ཨ་ཡ། ད་དེ་འདྲའི་བྱས་བྱས་ད་ང་ཚོ་འདི་ཡིན་ད། ཁ་སང་གི་མཚམས་དེ་ནས་མར་ཞུ་གི་ཡིན་ད། ངས་ཞུ་སྦྱོར་རྒྱག་གི་མེད། ད་རྣམ་པ་ཚོ་ཡང་མགོ་ན་དེ་འདྲ་ཡོད་ན། དེ་ཧར་ཌི་རའིབ་དང་དེ་ག་ནང་བཞིན་ཅིག་པིན་ཌི་རའིབ་དེ་འདྲ་བསྣམས་ཕེབས་ཤོག་དང་། ཨ་ནི་ངས་ཕུལ་གོ། ཨ་ནི་དེ་ཡང་ཡང་གསན་ན་ཨ་ནི་ངེས་པོ་ཆགས་ཀྱི་རེད། ལམ་སང་གཅིག་གིས་ད་ལམ་སང་ད་ཡོང་གི་མ་རེད། ཡིན་ནའི་བག་ཆགས་མཐུག་པོ་བཞག་གི་རེད། ཨོ་ཡ། ད་ཡིན་ད། ད་འོ་ན། ཨོ། ད་ཁ་སང་ང་ཚོ་ག་བ་སླེབས་བསྡད་ཡོད་ཟེར་ན། དེ་སླེབས་བསྡད་ཡོད། ད་ཁ་སང་འདི་ནང་ལོགས་གཟིགས་དང་རེད་བ། འདི་ནང་ལོགས་གཟིགས་དང་། ད་ངས་ཁེལ་མི་འདུག་ཡང་། ཁེལ་མི་འདུག་སྨྱུ་གུ་ཅིག་སྨྱུ་གུ་ཅིག་ཡོད་པས། ང་ཚོ་སྨྱུ་གུ་ཅིག་ཅིག་ཡ་ན། ཨོ་ཡ། འདི་འདྲས་ཅིག་ཡོད་རེད། འདི་འདྲའི་ཟུར་གསུམ་ཅིག་ཡོད་རེད། ཟུར་གསུམ་ཅིག་དྲིལ་བུའི་ནང་ལོགས་ལ་ཟུར་གསུམ་ཅིག་ཡོད་རེད། འདི་ལ་ཆོས་འབྱུང་ཟེར། ཆོས་འབྱུང་། མཁྱེན་སོང་ང་། ཆོས་འབྱུང་ཟེར་གི་རེད། ཨོ་འདི། ད་འདི་ཁོ། འདི་སྒང་ནས་ལྟ་ཡོད་སར་ཆེ་བ་རེད། དངོས་གནས་བྱས་ན་སྒང་འདི་ཁོག་སྟོང་རེད། དྲུག་ཅུ་མ་ཟེར་མྱོང་ཡ། དྲུག་ཅུ་མ། ཨོ་དྲུག་ཅུ་མ་འདུག་བ། དྲུག་ཅུ་མ་མགོ་རྟིང་ལོག་སར་ཆེ། དྲུག་ཅུ་མ་ཁོག་སྟོང་བྱས། དྲུག་ཅུ་མ་མགོ་རྟིང་ལོག་སར་ཡོད་སར་ཆེ། དངོས་གནས་དེ་ལ་རེད་བ། ག་སོ་བ་རེད་ད། རེད། ད་དུང་ཅིག་བྲིས་ན་འགྲིག་འདུག་ཁ་ས་ད་ལྟ་འདི། ཨོ་ཆོས་འབྱུང་ཟེར་འདི་ལ་རེད་བ། ཨོ་དྲུག་ཅུ་མ་ཅིག་མར་མགོ་རྟིང་ལོག་སོང་། ཁོག་སྟོང་བྱས། ཨ་ནི་མགོ་རྟིང་ལོག་བཞག་སོང་ཅོག་རེད། ད་འདི་ཆོས་འབྱུང་ཟེར། ད་འགའ་ཤས་ནང་ལ་ཡང་ཆོས་འབྱུང་འདི་ཉིས་བརྩེགས་བྱས་ནས་རེད་བ། ཆོས་འབྱུང་ཉིས་བརྩེགས་ཟེར་དུས་སྐར་མ་འདྲ་བོ་ཆགས་ཀྱི་རེད། འདི་འདྲས་ཡོད་རེད་ཡང་། དྲིལ་བུའི་ནང་ལོགས་གཟིགས་དང་། ངས་འདི་ལ་མི་འདུག་ངས་གཞན་དག་འདི་ལ་ཡོད། ངས་དམ་ཚིག་གི་རྫས་བྱས་ནས་ཉར་བསྡད་ཡ་དེ། གསང་བ་བྱས་ནས་ཉར་བསྡད་ཡ་དེ་ལ་ཡོད་རེད། བྱས་ཙང་དྲིལ་བུ་རྡོ་རྗེ། རྡོ་རྗེ་དྲིལ་བུ་དངོས་གནས་བྱས་ན། ཆ་གཅིག་ཡོད་ན་ཡག་པོ་ཡོད་རེད། ཆ་གཅིག་བཟོ་རེད། ད་ཆ་གཉིས་བཟོ་རེད། འོ་དེ་འདྲས་ཀྱི་ཆ་གཅིག་ཟེར་ན་འགྲིག་རོ། ད་འདི་གཉིས་ཆ་གཅིག་རེད་བ། རེད། ཆ་གཉིས་བཟོ་རེད་བས། ད་ཨ་ཤེས་མི་འདུག་འོ་དེ་གཉིས་ཡོད་ན་རེད་བ། གཅིག་མི་དཀྱིལ་ལ་འཁྱེར་ཡ། ཡང་ཚོགས་ཕུལ་ཡ་དང་འདྲ་མི་འདྲ་བྱས། དེ་འདྲས་ག་རེ་ཡིན་ན་ཞབས་བརྟན་བྱེད་ཡ་དང་དེ་འདྲས་བྱས། གཅིག་དེ་སོ་སོའི་གི་དཔེ་དེ་སྦས་ནས་བཞག་འོ། ད་འདི་དམ་ཚིག་གི་རྫས། འོ་དེ་འདྲས་བྱས་ཁོ་བར་ཆད་དང་དེ་འདྲས་ཀྱི་ཡོང་ཡ་གི་དེ་ཉེན་ཁ་ཡོད། དེ་ཡིན་ཙང་སོ་སོ་བསྙེན་པ་དེ་ཡ་དང་། འོ་དེ་འདྲས་ག་རེ་ཡིན་ན། འོ་དེ་བྱེད་དུས་ནི་དེ་འདི་བྱེད་དགོས་རེད། ད་ག་སོ་རེད། གསང་བ་བྱས་ནས་སྦས་བཞག་དགོས་རེད། མཁྱེན་སོང་ང་། འོ་དམ་ཚིག་གི་རྫས་དེ། འོ་དེ་རེད། འོ་མགོ་དེ་གཅིག་སྐྱོན་རོགས། འོ་དེ་འདྲས་བྱས། བྱས་ཙང་ད། འོ་དེ་འདྲས་བྱས་ནས་རྡོ་རྗེ་དྲིལ་བུ་གཉིས་ཡོད་ན་ཡག་པོ་ཡོད་རེད། མཁྱེན་སོང་ང་། གཉིས་ཡོད་ན་ཡག་པོ་ཡོད་རེད། འོ་དེ་འདྲས་བྱས། ད་འོ་བྱས་ཙང་ད་རྡོ་རྗེ་དྲིལ་བུ། ཆོས་འབྱུང་ཟེར་ཏེ་འདི་འདྲས་ཅིག་ལ་ཟེར་གྱི་ཡོད་རེད། མཁྱེན་སོང་ང་། དེ་ཟུར་གསུམ་ཅིག་འདུག་བ། འོ་ད་ཟུར་གསུམ་དེ་འདྲས་འདྲ་བོ་ཅིག་ད་ངས་ཟུར་གསུམ་དེ་ཡག་པོ་དེ་བྲིས་མི་འདུག་འོ་ད་ཟུར་གསུམ་ཅིག་ཡོད་རེད། དྲིལ་བུའི་ནང་ལ་གཟིགས་དང་འདུག་བས། དྲིལ་བུའི་ནང་ལོགས་འདུག་གཟིགས་དང་། ཟུར་གསུམ། ཆོས་འབྱུང་ཉིས་བརྩེགས་ཡོད་འདུག་བ། འགའ་ཤས་ལ། འགའ་ཤས་ལ་མི་འདུག་ངས་དེ་ལ་མི་འདུག་འོ་ད། འདི་ཡོད། འདི་འདྲས་ཡོད་པ་ཡིན་ན། ཟུར་གསུམ་གཅིག་ཡོད་ན། ཆོས་འབྱུང་གཅིག་ཡོད་ན། དེ་ཏག་ཏག་རེད། དེ་གཞུང་དང་མཐུན་པ་རེད། ད་ཆོས་འབྱུང་གཅིག་མིན་པ་བྱས་ཆོས་འབྱུང་ཉིས་བརྩེགས་བྱས་ན་སྐར་མ་འདྲ་བོ་ཞིག་ཡོད་ན། ཡང་འདི་ཏོག་ཙམ་དཔེ་ཆ་ནང་ལ་བྱས་ན་ཁུངས་མེད་ཟེར། ད་འདི་ཡིན་ནའི་ད་རྣལ་འབྱོར་མ་ལྟ་བུ་ཡིན་ན་ཕལ་ཆེར་འགྲིག་གི་ཡིན་བཟོ་ཞིག་འདུག་བ། ད་ཡིན་ནའི་སྤྱིར་བཏང་བྱས་ན་ཁུངས་མེད་གསུངས་འདུག་བ། འོ་གཞུང་གང་ལས་ཀྱང་རྒྱ་གཞུང་དང་ཚད་ལྡན། གཞུང་ཚད་ལྡན་ནང་ལ་མི་འདུག་རྒྱུད་དང་རྒྱ་གཞུང་ནང་ལ་མི་འདུག་ཀློང་རྡོལ་བླ་མ་རིན་པོ་ཆེ་གིས་གསུངས་ཡོད་ས་རེད། འོ་དེ་འདྲ་བྱས་ནས། བྱས་ཙང་ཆོས་འབྱུང་གཅིག་ཡོད་ན་ཏག་ཏག་འགྲིག་གི་ཡོད། ད་ཆོས་འབྱུང་གཅིག་འོ་དེ་ཆོས་འབྱུང་གཅིག་འོ་དེ་འདྲ་བརྗོད་ན་འགྲིག་གི་ཡོད། ཤེས་སོང་ང་། འོ་དེ་བྱས། ད་དེ་འདུག་ཨ། དྲིལ་བུའི་ནང་ཆོས་འབྱུང་གཅིག་ཡོད་ན་ལེགས་ཤིང་ཟེར་བ། ཆོས་འབྱུང་བསྣོལ་མ། བསྣོལ་མ་ཟེར་ན་ཕར་ཚུར་འདུག་བྱས་ཀྱི། ཀུ་རུ་ཁ་བཏང་བཞག་ཟེར་བ། བསྣོལ་མ་ཟེར། བསྣོལ་མ་བྲིས་པ་དང་ཨོཾ་ཨཱཿཧཱུྃ་བྲིས་པ། འདི་ན་ཨོཾ་ཨཱཿཧཱུྃ་བྲིས་པ་ཡོད་རེད། ཡང་འགའ་ཞིག་ཆོས་འབྱུང་བྱས། འདི་ན་ཨོཾ་ཨཱཿཧཱུྃ་འདི། ཨོཾ་ཨཱཿཧཱུྃ་བྲིས་པ། ཚད་ལྡན་གྱི་གཞུང་གང་ནས་ཀྱང་མ་བཤད་པར་གསུངས་འདུག་བ། ངས་བྲིས་འདུག་བ། བྱས་ཙང་འདི་འདྲའི་འདི་གཞུང་གང་ནས་བཤད་ཡོད་མ་རེད། བྱས་ཙང་འདི་གནད་འགག་ད་ཞེ་དྲག་དེ་ཡོད་མ་རེད། ཡིན་ནའི་ག་རེ་ཡིན་ནའི་ཁོ་གཞུང་དང་མཐུན་པ་བྲིས་ན་ནི་ཏག་ཏག་རེད་ཡོད་རེད་བ། ད་ཆོས་འབྱུང་གཅིག་ཡོད་ན་ཏག་ཏག་རེད་ཡོད་རེད། དེ་དུས་མཁྱེན་གྱི་རེད། ད་གཟིགས་ཨ། ཆོས་འབྱུང་གཅིག་ཡོད་དགོས་པའི་རྒྱུ་མཚན། དེ་བྱས། ད་དེ་ནས་དྲིལ་བུ་ལ་དབྱེ་ན་ཟེར། ད་དྲིལ་བུ་ལ་ག་ཚོད་དབྱེ་ན་ག་ཚོད་ཡོད་ཟེར་ན། ད་སྙན་པོ་ཡོང་གི་རེད་ད། ཨོ་དྲིལ་བུ་ལ་དབྱེ་ན་ག་ཚོད་ཡོད་ཟེར་ན། དེ་ནས་དྲིལ་བུ་ལ་ཨ་ནི་ག་ས་དེ་འདུག་བ། ཕྱིའི་དྲིལ་བུ་དང་ནང་གི་དྲིལ་བུ། ཨོ་དེ་འདྲས་བྱས་ནས་སྔ་རབས་པ་རྣམས་ཀྱིས་ཐ་སྙད་མཛད། བོད་སྔ་རབས་པ་ད་རྗེ་རིན་པོ་ཆེ། མ་ཕེབས་གོང་གི་ཨ་ནི་བོད་མཁས་པ་མང་པོ་གིས་ཨ་ནི་ཕྱིའི་དྲིལ་དང་ནང་དྲིལ་དེ་འདྲས་ཀྱི་ཐ་སྙད་མཛད་ཀྱི་འདུག་བ། ཨོ་ད་ཕྱི་དྲིལ་ནང་དྲིལ། ད་ཕྱི་དྲིལ་ཟེར་བ། ཕྱི་དྲིལ་ནང་དྲིལ་ཞེས་པ་ནི། ཡོ་གའི་རྒྱུད་རྡོ་རྗེ་རྩེ་མོ། རྒྱུད་རྡོ་རྗེ་རྩེ་མོ་ཟེར་གྱི་འདི་ཡོ་གའི་རྒྱུད་ཡིན་ས་རེད་བ། ཨོ་དེ་ནས་བཤད་པའི་དྲིལ་བུ་ལ་ཕྱི་དྲིལ། ད་རྒྱུད་རྡོ་རྗེ་རྩེ་མོ་ཟེར་ཡ་དེ། ཨོ་དེ་ཡོ་གའི་རྒྱུད་ཟེར་གྱི་འདུག་དེ་ནས་བཤད་པའི་དྲིལ་བུ་དེ་ལ་ཕྱི་དྲིལ་བྱས། ཨ་ནི་དུས་འཁོར་དང་སྡོམ་འབྱུང་དང་སམ་བུ་ཊ། ད་ ད་དེང་སང་ང་ཚོ་ཁྲིད་བསྡད་དེ་སམ་བྷོ་ཊ་གཞི་བཞག་འདྲ་བོ་ཅིག་རེད། དྲིལ་བུ་དང་རྡོ་རྗེ་གི་འགྲེལ་བཤད་དེ། འོ་དེ་སམ་བྷོ་ཊ་ནས་བཤད་པ་ལ་ནང་དྲིལ་ཞེས་བྱ། རེད་བ། ནང་དྲིལ་ཟེར་གྱི་རེད། ད་འོ་ན་ཕྱི་དྲིལ་དང་ནང་དྲིལ་གྱི་ཁྱད་པར་ག་རེ་ག་འདྲ་ཅིག་ཁོ་གཉིས་ལ་ཁྱད་པར་ག་འདྲ་ཡོད་རེད་ཟེར་ན། དེ་གཉིས་ཀྱི་ཁྱད་པར་ནི། རྩེ་ལྔ་དང་རྩེ་དགུ་གང་ཡིན་ཀྱང་ད་རྡོ་རྗེ་རྩེ་ལྔ་པ་རེད་བ། འདི་རྡོ་རྗེ་རྩེ་ལྔ་པ་ཟེར་ན་འགྲིག་གི་རེད། འོ་ད་རྩེ་དགུ་པ་ཡང་ཟེར་གྱི་རེད་འདི་ལ་མཚམས་མཚམས་རེད་བ། ཡང་རྩེ་དགུ་པ་ལོགས་སུ་ཡང་ཡོད་ཟེར་ན་འགྲིག་གི་རེད། ད་ཁྱད་པར་མི་འདུག་དེ། ད་རྡོ་རྗེ་དེ་རྩེ་ལྔ་པ་དང་རྩེ་དགུ་པ་གང་ཡིན་ཀྱང་རྭ་རྣམས་ཆུ་སྲིན་གྱི་ཁ་ནས་ཐོན་པ་མ་ཡིན་པར་པདྨ་ལ་གནས་པ་དང་། འོ་ད་དེ་འདུག་བ། ད་དེ་ཡག་པོ་གཟིགས་དང་། ངས་ཁ་སང་འདུག་གཟིགས་འབུལ་ཞུས་སོང་བ། དེ་འདི་འདྲ་ཞིག་འདུག་བ། དེ་འདི་ཆུ་སྲིན་གྱི་མགོ་དེ་ཡིན་པའི་སྐད་ཆ་རེད། ང་ཚོ་ཆུ་སྲིན་ཅིག་བྲིས་ཀྱི་མི་འདུག་བས། ང་ཚོ་སྙིང་ལྟེ་བ་འདུག་བ། གཙུག་ལག་ཁང་གི་ཟུར་འདུག་བ། ཆུ་སྲིན་བྲིས་ཀྱི་འདུག་བ། འོ་དེ་རེད། དེ་ཆུ་སྲིན་འདི་རྭ་འདི། འདི་རྭ་གཅིག་རེད་བ། འདི་རྭ་གཉིས་བྱས། འདི་རྭ་གསུམ་བྱས། འདི་རྭ་བཞི་བྱས། དཀྱིལ་གྱི་རྭ་བྱས་ནས་རྭ་ལྔ་འདུག་བ། འོ་རྭ་ལྔ་འདི། ད་རྭ་གཞན་དག་དེ་ཚོ་གང་ག་ཆུ་སྲིན་གྱི་ཁ་ནས་མར་འདུག་ཐོན་བསྡད་ཡོད་འདུག་བ། ད་ཡག་པོ་ཟེར་ན་ཡག་འདི་དཔེ་གསལ་པོ་ཟེར་མིག་འདྲ་བོ་ཆུང་ཆུང་བྱས། འདི་ཆུ་སྲིན་ཡིན་པའི་ཆུ་སྲིན་མགོ་རེད་འདི། རྭ་དངོས་གནས་འདི་བསྡད་འདུག་བ། འདི་པར་རུ་འདུག་བ། འོ་དེ། འོ་འདི་དང་འདི་པར་རུ་དེ་རྭ་འདི་རེད་ད། ད་འདི་ཆུ་སྲིན་མགོ་འདི་རེད། ཆུ་སྲིན་ཁ་ནས་མར་རྭ་དེ་ཚོ་ཆུ་སྲིན་འདི་རྭ་བཞི་འདི་ཆུ་སྲིན་ཁ་ནས་འདུག་ཐོན་བསྡད་པའི་བཟོ་འདྲ་ཅིག་རེད། ཤེས་སོང་ཨ། འདི་ངས་འགྲེལ་བཤད་ཁ་སང་ཞུས་སོང་ཨ། འོ་འགྲོ་བ་རྣམས་སེམས་ཅན་འགྲོ་བ་རྣམས་སྙིང་རྗེ་གིས་མི་གཏོང་བའི་མཚོན་དོན་རེད། འོ་འགྲོ་བ་དེ་ཚོ་ཟིན་པ་ཟེར་དུས་ཁོ་མི་གཏོང་བ་རེད་བ། བྱས་ཙང་ག་རེ་གིས་ཟིན་པ་ཟེར་ན་སྙིང་རྗེ་གིས་ཡོངས་སུ་ཟིན་པ་མཚོན་དོན་རེད་དོ། སངས་རྒྱས་ཀྱིས་ནི་ང་རང་ཚོ་སྙིང་རྗེ་ཆེན་པོ་གིས་ནི་ང་ཚོ་པའི་སེམས་ཅན་གང་ག་ནི་ད་ཐུགས་རྗེ་ཆེན་པོས་ཟིན་པ་རེད། བྱས་ཙང་ཡོད་གང་ཟ་གང་ཡིན་ཀྱང་ཆུ་སྲིན་གྱི་ཁ་ནས་ཐོན་པ་མ་ཡིན་པར་པདྨ་ལ་གནས་པ་དང་། ད་ཕྱིའི་དྲིལ་བུ་ཟེར་ཡ་དེ་ལ་འདི་ཡོད་མ་རེད། ཆུ་སྲིན་གྱི་མགོ་དེ་མེད་པ་བྱས། ཁོ་རང་འདི་རྭ་གཅིག་པོ་བྱས་ཡོད་རེད། རྭ་གཅིག་པོ། རྭ་གཅིག་པོ་ཡོད་པ་བྱས། ཆུ་སྲིན་ཁ་ནས་ཐོན་པ་མ་ཡིན་པ་བྱས། དེ་འདྲ་ཡིན་ན་ད་ཕྱིའི་དྲིལ་བུ་ཟེར་དེ་རེད་ཆགས་ཡོད། ད་ཕྱི་དྲིལ་ཟེར་ཆགས་ཡོད་རེད། ད་དེ་ནས་མཐར་རྭའི་རྩེ་རྣམས་རྭ་དབུས་རྭ་ལ་དངོས་ལ་མ་ཐུག་པ། ཨ་ནི་དབུས་རྭའི་པདྨ་འཁོར་ལོ་ལ་སོགས་པའི་མཚོན་བྱེད་ཀྱིས་བསྐོར་བ་ལ་ཟུག་ཅིང་། བྱས་ཙང་ད་འདི་ག་ས་འདི་ཁ་ཞིག་འདུག་བ། ཡང་ན་འདི་ཁ་དེ་འདི་དབུས་རྭ་འདི་ལ་ཐུག་བསྡད་འདུག་བ། འདུག་སྦྱར་བསྡད་འདུག་བ། འོ་སྦྱར་བསྡད་འདུག་བ། འོ་འདི་འདྲའི་མ་ཡིན་པ་སྟེ་དབུས་རྭ་འདི་གདེང་བསྡད་ཡོད་རེད། གས་བསྡད་ཡོད་རེད་འདུག་ཕྱི་དྲིལ་འདི་ལ་ཟེར་གྱི་ཡིན་ན་ང་དེ་དབུས་རྭ་འདི་ད་དྲན་གྱི་མི་འདུག་མ་གཏོགས་ཅིག་འོ་རེད། ད་ཨ་ལས་གོ་ཨ་འདི་བྱས། ད་ག་ས་ད་འདི་ད་ཕྱི་དྲིལ་ཟེར་ཡ་དེ་ཆུ་སྲིན་གྱི་ཁ་ནས་ཐོན་མ་ཡིན་པ་བྱས། ཁོ་རང་གཅིག་པོ་ཅིག་འདུག་སེ་ཡོད་པ་བྱས། རེད་བ། རྭ་ལྔ་དེ་འདུག་ཡོད་པ་བྱས། དེ་ཆུ་སྲིན་ཁ་ནས་ཐོན་མ་ཡིན་པ་བྱས། གཅིག་བྱས། ཁྱད་ཆོས་གཅིག་རེད་སོང་། གཉིས་པ་དེ་ཁ་ཏོག་ཙམ་གདེང་བསྡད་པ། ཁ་འདུག་གས་བསྡད་པ་རེད་བ། ཁ་ཐུག་བསྡད་པ་མ་ཡིན། དེ་ཐུག་བསྡད་འདུག་བ། དཀྱིལ་དེ་གང་ག་རྭ་བཞི་དེ་རྭ་དབུས་མ་རྭ་དེ་ལ་ཐུག་བསྡད་འདུག་བ། འོ་དེ་འདྲས་མ་ཡིན་པ་ཅིག་དགོས་རེད། དེ་རེད་སོང་བ། དེ་བྱས། དེ་ཡིན་ན་ད་ཕྱི་དྲིལ་རེད། ད་ཕྱི་དྲིལ་ཡིན་པ་རྟགས་མཚན་ཏག་ཏག་ཧ་གོ་མཁྱེན་གྱི་རེད། དེ་བྱས། ད་དེ་ནས་ད་དེ་འོག་རེད། ད་དེ་འོག་གི་དེ་རྭ་དེ་ཚོ་གང་ག་དེ་རེད། རྭ་དེ་ཚོ་གང་ག་པདྨ་ལ་གནས་དེ་ཡོད་རེད། པདྨ་རེད། པདྨ་དང་ཉི་མ། འོ་ད་པདྨ་ཟེར་འགྲིག་རེད། མེ་ཏོག་པདྨ་མ་རེད། ག་ས་ཟླ་བ་དང་། ད་འདི་སྒང་ལ་པདྨ། པདྨ་དེ་འོག་ལ་འདུག་བ། འདི་སྒང་ལ་ཟླ་བའི་དཀྱིལ་འཁོར་ཡོད་རེད་བ། ད་ཟླ་བའི་དཀྱིལ་འཁོར་ནང་ནས་ཡར་འདུག་ཐོན་ཏེ་རྭ་དེ་རྭ་ལྔ་དེ་ཟླ་བའི་དཀྱིལ་འཁོར་ནང་ནས་ཡར་འདུག་ཐོན། ཨ་ནི་ཆུ་སྲིན་ཁ་མེད་པ་བྱས། འོ་འདུག་བྱས། ཡོད་འདུག་བ། མཐར་རྭའི་རྩེ་རྣམས་དབུས་རྭ་ལ་མ་ཐུག་པར། དབུས་རྭའི་པདྨ་འཁོར་ལོ་ལ་སོགས་པའི་མཚོན་བྱེད་ཀྱིས་བསྐོར་བ་ལ་ཟུག་ཅིང་། ཏག་ཏག་རེད་བ་ད། ཟུག་ཅིང་། ཨ་ནི་ཟུག་ཅིང་། རྭ་རྣམས་ད་རྭ་ཞིག་འདུག་བ་དེ། འོ་ད་རྭ་ཅོ་ཟེར་ཡ་འདྲ་བོ་རེད་བ། རྭ་དེ། རྭ་རྣམས་པ་ཏི་རའི་ཚེར་མ་ལྟར། པ་ཏི་ར་ཟེར་དེ་ད་རྒྱ་གར་སྐད་ཡིན་ས་རེད། ཚེར་མ་རྣོན་པོ་ཅིག་ཡོད་ཡིན་ས་རེད། འོ་པ་ཏི་རའི་ག་ས་ཚེར་མ་ལྟར་རྣོ་ཞིང་ཟུར་དང་ལྡན་པ་མིན་པར། ཨ་ནི་ཟླུམ་པོར་གནས་པ་དང་། ད་འདི་རྭ་འདི་ང་ཚོ་འདི་རྣོན་པོ་འདུག་བ་དེ། ད་ང་རང་འདི་ནང་དྲིལ་རེད་དོ། ང་རང་ཚོ་འདི་ནམ་རྒྱུན་ཡོངས་གྲགས་འདི་ནང་དྲིལ་རེད་ཤག་ཕྱི་དྲིལ་རེད་མི་འདུག་ཕྱི་དྲིལ་འདི་རྣོན་པོ་མ་ཡིན་པ་བྱས། ཚེར་མ་ནང་བཞིན། འདི་ཚེར་མ་ནང་བཞིན་རྣོན་པོ་འདུག་བ་དེ། ཡོད་རེད། ད་འདི་ད་ང་ཚོ་ཞེ་དྲག་མཐོང་གི་མི་འདུག་མ་གཏོགས་ཁོ་ཡོད་དགོས་ཀྱི་ཡོད་རེད་ད། འོ་འདི་རེད་བྱས། དེ་འདྲའི་ད་ཕྱི་དྲིལ་འདི་རྣོན་པོ་ཡོད་མ་རེད། ཁ་འདི་ཡི་གེ་རྩེ་འདི་ཏོག་ཙམ་ཟླུམ་པོ། རེད་བ། རྩེ་རྣོན་པོ་མེད་པ་ཅིག་ཟླུམ་པོ་རེད་དེ་ཡོད་རེད། དེ་བྱས། ཟླུམ་པོར་གནས་པ་དང་། དྲིལ་བུའི་ཚངས་སྐུད་ཨ་ནི་ག་ས་ཤེས་རབ་མའི་ཞལ་གྱི་འོག་ཏུ། བུམ་པའི་དོད་དུ་བུ་ག་ཡོད་པ་དང་། འོ་དེ་འདུག་བ། ད་ཚངས་སྐུད་ཟེར་གྱི་རེད་འདི་ལ། ད་འདི་ལ་གཟིགས་ན་ཡག་ས་རེད། འདི་ལ་ཏོག་ཙམ་གཟིགས་ཀྱི་རེད། འདི་ལ་ག་རེ་ཡོད་ཟེར་ན། ཤེས་རབ་མ་འདི་རེད་བ། འདི་ཤེས་རབ་མ་ཟེར་ན་འདི་རེད་བ་དེ། ལྷ་མོ་དེ་རེད་བ། རྒྱལ་བ་རྡོ་རྗེ་འཆང་གི་ཡུམ་རེད་བ། ད་རྒྱལ་བ་རྡོ་རྗེ་འཆང་གི་ཡུམ་དེ་མཚོན་གྱི་ཡོད་རེད། ད་རྒྱལ་བ་རྡོ་རྗེ་འཆང་གི་ཡུམ་གྱི་དེ་དབུའི་འོག་དེ་ལ་བུམ་པ་ཞིག་ཨང་འདུག་ད་ཐག་རིང་པོ་ནས་གཟིགས་མ་དེ་དུས་དུ་ངས་དུས་ཕུལ་འདི་པ་རུ་དེ་ལ་རེད་བ། ཨོ་དེ་ཡོད་རེད། ད་བུམ་པ་ཞིག་ཡོད་རེད། ཨོ་དེ། འདི་ང་ཚོ་འདི་ལ་ཡོད་དགོས་པ། ད་ང་རང་ཚོ་ནམ་རྒྱུན་བུམ་འདི་ག་ཟེར་བ་རེད། དྲིལ་བུ་དེ་ཚོ་ལ་ཡོད་དགོས་པ་རེད། ད་ཕྱི་དྲིལ་འདི་ལ་འདི་གི་ཚབ་ལ་སྟོང་པ་ཞིག་ཡོད་རེད། འདུག་སྒོར་སྒོར་ཞིག་ཡོད་རེད། ཡིན་རྒྱུ་བུམ་པ་རང་མཚོན་གྱི་ཡོད་རེད་འདི། ང་འདི་ང་སྔོན་མ་འདི་དྲིལ་བུ་རྙིང་པ་རྙིང་པ་ཅིག་ངས་བརྗེད་སོང་། ཨོ་དེ་ད་ལྟ་ཞིག་བསམ་བཏང་དུས་སྒང་ལ་ངས་ཁྱད་མཚར་འདི་སྟོང་པ་དེ་ག་རེ་ཡིན་ནམ་བསམ། མཛུ་གུ་དེ་ཚོ་ཅི་ལ་ཤོང་གི་རེད། འདི་ནང་ལ་རེད་བ། མཛུ་གུ་ཅིག་ཡོད་ན་ཁོ་ཤོང་གི་རེད། སྟོང་པ་སྟོང་པ་ཞིག་ཡོད་རེད། ཅིག་ངས་ཁྱད་མཚར་འདི་དྲིལ་བུ་ཁྱད་མཚར་ཞིག་འདུག་བསམ། ད་ད་ལྟ་ཟེར་དུས་འདི་ཕྱི་དྲིལ་རེད་འདུག་ཨ། ཕྱི་ཡི་དྲིལ་བུ། ཨོ་རྒྱུད་རྡོ་རྗེ་རྩེ་མོ་ནས་བཤད་པ། ཡོ་གའི་རྒྱུད་རྡོ་རྗེ་རྩེ་མོ་ནས་གསུངས་པའི་གི་ཨ་ནི་དྲིལ་བུ་དེ་རེད་འདུག་བ། འདི་ཕྱི་དྲིལ་ཟེར། ཕྱི་དྲིལ། ཚངས་སྒོ་ཟེར་ན་ད་ལྟ་འདི་རེད། ག་ས་ཤེས་རབ་མ་གི་ཤེས་རབ་མ་གི་ཞལ་རས་དེ་ལ་ཡང་ཚངས་པའི་སྒོ་ཡང་ཟེར་གི་འདུག་བ། ཡང་ག་རེ་ལ་བྱས་ན་རྒྱུ་མཚན་མི་ཤེས། ཚངས་སྒོ་ཟེར། ད་ཚངས་སྒོའི་འོག་དེ་ལ་བུམ་པའི་གི་བུམ་པ་ཡོད་དགོས་པ་ད། རོ་བདེ་སྟོང་དབྱེར་མེད་མཚོན་པའི་གི་ཡིན། བུམ་པ་དེ་གི་བདེ་སྟོང་དབྱེར་མེད་མཚོན་གི་ཡོད་པ་ཁ་སང་ཞུས་ཡིན་པ། འོ་འདི་གི་ཚབ་ལ་བུམ་པའི་ཚབ་ལ་སྟོང་པ་འདི་འདྲ་ཞིག་ཀླད་ཀོར་སྒོར་སྒོར་ཞིག་ད་འདུག་སྤ་ལྟ་མཁན་མཐོང་གི་རེད། འོ་འདི་ཡོད་ན་ད་ག་རེ། ཕྱི་དྲིལ་ཟེར་འདི་ལ། འོ་ཕྱི་ཡི་དྲིལ་བུ། འདི་བྱས། བུམ་པ་ཡོད་པ་དང་། རྫ་དམར་ཟེར་ད། རྫ་དམར་ཟེར་ན་ད་འདི་ལས་ཁ་ཤས་ཀྱིས་ཡང་རྫ་དམར་ལབ་གི་འདུག་བ། འདི་ཁོག་པ་འདི་ལ། དྲིལ་བུའི་ཁོག་པ་རེད། ད་ཡིན་གྱི་དྲིལ་བུའི་ཁོག་པ་རེད། འདི་ཡང་འགའ་ཤས་ཀྱིས་རྫ་དམར་ཡང་ཟེར་གི་རེད། མཁྱེན་སོང་ང་། འདི་ཞལ་རས་འདི་ལ་ཚངས་སྒོ་ཡང་ཟེར་གི་རེད། འགའ་ཤས་ཀྱིས་ད་ཚངས་སྒོ་ཟེར་དེ་སྙན་པོ་ད་མི་འདུག་བ། ད་ཤེས་རབ་མའི་ཞལ་ཟེར་ན་ཏག་ཏག་རེད་གི་ཡོད་རེད། འདི་ཡོངས་གྲགས་རེད། ད་འདི་དྲིལ་བུའི་ཁོག་པ་ཟེར་གི་རེད་ཡོངས་གྲགས་ལ། འགའ་ཤས་ཀྱིས་རྫ་དམར་ཡང་ཟེར་འདུག་དྲིལ་བུའི་རྫ་དམར་ད་རྫ་དམར་འདྲ་བོ་འདུག་བ། ཨོ་ཁ་ས། རྫ་དམར་གྲགས་པའི། རྫ་དམར་གྲགས་པའི་སྟེང་གི། པད་འདབ་ཀྱི་ཤར་དུ། སྤྱན་མའི་ས་བོན་ནམ་ཕྱག་མཚན་ཡོད་པ་ནི་ཕྱི་དྲིལ་ཡིན་ལ། འོ་ད་དེ་རེད། ད་རྫ་མའི་པད་འདབ་ཞིག་འདུག་བ། ད་དེར་པད་འདབ་ཡོད་བ། ཨོ་པད་འདབ་ཡོད། པད་འདབ་བྱས། ད་པད་འདབ་ཀྱི་དངོས་གནས་བྱས་ན་པད་འདབ་ཀྱི་མདུན་ཏག་ཏག་དེ་ག་རེ་ཡོད་དགོས་ཡོད། ཡི་གེ་ག་རེ་ཡོད་རེད། ཨོ་དེ་རེད། ལམ་ཡོད་དགོས་ཡོད་བ། ལམ་དེ་ག་རེ། ལོ་ཙཱ་ན། ལོ་ཙཱ་ན་ཟེར་ན་ག་རེ། སྤྱན་མ། བོད་སྐད་ལ་སྤྱན་མ་ཡིན་པ། ཨོ་ད་དེ་དེ་འདུག་བ། ག་ས། ཨོ་དེ་རྫ་དམར་གྲགས་པའི་སྟེང་གི་པད་འདབ་ཀྱི་ཤར་དུ་སྤྱན་མའི་ས་བོན་ནམ་ཕྱག་མཚན་ཡོད་པ་ནི་ཕྱི་དྲིལ་ཡིན་ལ། ད་ཡིན་གཅིག་མིན་གཅིག་འདི་ངེས་པར་རང་མི་འདུག་བ། ང་རང་ཚོ་འདི་ཡིན། ད་དངོས་གནས་བྱས་ན་ང་ཚོ་འདི་ནང་དྲིལ་རབ་ཅིག་རེད་འདུག་བ། ཡིན་ནའི་འདི་ལ་ལམ་ཏག་ཏག་ཡོད་བ། ལམ་འདི་ལམ་ཟེར་དེ་ལ་རེད་བ། ལ་ཟེར་ན་རྒྱ་གར་གྱི་སྐད་ལ་ག་རེ། ལོ་ཙཱ་ན། ལོ་ཙཱ་ན་ཟེར་མིང་ཡིག་དེ་ག་རེ། ལོ་ཟེར་ཡ་གི། ལོ་ཟེར་དུས་གང་མིང་ཡིག་དང་པོ་དེ་ལ་རེད་བ། ཨོ་ད་ལ་ལ་ཨེ་ནི་ཀླད་ཀོར་རྒྱབ་ཤོད་དེ་ལམ་ཆགས་རེད་བ། བྱས་ན་དེ་ལམ་དེ་ཤེས་རབ་མ་གི་མདུན་ཏག་ཏག་དེ་ག་རེ་དགོས། ལམ་དགོས་རེད་བ། དེ་ཏག་ཏག་རེད་འདུག་བ། དེ་ཡོད་ན་ནི་ག་རེ་ཡིན་ཟེར། ཕྱི་དྲིལ་ཡིན་གསུངས་འདུག་བ། ད་ངེས་པ་དེ་མི་འདུག་ངེས་པ་མི་འདུག་ང་རང་ཚོ་འདི་ཕྱི་དྲིལ་རེད་མི་འདུག་བསམ་བློ་ཡག་པོ་བཏང་ན་ནང་དྲིལ་རེད་ཤག་ཨོ་དེ་འདྲས་ཞིག་གསུངས་ཤག་ཤེས་རབ་མའི་ས་བོན་ནམ་ཡང་མིན་ན་ཕྱག་མཚན། ཕྱག་མཚན་ག་རེ་ཡོད་རེད། ཤེས་རབ་ག་ད་ཤེས་རབ་མ་ཟེར་མ་རེད། ག་རེ་ཟེར། སྤྱན་མ་གི་ཕྱག་མཚན་ལ་ག་རེ་ཡོད་རེད། སྤྱན་ཅིག་ཡོད་རེད། མིག་ཅིག་ཡོད་རེད། མིག་སྙིང་རྗེ་ཞིག་འདུག་བྲིས་ཤག་ཅིག་ཡོད་རེད། དེ་སངས་རྒྱས་སྤྱན་མ་ཡིན་ཟེར། རེད་བ། ལྷ་མོ་སྤྱན་མ། ཨོ་དེ་རེད། དེ་བྱས་ད་ད་ལྟ་ཞིབ་ཚགས་ད་གཞུག་མ་ད་ད་ལྟ་དཀྱིལ་འཁོར་འགྲེལ་བཤད་རྒྱབ་དུས་ཡོང་གི་རེད་བ། ཨེ་ནི་རྗེས་མ་ནི་དཀྱིལ་འཁོར་ད་བྱས་ནི་ཧ་དབྱིངས་འཕར་གི་རེད། དཀྱིལ་འཁོར་དེ་ཚོ་རེ་རེ་བྱས་ནས་འགྲེལ་བཤད་རྒྱག་གི་རེད་བ། དེ་ནས་སྤྱན་མ་དེ་དེ་ཚོ་ཏག་ཏག་དེ་སྤྱན་བྲིས་ཡོད་དེ་ན། ཡ་ཡ། ད་དེ་བྱས། ཕྱི་དྲིལ་ཡིན་ལ། དེ་ལས་ལྡོག་ཅིང་སྒྲོལ་མའི་ས་བོན་ནམ་ཕྱག་མཚན་ཡོད་པ་ནང་དྲིལ་ཡིན་པར་སྟག་ཚང་ལོ་ཙཱ་བས་གསུངས་ཟེར། ད་ས་སྐྱ་མཁས་པ་ཆེན་པོ་སྟག་ཚང་ལོ་ཙཱ་བས་འདི་འདྲས་གསུངས་བཞག་རེད་བ། ངས་འདི་བྲིས་འདུག་བ། ད་ག་ས་འདི་ལ་རྟ་ཡོད་པ་འདི་ལ་ག་རེ། རྟ་ཡོད་མཁན་ཅིག་ཡོད་ས་རེད་བ་ཡང་། ཨོ་རྟ་ཡོད་མཁན། དེ་ནང་དྲིལ་རེད་གསུངས་འདུག་བ། ད་དེ་ལྟ་རྒྱུ་རེད། ད་དེ་ཁས་ལེན་དུ་མ་ལེན་ལྟ་རྒྱུ་རེད། རེད་བ། ཡིན་ནའི་ད་དངོས་གནས་བྱས་ན་ལམ་ཡོད་དགོས་འདུག་བ། སྤྱན་མ་རང་དགོས་ཀྱི་འདུག་བ། དེ་ནང་དྲིལ་རེད་འདུག་བ། ད་ཡིན་ནའི་འདི་འདི་འདྲས་གསུངས་བཞག་ད་གསུང་ཚུལ་རེད་བ། ཨོ་སྟག་ཚང་ལོ་ཙཱ་བས་འདི་འདྲས་གསུངས་བཞག་ཁོང་མཁས་པ་ཆེན་པོ་རེད་བ། འདི་བྱས། ད་འདི་ཡིན་རྒྱུ་བྱས། ད་ཡང་ན་རྡོ་རྗེ་སེམས་དཔའི་དྲིལ་བུ། ད་དབྱིངས་འཕར་གི་རེད་དེ། ད་རྡོ་རྗེ་སེམས་དཔའི་དྲིལ་བུ། ད་ང་རང་ཚོ་དེ་གཟིགས་དང་རེད་བ། རྡོ་རྗེ་སེམས་དཔའི་བ་ལང་གི་ཁའམ། ད་ཆུ་སྲིན་ཞིག་འདུག་བ། ཆུ་སྲིན་གྱི་མགོ་ཞིག་འདུག་བ། ཆུ་སྲིན་མགོ་དེ་ལ་བ་ལང་ཁ་ཟེར་གི་རེད། ཡང་མིང་གཞན་དག་ལ་བ་ལང་ཁ། ཁོ་བ་ལང་འདྲ་པོ་རེ་ཞིག་འདུག་བ། ཆུ་སྲིན་དེ་ཕར་ཧོབ་ལྟ་ན་པར་ནང་བྲིས་དུས། བྱས་ན་འདི་ལ་བ་ལང་ཁ་ཟེར་ན་འདྲ། བ་ལང་མགོ་ཟེར་ན། བ་ལང་ཁ་ཟེར། བ་ལང་ཁའམ་ཆུ་སྲིན་གྱི་ཁ་ཟེར་བ། ད་ཆུ་སྲིན་ཁ་འདི་ལ་བ་ལང་ཁ་ཡང་ཟེར་གི་འདུག་བ། འོ་ཁ་ནི། ཕྲེང་བ་གཉིས་ཀྱི་བར་དུ་རྡོ་རྗེའི་ཕྲེང་བས་བསྐོར་བ་ལ། བསྐོར་བའི་དྲིལ་བུ་ལ་ཟེར། ད་འདི་ང་རང་ཚོ་ནམ་རྒྱུན་གྱི་དྲིལ་བུ་ཞིག་འདུག་བ། ད་གཟིགས་དང་། རྡོ་རྗེ་འདུག་ཡ་དེ། དེ་གཟིགས་ཡ་དེ་འདྲ་གཟིགས་རེད་བ། དེ་གཟིགས་ཀྱི་ཡིན་ན། དེ་ལ་གཟིགས་ཡ་འདུག་ཡག་པོ་གཟིགས་ཀྱི་ཡིན་ན་དེ་དྲ་བ་དྲ་ཕྱེད་འདུག་ག་དེ། དྲ་བ་དྲ་ཕྱེད་ཡོད་རེད་འདུག་ཟེར་ཏེ་དྲ་བ་དྲ་ཕྱེད་བྱས། དྲ་བ་དྲ་ཕྱེད་ཀྱི་ཨེ་ནི་དྲ་བའི་ཁུག་པ་ཅིག་ཡོད་རེད་བ། དྲ་བའི་ཁུག་དེ་ཆུ་སྲིན་ཡོད་རེད། ད་དེ་དུས་ཟེར་ཡ་ང་ཚོ་བག་སྲིན་བཞག་དུས་ཟེར་ད། ཆུ་སྲིན་བྱས། ཆུ་སྲིན་གྱི་ཁ་ནས་དྲ་བ་དྲ་ཕྱེད་འདུག་སེ་མར་འཕྱང་བསྡད་འདུག་བ། དྲ་བ་དྲ་ཕྱེད་བྱས། ད་ཆུ་འདི་དྲ་བ་དྲ་ཕྱེད་ཀྱི་ཁུག་པ་ཅིག་ཡོད་རེད་བ། ཁུག་པ་ཟེར་ན་སྒོར་སྒོར་དེ་རེད་བ། འདུག་ཟེར་ན་ཨོ་ཁུག་པའི་ནང་ལོགས་ལ་རྡོ་རྗེ་རྐྱང་རྐྱང་ཡོད་རེད་ད་རྡོ་རྗེ། ཨོ་རྡོ་རྗེ་རྐྱང་རྐྱང་ཅིག་འདུག་ཟེར་ནས་ཨོ་རྡོ་རྗེ་འཆང་། ད་རྡོ་རྗེ་འཆང་མཚོན་དགོས་རེད་བ་ད། རྡོ་རྗེ་རྐྱང་རྐྱང་ད་ངའི་འདི་ལ་འདུག་སྟེ། རྣམ་པ་ཚོ་ད་གར་འདུག་གཟིགས་ད། རྡོ་རྗེ་འདུག་བས། ཁུག་པའི་ནང་ལོགས་ལ། དྲིལ་བུ་ཡོད་པས། དྲིལ་བུ་ཁྱེར་མི་འདུག་ཡ། ཨོ་དེ་ད་གཟིགས་ཀྱི་ཡིན་ན་རེད་བ། དེ་རྡོ་རྗེ་རྐྱང་རྐྱང་ཡོད་རེད་དེ། ཁུག་པའི་ནང་ལོགས་རྡོ་རྗེ་འདུག་བ་དེ་ངའི་འདི་ལ། ཨོ་དེ་ཡོད་ན་ད་དེ་དྲིལ་བུ་དེ་མིང་ལ་ག་རེ། རྡོ་རྗེ་སེམས་དཔའི་དྲིལ་བུ། རྡོ་རྗེ་སེམས་དཔའ་ཟེར་དེ་ནམ་རྒྱུན་ང་རང་ཚོ་ལྷ་སྐུ་མདོག་དཀར་པོ་ཞིག་འདུག་ངས་ཁ་སང་ཞུས་སོང་ང་། རྡོ་རྗེ་སེམས་དཔའ་དེ་རྡོ་རྗེ་འཆང་གི་མིང་གི་རྣམ་གྲངས་ལ་འགྲོ་གི་ཡོད་རེད། བྱས་ཙང་རྡོ་རྗེ་འཆང་གི། ཨོ་རྡོ་རྗེ་འཆང་གི་དྲིལ་བུ་ཟེར་ད་རེད་བ། ཨོ་འདི་ལ་རྡོ་རྗེ་སེམས་དཔའི་དྲིལ་བུ་ཟེར། ད་འོ་ན་རྡོ་རྗེ་སེམས་དཔའི་དྲིལ་བུ་ཟེར་ག་འདྲ་ཅིག་ཡོད་རེད་ཟེར་མི་ཞིག་སྐད་ཆ་དྲིས་ན། ཨོ་ད་འདི་རེད་ཟེར་ག་ས། དྲ་བ་དྲ་ཕྱེད་ཀྱི་ཨ་ནི་ཁུག་པའི་ནང་ལོགས་ལ་རེད་བ། ཁུག་པའི་ནང་ལོགས་ལ་རྡོ་རྗེ་ཡོད་ཡིན་ན་རྡོ་རྗེ་རྐྱང་རྐྱང་ཅིག་ཡོད་ཡིན་ན་ཨ་ནི་དྲིལ་བུ་འདི་ལ་ག་ཟེར་གི་རེད། ཨོ་རྡོ་རྗེ་འཆང་གི་དྲིལ་བུ་ཟེར། རྡོ་རྗེ་སེམས་དཔའི་དྲིལ་བུ་ཟེར་མིང་དངོས་གནས་དེ། ཨོ་རྡོ་རྗེ་སེམས་དཔའི་དྲིལ་བུ་ཟེར། ད་ཡང་དེ་ཨ། ད་དཔའ་བོའི་དྲིལ་བུ་ཟེར་ད་དེ་ཨ། ད་དཔའ་བོའི་དྲིལ་བུ་ཟེར་ཅིག་ཡོད་རེད། ཡང་དཔའ་བོའི་དྲིལ་བུ། དཔའ་བོའི་དྲིལ་བུ་ཟེར་དེ་དྲ་བ་དྲ་ཕྱེད་མེད་པ། ཨོ། དྲ་བ་དྲ་ཕྱེད་མེད་པ་བྱས། ཆུ་སྲིན་དེ་ཁ་དེ་ཡང་མེད་པ་བྱས། དྲ་བ་དྲ་ཕྱེད་ག་གེ་མེད་པ་བྱས། ཨ་ནི་རྡོ་རྗེ་རྐྱང་རྐྱང་ཅིག་འདུག་ཟེར་ན་ག་རེ་དེ། དཔའ་བོའི་དྲིལ་བུ་ཟེར། རེད་བ། དཔའ་བོའི་དྲིལ་བུ་ཟེར། ཨོ་ད་འདི་ལ་མིང་དཔའ་བོའི་དྲིལ་བུ་ལབ་ཀྱི་འདུག་བ། ཨོ་དཔའ་བོའི་དྲིལ་བུ་བྱས། ད་ཨ་ནི་ག་རེ། ཨ་ནི་དེ་བཞིན་གཤེགས་པའི་དྲིལ་བུ་ཟེར། དེ་བཞིན་གཤེགས་པའི་དྲིལ་བུ་ཟེར་ཅིག་ཡོད་རེད་ཨ། ཨོ་ད་དེ་བཞིན་གཤེགས་པའི་དྲིལ་བུ། ད་དེ་བཞིན་གཤེགས་པའི་དྲིལ་བུ་ཟེར་ན་ག་གི་རེད་ཟེར་ན་ད་འདི་རེད། ཆུ་སྲིན་གྱི་ཁ་ཡི་མུ་ཏིག་གི་དྲ་བ་གཉིས་ཀྱི་བར་དུ་འཁོར་ལོ་དང་ད་དེ་ཏག་ཏག་འདུག་བ། དེ་མིན་འཁོར་ལོ་དང་པདྨ་དང་རལ་གྲི་དང་། ཨོ་དེ་ནི་ད་ད་དུང་གཞན་ད་དུང་ཁ་ཤས་ཡོད་བ། དཔེར་ན། རྣམ་སྣང་ལ་ག་རེ་ཡོད་རེད། འཁོར་ལོ་ཡོད་རེད། རིན་འབྱུང་ལ་ག་རེ་ཡོད་རེད། རིན་པོ་ཆེ་ཅིག་ཡོད་བ། མཚན་དོན་ལ་རིན་པོ་ཆེ་ཡོད་བ། འོད་དཔག་མེད་ལ་ག་རེ་ཡོད་རེད། པདྨ་དམར་པོ་ཅིག་ཡོད་བ། དོན་གྲུབ་ལ་ག་རེ་ཡོད་རེད། དོན་གྲུབ་ལྗང་གུ་ལ་ག་རེ་ཡོད་ཅིག་ད་ངས་དྲན་ཡང་དྲན་གྱི་མི་འདུག་ཅིག་རེད། ད་ཅིག་ཡོད། མཚོན་དོན་རེ་རེ་ཡོད་རེད། ལྷ་རེ་རེ་མཚོན་དོན་རེ་ཡོད་རེད། བྱས་ཙང་ད་ད་ལྟ་འདི་ལ་ད་ད་གིན་འདི་རྡོ་རྗེ་རྐྱང་རྐྱང་ཆགས་སོང་བ། འདི་ལ་རྡོ་རྗེ་སེམས་དཔའི་དྲིལ་བུ་རེད་བ། ད་དྲ་བ་དྲ་ཕྱེད་ཀྱི་ཁུག་པའི་གི་ནང་ལ་ཁུག་པའི་གི་དཀྱིལ་དེ་ལ་ད་བསྡད་འདུག་བ། འདི་ནང་བཞིན་བྱས་ནས་འདི། འཁོར་ལོ་དང་ཨ་ནི་ག་རེ། ནོར་བུ་དང་། ཨ་ནི་ད་ག་ནང་བཞིན་ག་རེ། ནོར་བུ་བྱས། ཨ་ནི་པདྨ་དང་། ཨོ་དེ་འདྲས་ཡོད་དེ་ངས་དེ་ག་རེ། ད་དེ་འདྲས་ཡོད་པ་ཡིན་ན་ཨ་ནི་དྲིལ་བུ་དེ་ག་རེ་ཟེར་གི་རེད། དེ་བཞིན་གཤེགས་པའི་དྲིལ་བུ། དེ་བཞིན་གཤེགས་པ་ལྔ་ཡོད་རེད་བ། གཤེགས་པ་ལྔ་ཟེར་གི་འདུག་བ། གཤེགས་པ་ལྔ་དེ་ག་རེ། དབུས་སུ། དབུས་སུ་ག་རེ། མ་རེད། དབུས་སུ་མི་བསྐྱོད་པ། ད་ཤར་འདི་སོ་སོ་དོན་ཟེར་ནས་ཤར་འདི་ག་རེ། རྣམ་སྣང་དཀར་པོ་ཡིན་པ། གཙུག་ལག་ཁང་གི་ཤར་འདི་དཀར་པོ་བྱས། དཀར་པོ་འདི་རྣམ་སྣང་བྱས། ཨ་ནི་ལྷོ་འདི་རིན་འབྱུང་། རིན་འབྱུང་སེར་པོ་བྱས། ནུབ་འདི་ག་རེ། འོད་དཔག་མེད་དམར་པོ་བྱས། གཙུག་ལག་འདི་དཀྱིལ་འཁོར་ནང་གཟིགས་ཀྱི་ཡིན་ན་སོ་སོའི་ཤར་འདི་དཀར་པོ་ཡོད་འདུག་དཀར་པོ་བྱས། ལྷོ་འདི་ག་རེ་ཡོད་རེད། སེར་པོ་ཡོད་རེད། ནུབ་འདི་ག་རེ་ཡོད་རེད། དམར་པོ་ཡོད་རེད། ཨ་ནི་བྱང་འདི་ག་རེ་ཡོད་རེད། ལྗང་གུ་ཡོད་རེད། ལྗང་གུ་འདི་ག་རེ། དོན་གྲུབ། ཨོ་འདུག་བྱས་ནས། འོ་ད་འདི་ལྔ་འདི་ལ་ག་ཟེར་གི་རེད། གཤེགས་པ་ལྔ། གཤེགས་པ་ལྔ་ཟེར་ན་དེ་བཞིན་གཤེགས་པ་ལྔ་ཟེར་གི་རེད། ཤེས་སོང་ང་། དེ་བཞིན་གཤེགས་པ་ལྔ་ཟེར། ད་དེ་བཞིན་གཤེགས་པ་ལྔ་ཡི་གི་ཨ་ནི་ཕྱག་མཚན་ཡོད་རེད་བ། ཨོ་ཕྱག་མཚན་དེ། ད་འདི་དྲིལ་བུ་གི་ཨ་ནི་དྲ་བ་དྲ་ཕྱེད་ཀྱི་ཁུག་པའི་ནང་ལ་དེ་བཞིན་གཤེགས་པ་ལྔ་ཡི་གི་ཨ་ནི་ས་བོན་ཡོད་ན། ཨ་ནི་དྲིལ་བུ་དེ་ལ་ག་རེ་ཟེར་གི་རེད། དེ་བཞིན་གཤེགས་པའི་དྲིལ་བུ། ཏག་ཏག་རེད་འདུག་བ། ད་ང་ཚོས་འདི་ལ་མི་འདུག་བ་མ་གཏོགས་གཞན་ད་དེ་ལ་འདི་ལ་རྡོ་རྗེ་རྐྱང་རྐྱང་རེད་འདུག་བ། ད་དེ་ཡིན་དུས་ག་རེ་རེད་འདུག་རྡོ་རྗེ་སེམས་དཔའི་དྲིལ་བུ། ད་ངའི་འདི་རྡོ་རྗེ་སེམས་དཔའི་དྲིལ་བུ་རེད་ཤག་ད་གལ་ཏེ་ངའི་འདི་ལ་ཨ་ནི་དཀྱིལ་འདི་ལ་ཡ་ག་སོགས་རེད། རྡོ་རྗེ་གི་ཚབ་ལ་འཁོར་ལོ་དང་། ཨ་ནི་ག་རེ་པདྨ་དང་། ཨ་ནི་རིན་པོ་ཆེ་དང་། ད་ད་དུང་ཅི་ཡོད། ད་ངས་ཡག་པོ་དྲན་མ་སོང་མ་གཏོགས། ཨོ། དོན་གྲུབ་ལ་ག་རེ། ཨོ་དེ་རེད། ད་ད་རེད། ཨོ་དེ་ཡ་ད་དགེ་རྒན་ལ་དགེ་ཕྲུག་དྲག་འདུག་དགེ་རྒན་བརྗེད་ཚར་རེད་ད། ཨོ་དེ་བྱས་ཙང་ད་འཁོར་ལོ་བྱས། ཨ་ནི་འཁོར་ལོ་བྱས། ཨ་ནི་ག་རེ། འཁོར་ལོ། ཤར་ནས་བརྩི་བ་རེད། ཤར་དེ་སོ་སོ་རེད་བ། དཀར་པོ་དེ་རེད་བ། འཁོར་ལོ། ཨ་ནི་རིན་པོ་ཆེ། ཨ་ནི་པདྨ་དམར་པོ། ཨ་ནི་རལ་གྲི། རལ་གྲི་ལྗང་གུ་སོགས་འོ་དུ་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་བཞི་ཡོད། བཞི་པོ་དེ་ཡོད་པ་ཡིན་ན། ཨ་ནི་དྲིལ་བུ་དེ་ལ་ག་རེ་ཟེར་གི་རེད། འོ་དེ་བཞིན་གཤེགས་པའི་དྲིལ་བུ། ད་དེ་རེད། དེ་བཞིན་གཤེགས་པའི་དྲིལ་བུ་ཟེར་གི་རེད། མཁྱེན་སོང་ཨ། དེ་བཞིན་གཤེགས་པའི་དྲིལ་བུ། ད་ཡག་པོ་འདུག་ཨ། ཡ་དངོས་གནས་ད་གཞུག་མ་དབྱིངས་ཕ་གི་ར་དྲིལ་བུ་རྙིང་པ་དེ་ནས་གཟིགས་སོང་ན། ཡ་ད་ག་རེ་རེད་དོ། དྲིལ་བུ་དེ་ལ་ལམ་སང་ཁོག་པ་དེ་བལྟས་ཏེ་ག་རེ་འདུག་འདི་ནང་ལ་ཆོས་འབྱུང་འདུག་བ་མི་འདུག་ཆོས་འབྱུང་མེད་ན་དང་པོ་ནས་མགོ་འཆུག་འཆུག་ས་རེད། ཆོས་འབྱུང་དགོས་པ་རེད། ད་ཆོས་འབྱུང་ཡོད་ན་ཆོས་འབྱུང་སྣོལ་མ་འདུག་བས། སྣོལ་མ་ཟེར་ནི་ཉིས་བརྩེགས་རེད་བ། སྣོལ་མ་འདུག་བས། སྣོལ་མ་ཡོད་ན་དེ་ནོར་དེ་ད་རེད་བ། ཡ་སྡུག་ཅག་རང་འགྲོ་ཡོད་མ་རེད། དེ་ཡིན་ན་དེ་ཏག་ཏག་རང་རེད་ཡོད་མ་རེད། ད་རྒྱུད་དང་དེ་ཚོ་ནང་གསུངས་ཡོད་མ་གསུངས་འདུག་བ། ད་ཨོཾ་ཨ་ཨ་ཧཱུྃ་བྲིས་འདུག་བས་ཟེར་ན། འོ་ད་དེ་བྲིས་ནས་འདི་ཟེར་ཡོད་མ་རེད། ཤེས་སོང་ཨ། འོ་དེ་འདྲ་ལྟ་ཡ་མང་པོ་འདུག་བ། ད་གཞན་དག་འགྲེལ་བཤད་དེ་ཚོ་ཆ་ཚང་རྒྱབ་ཚར། ད་ཞུ་མི་དགོས་པ་བྱས། དེ་བྱས། ད་ཏག་ཏག་རེད་སོང་ཨ། དེ་བྲིས་བཞག་ངས་བྲིས་བཞག་ང་རང་ད་གིན་མ་བལྟས་པ་བྱས། དེ་འདི་ནང་བྲིས་དོ། ཆུ་སྲིན་གྱི་ཁ་ནས་ཆུ་སྲིན་གྱི་ཁ་ཡི་མུ་ཏིག་གི་ཕྲེང་བ་གཉིས་ཀྱི་བར་དུ་འཁོར་ལོ་དང་རིན་པོ་ཆེ་དང་པདྨ་དང་རལ་གྲི་བྲིས་འདུག་ངས་མིག་བལྟས་མི་འདུག་ང་རང་བྲིས་བཞག་རེད། རལ་གྲིས་བསྐོར་བའི་དྲིལ་བུ། རྩེ་ལྔ་པ་ལ་རིམ་པ་བཞིན་དུ། ཨ་ནི་འོ་རེད། ད་ཏག་ཏག་རེད། ད་འདི་འདྲ་ཡོད་རེད། ཡང་འགའ་ཤས་ལ། ད་ད་གིན་འདི་ལ་ག་ཚོད། འཁོར་ལོ་དང་ཨ་ནི་ནོར་བུ་དང་པདྨ་དང་འདི་བཞི་འདི་འདུག་བ། བཞི་ཡོད་པས་ན་ག་རེ། དེ་བཞིན་གཤེགས་པའི་དྲིལ་བུ་རེད་བ། དེ་བཞིན་གཤེགས་པའི་དྲིལ་བུ། ད་འོ་ན་འཁོར་ལོ་རྐྱང་རྐྱང་ཡོད་ན་ག་རེ། དྲིལ་བུ་དེ་ལ་མིང་ལ་ག་ཟེར་གི་རེད། རྣམ་སྣང་གི་དྲིལ་བུ། འཁོར་ལོ་དེ་རྣམ་སྣང་གི་མཚོན་དོན་རེད་བ། ཕྱག་མཚན་རེད་བ། དེ་མཚོན་གི་ཡོད་རེད། གཞུག་མ་འཁོར་ལོ་དེ་ག་རེ་མཚོན་གི་རེད། ད་གཞུག་མ་དེ་ག་ཟེར་དེ་དཀྱིལ་འཁོར་བཤད་དུས་འགྲེལ་བཤད་རྒྱག་དུས་ཡོང་གི་རེད་བ། འཁོར་ལོ་དེ་ག་རྣམ་སྣང་མཚོན་གི་ཡོད་རེད། བྱས་ཙང་ད་འཁོར་ལོ་རྐྱང་རྐྱང་ཅིག་ཡོད་ན་ཁུག་པའི་ནང་ལ། གྲྭ་པའི་ཁུག་པའི་ནང་ལ་འཁོར་ལོ་རྐྱང་རྐྱང་ཅིག་ཡོད་ཡོད་ན་ག་རེ། རྣམ་སྣང་གི་དྲིལ་བུ། ཨ་ནི་རིན་པོ་ཆེ་རེད་བ། ག་ཟེར་ད་རིན་པོ་ཆེ་ཟེར་བ། ནོར་བུ་རིན་པོ་ཆེ་རྐྱང་རྐྱང་ཅིག་ཡོད་ན་ག་རེ། རིན་འབྱུང་། མེ་ཏོག་པདྨ་རྐྱང་རྐྱང་ཅིག་ཡོད་ན་ག་རེ། འོད་དཔག་མེད་ཀྱི་དྲིལ་བུ། ཨ་ནི་རལ་གྲི་རྐྱང་རྐྱང་ཅིག་ཡོད་ན་ག་རེ། ལ། དོན་ཡོད་གྲུབ་པ། དོན་གྲུབ་རེད་བ། དོན་གྲུབ་ཀྱི་དྲིལ་བུ། འོ་འདུག་སེ་རེད། ཤེས་སོང་ཨ། དེ་འདྲ་རེད་ཤག་ད་དེ་ཏག་ཏག་རེད་དོ། དེ་དངོས་གནས་བྱས་ན་ད། དེ་ག་སོགས་རེད། རྡོ་རྗེ་ཡོད་མཁན་དེ་རྡོ་རྗེ་འཆང་གི་དྲིལ་བུ་རེད་བ། རྡོ་རྗེ་སེམས་དཔའི་དྲིལ་བུ་ལ་འགྲིག་འདུག་བ། མི་བསྐྱོད་པའི་དྲིལ་བུ་ལབ་ན་འགྲིག་འདུག་བ། རེད་བ། ད་ལྟ་དེ་གསང་བ་འདུས་པ་ནས་བྱས་ན་དཀྱིལ་ལ་མི་བསྐྱོད་པ་རེད་བ། འོ་དེ་བྱས། ད་ཡག་པོ་འདུག་བ། ད་གཞུག་མ་བརྟག་དཔྱད་བྱེད་ཡག་འདུག་བ། ག་འདྲ་ག་འདྲ་དྲིལ་བུ་དེ་ཚོ་ད་ལམ་སང་ཉམས་ཞིབ་བྱེད་ཡག་འདུག་བ། སྔན་མ་ཡིན་ན་ག་རེ་ག་རེ་ཡོད་ན་རྒྱུ་ན་ང་ཚོས་དོ་སྣང་ཡོང་གི་མ་རེད་བ། འོ་དེ་བྱས། དེ་འདྲའི་བྱས། ད་ངས་དེ་འདྲའི་ཞིག་བྲིས་བཞག་སྟེ། དེ་བྱས། ཨ་ལས་ད་ཡང་། འོ་བྱས། འོ་བྱས། ད་རྣམ་སྣང་རིན་འབྱུང་དེ་བྱས། དེ་བྱས། ད་རྫོགས་རིམ་གྱི་མཚོན་དོན། ད་འདི་གང་བསྐྱེད་རིམ་གྱི་མཚོན་དོན་ད་ཁ་སང་བྱས་ཙང་ངས་ཞུས་སོང་ཨ་སྔན་མ། འདི་དྲིལ་བུ་ལ་གང་བྱུང་མང་བྱུང་ལག་པ་ཕྱག་དེ་ཚོ་འཆང་རྒྱུ་ཡོད་མ་རེད། དཔེ་ཕྱག་དེ་ཚོ་ཡག་པོ་ཅིག་བསིལ་བྱས་ཨ་ནི་འདི་ལ་དཔེ་བེད་སྤྱོད་བཏང་དགོས་རེད་མ་གཏོགས་འཆང་དགོས་རེད་མ་གཏོགས་འདི་དཔེ་ཉེས་པ་ཆེན་པོ་ཞེ་པོ་ཅིག་རེད། འདི་གི་བསྐྱེད་རྫོགས་ཀྱི་ལམ་སྔགས་ཀྱི་བསྐྱེད་རྫོགས་ཡོད་རེད། བསྐྱེད་རིམ་དང་རྫོགས་རིམ་ལམ་ཡོངས་རྫོགས་བསྟན་གྱི་ཡོད་རེད་ད། ད་ངས་བསྐྱེད་རིམ་གྱི་སྐོར་དེ་ཆ་ཚང་བཤད་ཚར་སོང་ང་ཁ་སང་། ད་དེ་རིང་ཚར་སོང་ང་། ད་རྫོགས་རིམ་ལ་སྦྱར། ད་རྫོགས་རིམ་ད་དཔེ་ད་གཏིང་ཟབ་འགྲོ་གི་ཡོད་རེད། བསྐྱེད་རིམ་གྱི་གཙོ་བོ་ལྷ་ཡི་གི་ད་ལྷ་ཡི་འཁོར་ལོ་དང་ཨ་ནི་ལྷ་དང་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་སྐད་བཤད་སོང་ང་། དེ་བཞིན་གཤེགས་པ་ལྔ་དང་དེ་ཚོ་ང་ཚོ་འགྲེལ་བཤད་རྒྱག་ཚར་ཡིན་པ་ཁ་སང་རེད་བ། དུས་འདི་རྒྱུགས་ཀྱི་ལས་འགན་ད། ཡ་ཡ་དེ་བྱས། ད་འདི་བཤད་དགོས་དེ་ག་རེ། འོ་ད་འདི་འདྲ་བྱས་ནས་ད་བསྐྱེད་རིམ་གྱི་མཚོན་དོན་དེ་ཚར་བ་རེད་ད། ཁ་སང་ཚར་བ་རེད། ད་རྫོགས་རིམ་ལ་སྦྱར་ནས་མཚོན་དོན་བཤད་ཡག་འདུག་བ། ད་འདི་ལ་རྫོགས་རིམ་ལ་སྦྱར་ནས། ད་མཚོན་དོན་ཟེར་དུས་ག་རེ་ཟེར་དགོས་ཟེར་ན་དེ་མཐོང་བ་ཙམ་གྱིས་དེ་ལམ་སང་དྲན་དགོས་པ་རེད་ད། ལམ་དེ་དང་དེ་དྲན། ལམ་དེ་སྒོམ། ཨོ་དེ་བྱས་ནས་གནང་དགོས་པ་དེ་ཡིན་ཙང་མཚོན་དོན་དེ་རེད་ད། ད་གོ་ཨ། ད་རྫོགས་རིམ་ལ་སྦྱར་གྱི་ཡིན་ད། ད་རྫོགས་རིམ་ལ་སྦྱར་ན། ད་རྫོགས་རིམ་ལ་སྦྱར་ནས་བཤད་ན་ག་རེ་ཟེར་ན་ད་དེ་དེ་རེད། རྡོ་རྗེ་གི་མཚོན་དོན་ནི། ད་སྒྲུབ་པ་པོ་སྒྲུབ་པ་ག་ས་རྡོ་རྗེ་ཡི་སྒྲུབ་པ་པོ་དང་དེ་ཡི་གསང་བའི་རྡོ་རྗེ་གཉིས་ཀ་མཚོན། ད་དེ་གི་རྡོ་རྗེ་དེ་ག་ས་ད་རྡོ་རྗེ་སྦྱོར་བ་ད་རྫོགས་རིམ་ལ་སྦྱར་ན་རེད་ད། ཁ་སང་དེ་བསྐྱེད་རིམ་ལྷ་ལ་སྦྱར་སོང་ང་། ལྷ་མང་པོ་ཡོད་པ། ད་དེ་རིང་འདི་རྫོགས་རིམ་རེད་ད། རྫོགས་རིམ་སྦྱར་ཡིན་ན་ད་རྫོགས་རིམ་ལ་རྫོགས་རིམ་གྱི་མཚོན་དོན་བྱེད་ཀྱི་ཡིན་ན་ད་རྡོ་རྗེ་དེ་ག་རེ་མཚོན་དགོས་རེད་ཟེར་ན། སོ་སོ་རང་ཉིད་སྒྲུབ་པ་པོ་རང་ཉིད་མཚོན་དགོས་འདུག་བ། རང་ཉིད་མཚོན་དགོས་རེད། རང་ཉིད་དང་ཨ་ནི་རང་ཉིད་ཀྱི་ཨ་ནི་རྡོ་རྗེ་དེ་མཚོན་དགོས་རེད། ད་སོ་སོའི་རྡོ་རྗེ། ཨོ་སོ་སོའི་གི་རྟགས་དེ་ཕོ་རྟགས་མཚོན་གྱི་ཡོད་རེད་ད། རེད་བ། ཨོ་དེ་རེད། ཨོ་དེ་རེད། དེའི་ཕྱིར། ད། རྡོ་རྗེ་ལ་རྭ་ལྔ་ཡོད་རེད་བ་ད། ད་རྫོགས་རིམ་བཤད་ཀྱི་ཡོད་རེད་ད། རྡོ་རྗེ་རྭ་ལྔ་ཡོད། རྭ་ལྔ་དེ་གི་ཨེ་ནི་རྭ་ལྔའི་ཟེར་དེ་དུ་ལྷན་སྐྱེས་ཀྱི་ཡེ་ཤེས་ལ་ལྡོག་པས་ཕྱེ་ན་ཡེ་ཤེས་ལྔ་ཡོད་པར་མཚོན། ད་རྭ་ལྔ་དེ་གི་ཁ་སང་ལ་གཤེགས་པ་ལྔ་ཡིན་པ། ཁ་སང་གཤེགས་པ་ལྔ། བསྐྱེད་རིམ་ལ་སྦྱར་ན་གཤེགས་པ་ལྔ། རྫོགས་རིམ་ལ་སྦྱར་ན་ག་རེ། ཡེ་ཤེས་ལྔ་མཚོན་གྱི་ཡོད་ད། ཡེ་ཤེས་ལྔ། ཡེ་ཤེས་ལྔ་དེ་ག་རེ། ད་ངས་དེ། ཡ། མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། ཨེ་ནི་བྱ་གྲུབ་ཡེ་ཤེས། ཨེ་ནི་གཅིག་ག་རེ། ཆོས་དབྱིངས་ཡེ་ཤེས། ཨོ་དེ་ཡེ་ཤེས་ལྔ་དེ་རེད། ཤེས་སོང་ང་། ཨོ་དེ་བྱས། ད་ཡེ་ཤེས་ལྔ་ཟེར་དེ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དེ་ནི་འདི་རེད། ག་སོགས་རེད་ད། མཁྱེན་པ་ལྔ། སངས་རྒྱས་ཀྱི་ཐུགས་རྒྱུད་མཁྱེན་པ་མི་འདྲ་དེ་ནི་ལྔ། མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས། ཆོས་དབྱིངས་ཡེ་ཤེས། ད་ངས་དེ་དུས་འགྲེལ་བཤད་དེ་དུས་ཚོད་ཡོད་ན་ངས་རྒྱག་གི་ཡིན་ད་རེད་བ། ཤེས་ཡ། ཡེ་ཤེས་ལྔ་ལབ་བྱས། བར་བར་རེ་ར་ཅིག་དོན་དག་ཧ་མ་གོ་ན་ཆོ་མི་འདུག་བ། ད་ཡེ་ཤེས་ལྔ། ད་རེད་སོང་ང་། ད་རྫོགས་རིམ་ལ་སྦྱར་ན། ཨེ་ནི། སྟེང་རྭ་ལྔ་དེ་ག་རེ་མཚོན་གྱི་ཡོད་རེད། ཡེ་ཤེས་ལྔ་མཚོན་ཡོད། ད་དེ་དེ་རེད། ལྷན་སྐྱེས་ཀྱི་ཡེ་ཤེས་ལ་ལྡོག་པས་ཕྱེ་ན་ལྔ་ཡོད་པ་མཚོན། ཡེ་ཤེས་ལྔ་ཡོད་པ་མཚོན། དེ་བྱས། ད་རྭ་དེ་རྣམས་ཆུ་སྲིན་གྱི་ཁ་ནས་ཐོན་པ་དེ་གིས་ཨེ་ནི་སེམས་ཅན་མི་གཏོང་བ། ད་ད་ག་ཅིག་ཞུ་ཡ་དེ་རེད་བ། ཨོ་སེམས་ཅན་རྣམས་ཨེ་ནི་མི་གཏོང་བ། ད་སྙིང་རྗེ་གིས་ཡོངས་སུ་ཟིན་པ་མཚོན་ཡོད། ད་དེའི་འོག་གི་ད་འདི་ལ་ཡང་ཁ་སང་ངས་ཟླ་བའི་གདན་ཞུས་སོང་ང་། བསྐྱེད་རིམ་སྦྱར་དུས། ད་རྫོགས་རིམ་ལ་སྦྱར་ན་ཉི་མའི་གདན་སྦྱར་དགོས་འདུག་བ། ཉི་གདན། ད་ཉི་གདན་སྦྱར་ཡོང་དུས་ག་རེ་ཟེར་ན་འདི། ད་རྭ་ཅིག་ཡོད་ར། རྭ། རྭ་འདི་ཚོ་གི་འོག་ལ་ག་རེ་ཡོད་རེད། ཆུ་སྲིན་མ་རེད། རྭ་གི་འོག་གི་ཉི་གདན་ཅིག་ཡོད་ར་བ། དེ་གཏུམ་མོ་འབར་བ་མཚོན། ད་རྭ་ལྔ་ཡོད་ར་བ་དེ། རྭ་ལྔ་དེ་ག་བ་ལ། རྟེན་གཞི་འདྲ་བོ་ག་རེ། རྭ་ལྔ་དེ་གི་གདན་དེ་ག་རེ། ཉི་མའི་གདན་རེད། ད་རྫོགས་རིམ་ལ་སྦྱར་དུས་ག་ལ་ཉི་མའི་གདན་སྦྱར་དགོས་འདུག་བ། ཉི་མའི་གདན་ལ། ད་འོ་ན་ཉི་མའི་གདན་དེ་གི་ཉི་མའི་དཀྱིལ་འཁོར་དེ་གི་ག་རེ་མཚོན་གྱི་རེད་ཟེར་ན་གཏུམ་མོ། ད་ང་ཚོ་སྔོན་མ་རྫོགས་རིམ་ཆ་ཚང་ཁྲིད་ཚར་ར་བ། འོ་ད་གཏུམ་མོ་མཚོན་གྱི་ཡོད་བྱས་རེད། འོ་དེ་གཏུམ་མོ་མཚོན། གཏུམ་མོ་མཚོན། ད་དེའི་འོག་ལ། མེ་ཏོག་པད་ཁ་ས་དེའི་འོག་ལ་པདྨ་ཅིག་ད་གཉིས་ཀ་ཡོད་པ་ཡིན་པ་འདྲ། རྫོགས་རིམ་ལ། པདྨ་ཁ་ས་ཉི་མ་དང་པདྨའི་གདན་གཉིས་ཀ་ཡོད་ཡིན་ས་རེད། ད། དེའི་འོག་གི་པདྨ་གི་ག་ཟེར་ན་འཁོར་ལོ་བཞིའམ། ཨ་ནི་ག་ཟེར་དྲུག་གི་རྩ་འདབ། ཡ་ད་གོ་ད་ཡིན་ད། ད་ངས་རྒྱུགས་ལེན་གོ་ཨ། ད་རྫོགས་རིམ་ཚིག་ཁྲིད་ཚར་ཡིན་ཙང་ད་ལ་ལས་སླ་པོ་ཆགས་ཡོད་རེད། ད་རྭ་ལྔ་འདུག་ཟིན། ད་རྭ་ལྔ་ཡོད་རེད་བ། རྭ་ལྔ་དེ་གི་ག་བ་རྟེན་གཞི་དེ་ག་བ་ཟུག་དེ་ཡོད་རེད་ཟེར་ན་ཉི་མ་ལ་ཟུག་དེ་ཡོད་རེད། ཉི་མ་ག་རེ་མཚོན་རེད། གཏུམ་མོ་མཚོན། ད་རྫོགས་རིམ་ལ་སྦྱར་ནས་ཤེས་ཀྱི་ཡོད་རེད་ད། ད་ཉི་མའི་འོག་དེ་ལ་ཉི་གདན་གྱི་འོག་ལ་ག་རེ་ཟླ་བའི་གདན་ཡོད་རེད། ཁ་སང་གོང་དུ་ཨ་ལ་ཏེ་ཟེར་མ་ད། པདྨའི་གདན་གོང་དུ་ད་ངས་ནོར་བསྡད་ཀྱི་འདུག་པད་འདབ་རེད། པད་འདབ། པདྨའི་གདན་འདུག་བ། མ་གཞི་དེ་ག་རེད་འདུག་བ། དེ་པད་འདབ་འདུག་བ། དེ་ཟེར་གྱི་ཡོད་ས་རེད། པད་འདབ་ཁ་སང་དེ་པད་འདབ་དེ་ལྷ་ཡིན་པ། བསྐྱེད་རིམ་སྦྱར་དུས་བྱང་ཆུབ་སེམས་དཔའ་བརྒྱད་མཚོན་གྱི་ཡོད་བ། ད་ད་ལྟ་དེ་ལ་པད་འདབ་བརྒྱད་དེ་གི་ག་རེ་མཚོན་གྱི་ཡོད་རེད། ཨོ་མ་རེད། པད་འདབ་བརྒྱད་དེ་གི་འདི་རེད། དངོས་གནས་བྱས་ན་སྙིང་གའི་པད་འདབ་བརྒྱད་མཚོན་ཟེར་ན་འགྲིག་གི་རེད་བ། པདྨ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྩ་ཁ་སོ་ད་འཁོར་ལོ་བཞིའམ་འཁོར་ལོ་དྲུག་ཡ་ད་འཁོར་ལོ་བཞི་དེ་ག་འཁོར་ལོ་དྲུག་དྲན་གནང་གི་འདུག་བས། རྩ་གསུམ་འཁོར་ལོ་དྲུག་ཟེར་གྱི་ཡོད་བ། ཡ་འཁོར་ལོ་སྤྱི་བོ། མགྲིན་པ། སྙིང་ག་ལྟེ་བ། གསང་གནས། འཁོར་ལོ། ཨ་ནི་ནུ་མའི་དབུས་ཀྱི་རྩ་འདབ་དང་དྲུག་ཡོད་བ། འདི་ལ་ཨ་ནི་ག་ཟེར་གྱི་རེད། འཁོར་ལོ་དྲུག་འཁོར་ལོ་དྲུག་ཡིན་པ། འཁོར་ལོ་དྲུག་རེད་བ། འོ་དེ་རྩ་གསུམ། རྩ་གསུམ་དེ་ག་རེ། རྩ་དབུ་མ་དང་རོ་མ་དང་རྐྱང་མ་གསུམ་ཡིན་པ། ད་རྩ་གསུམ་འཁོར་ལོ་དྲུག་ཏག་ཏག་རེད་སོང་ཨ། བྱས་ཙང་ད་པདྨ་དེ་གི་ག་རེ་མཚོན། པད་འདབ་དེ་གི་ག་རེ་མཚོན་དགོས་ཟེར་ན། ཨོ། འཁོར་ལོ་དྲུག་དེ་མཚོན་དགོས་རེད། ཡང་མིན་ན་འཁོར་ལོ་བཞི་ཟེར་ན་འགྲིག་རེད། འཁོར་ལོ་བཞི་ལབ་ན་ག་རེ་ག་རེ་ཡོང་གི་རེད། སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ། ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ། ཨོ་འདི་བཞི། འདི་འཁོར་ལོ་བཞི་དེ་རེད་བ། ཨོ་འཁོར་ལོ་བཞི་བྱས་ཙང་ད་པདྨ་དེ་གི་པད་འདབ་དེ་ཚོ་ག་པད་འདབ་དེ་གི་ག་རེ་མཚོན་དགོས་རེད་ཟེར་ན། འཁོར་ལོ་བཞིའམ་འཁོར་ལོ་དྲུག་མཚོན་གྱི་ཡོད། ད་ཡ་ག་འདྲ་འདུག་ཟབ་པོ་རེད་འདུག་བ། རྫོགས་རིམ་སྦྱར་ཡོང་འདུག་བ། དེའི་ཕྱིར། ད་སྟེང་འོག་གི་རིན་པོ་ཆེའི་ཕྲེང་བ་དང་། འོད་ཟེར་གྱི་རི་མོས་གདུལ་བྱའི་རེ་བ་སྐོང་བའི་ཕྲིན་ལས་རྒྱས་པ་མཚོན། ད། འདི་བ་ཟིན་ནས་འགྲིག་གི་རེད། ད་འདི་གི་པར་རུ་དེ་ལ་དེ་གསལ་པོ་རང་ཡོད་མ་རེད། ད་དེ་ལ་ཡ་གཅིག་རི་མོ་འདྲ་བོ་ཅིག་ད་འོད་ཟེར་འབར་བསྡད་མཁན་འདྲ་བོ་ཞིག་ཡོད་འདུག་བ། དེ་པདྨའི་འོག་ལ་ཉོ་དེ་རི་མོ་ཆུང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 ་འཐེན་བསྡད་མཁན། འོ་དེ་ད་འོད་ཟེར་ཡིན་པའི་སྐད་ཆ་རེད། འོད་ཟེར། དེ་ལ་འདུག་བ། འོག་ལ་འདུག་བ། དེ་པད་འདབ་ཀྱི་འོག་ལ་འདུག་བ། དེ་ལྟེ་བའི་འོག་ལ་འདུག་བ། འདི་འོག་ལ་འདུག་བ། འོ་དེ་འོད་ཟེར་འཕྲོ་བསྡད་མཁན་ཞིག་འདུག་བ། ཨོ་འོད་ཟེར་འཕྲོ་དེ་ངས་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་དེ། རིན་པོ་ཆེའི་ཕྲེང་བ་དང་ཁ་ཤས་ལ་རིན་པོ་ཆེའི་ཕྲེང་བ་ཡོད་ས་རེད། རིན་པོ་ཆེའི་ཕྲེང་བ་དང་། ཨ་ནི་འོད་ཟེར་གྱི་གདུལ་བྱའི། འོད་ཟེར་གྱི་རོལ་མོས། གདུལ་བྱའི་རེ་བ་སྐོང་བའི་ཕྲིན་ལས། སངས་རྒྱས་ཀྱི་ཕྲིན་ལས་མཚོན་དགོས། སངས་རྒྱས་ཀྱི་ཕྲིན་ལས། སངས་རྒྱས་ཀྱི་ཕྲིན་ལས་ཟེར་དེ་ད། འདི་རེད་བ། ཡེ་ཤེས་ཆོས་སྐུའི་ཕྲིན་ལས་ཟེར་གྱི་འདུག་བ། ཨོ་སངས་རྒྱས་ཀྱི་ཕྲིན་ལས། ཡེ་ཤེས་ཆོས་སྐུའི་ཕྲིན་ལས། ད་ལས་ང་ཚོ་བ་ཚོ་ལས་ཀ་ད་སངས་རྒྱས་ཀྱི་ད་ཁ་སོ་བར་ད། ཡེ་ཤེས་ཆོས་སྐུའི་ཕྲིན་ལས་འཇུག་ཟེར་དུས་ཨ་ནི་ང་ཚོ་སངས་རྒྱས་ཀྱི་བྱིན་རླབས་དེ་ང་ཚོ་ལ་འཇུག་ཡོང་དུས་ཨ་ནི་ང་ཚོ་གི་ཤེས་ཡག་དེ་ནུས་ཀྱི་འདུག་བ། དཔེ་དེ་ཨ་ནི་ཅིག་གི་ཆོས་བྱེད་ཡག་དྲན་ཡག་དང་ཨ་ནི་སེམས་པ་བཟང་པོ། འོ་ད་འདི་སངས་རྒྱས་ཀྱི་ཕྲིན་ལས་འཇུག་གི་ཡོད་ཟེར་བ། དེ་རེད་ད། གང་ཅི་སངས་རྒྱས་ཀྱི་ཕྲིན་ལས་མཚོན་ཡོད་ད། མཁྱེན་སོང་ང་། དེ་འོད་ཟེར་དེ་ཚོ་གིས། ཨོ་སངས་རྒྱས་ཀྱི་ཕྲིན་ལས་མཚོན་པ་རེད། རེད་བ། འོད་ཟེར་འདུག་སེ་ཕར་འཕྲོ་གི་འདུག་བ། འོད་ཟེར་ཕྱོགས་བཅུ་ལ་འཕྲོ་འགྲོ་གི་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་ཨ་ནི་ཕྲིན་ལས་དེ་ཡང་དཔེ་སེམས་ཅན་ཐམས་ཅད་ལ་ད་འཇུག་གི་ཡོད་རེད། འཕྲོ་གི་ཡོད་རེད་ཟེར། རེད་བ། ཨོ་དེ་རེད། ད་ཨོ་དེ་རེད། དེ་བྱས། ད་ད་ལྟ་རེད་སོང་བ། དེ་རེད་སོང་བ། དེ་བྱས། ད་དེ་ནས། རྡོ་རྗེ་ལྟེ་བ་ཟུར་བརྒྱད་ཀྱི། ལྟེ་བའི་ཟུར་བརྒྱད་ཀྱི། ལུགས་འབྱུང་ལྡོག་གི་དགའ་བ་བཞི་བཞི་སྟེ་བརྒྱད་མཚོན། ད་དེ་རྡོ་རྗེ་ལྟེ་བ་ཟེར་ན་འདི་རེད། དཀྱིལ་འདི་རེད་བ། དེ་ཅིག་འདུག་བ། འཇམ་པོ་རེད་འདུག་བ། ད་འཇམ་པོ་བྱས་ཏེ་ནོར་བ་རེད། ད་དངོས་གནས་བྱས་ན་ནོར་བ་རེད། འདི་འཇམ་པོ་ཡོད་མ་རེད། འདི་ལ་ཟུར་བརྒྱད་ཡོད་རེད། མཁྱེན་སོང་ང་། ཟུར་བརྒྱད། ཟུར་བརྒྱད་བྲིས་པ་འདི་ལ། ཨོ། ཟུར་བརྒྱད་ག་རེ་བྱས། ཨོ་ལུགས་འབྱུང་ལྡོག་གི་དགའ་བ་བཞི། དགའ་བ་བཞི་བཞི་སྟེ་བརྒྱད། ད་ཡ་ད་ངས་ཅིག་རྒྱུགས་ལེན་གྱིན་ད། ལུགས་འབྱུང་གི་དགའ་བ་བཞི་ཟེར་ན་སྤྱི་བོ་ནས་མགྲིན་པ་སླེབས་པ་ན། དགའ་བ། མགྲིན་པ་ནས་སྙིང་ག་སླེབས་པ་ན། མཆོག་དགའ། ཨ་ནི་ག་ཟེར། སྙིང་ག་ནས་ཨ་ནི་ལྟེ་བ་སླེབས་པ་ན། ཁྱད་པར་དགའ་བ། ཨ་ནི་ལྟེ་བ་ནས་ཨ་ནི་ནོར་བུའི་རྩེར་སླེབས་པ་ན། ལྷན་སྐྱེས་ཀྱི་དགའ་བ། དེ་ཡིན་ནི་མར་ཡོང་གི་འདུག་བ། དགའ་བ་བཞི་དེ་ཡིན་ནི་མར་ཡོང་གི་འདུག་བ། ཨོ་དེ་ལ་ག་ཟེར་རེད། ལུགས་འབྱུང་གི་དགའ་བ་བཞི། ད་ལུགས་ལྡོག་དགའ་བ་བཞི་ཟེར་དེ་ཡར་ལྡོག་དགོས་པ་རེད་ད། རེད་བ། ཡར་ལྡོག་འགྲོ་དུས་ད་ནོར་བུའི་རྩེ་ནས་ཨ་ནི་ལྟེ་བ་སླེབས་དུས་ག་རེ་ག་ཟེར། ལུགས་འབྱུང་གི་དགའ་བ། ལྟེ་བ་ནས་མགྲིན་པ་ག་ཟེར། ལྟེ་བ་ནས་སྙིང་ག་སླེབས་པ་ན་མཆོག་དགའ། སྙིང་ག་ནས་མགྲིན་པ་སླེབས་པ་ན་ཁྱད་པར་གྱི་དགའ་བ། ཁྱད་དགའ། མགྲིན་པ་ནས་སྤྱི་བོ་ལ་སླེབས་པ་ན་ལྷན་སྐྱེས་ཀྱི་དགའ་བ། ད་འདི་ལ་ལུགས་ལྡོག་གི་དགའ་བ། ད་མར་བབས་དུས་རེད་བ། ཨོ་ད་བྱང་སེམས་མར་བབས་དུས་བདེ་བ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། ད་ང་ཚོ་སྒོམ་བརྒྱབ་ནས་རེད་བ། དེ་སྒོམ་བརྒྱབ་པ་དང་དེ་ག་ནང་བཞིན་རིག་མ་དང་མཉམ་པར་བཞག་ནས་བདེ་བ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་ལུགས་ལྡོག་གི་དགའ་བ་ལས་ཀྱང་། ག་ཟེར། ལུགས་འབྱུང་གི་དགའ་བ་ལས་ཀྱང་ལུགས་ལྡོག་གི་དགའ་བ་དེ་དཔེ་ཞེ་པོ་ཅིག་ད་ཆེ་ཡ་ཡོད་རེད་ད། མཁྱེན་སོང་ང་། ཨོ་དེ་འདྲས་བྱས་ནས་ད་གང་བྱེད། དགའ་བ་ག་ཚོད་འདུག་དགའ་བ་ལུགས་འབྱུང་གི་དགའ་བ་བཞི་དང་། ལུགས་ལྡོག་གི་དགའ་བ་བཞི། བརྒྱད་འདུག་བ། ཨོ་བྱས་ཙང་ད་ལྟེ་བའི་གི་ཨ་ནི་ཟུར་བརྒྱད་དེ་གིས་ལུགས་འབྱུང་ལྡོག་གི་དགའ་བ་བཞི་བཞི་སྟེ་བརྒྱད་མཚོན། མཁྱེན་སོང་ང་། ད་འདི་ལ་དེ་བྲིས་མི་ད་དེ་ཚོ་ལ་ཡོད་མ། དེང་སང་གི་དེ་ཚོ་མཚོན་དོན་ཚང་ཡོད་མ། ད་འཇམ་པོ་ཞེ་པོ་ཞིག་འདུག་བ། དེ་ཟུར་བརྒྱད་མི་འདུག་བ། དེ་བྱས། ད་ཕན་ཐོགས་འདུག་བ་མི་འདུག་ད་སྔོན་མ་རྫོགས་རིམ་ཁྲིད་ཡིན་དུས་ད་གཞི་ནས་ཏག་ཏག་ངོ་འཕྲོད་ཀྱི་འདུག་གཞན་དེ་དཀའ་ལས་ཁག་པོ་ཡོད་རེད། ད་དེ་ད་གཞན་དག་དེ་ཚོ་མཁྱེན་གྱི་མ་རེད་བ། དེ་འདི་བྱེད་ཀྱི་རེད་བ། དེ་བྱས། ད་ཡང་ན་ཟེར། ཡང་ན་ཟེར། ད་ཡང་མཚོན་དོན། རྡོ་རྗེ་ལྟེ་བའི། ད་རྡོ་རྗེ་ལྟེ་བ་དེ་གི་དགའ་བ་ཟུར་བརྒྱད་དེ་གི་ལུགས་འབྱུང་ལྡོག་གི་དགའ་བ་བཞི་བཞི་སྟེ་བརྒྱད་མཚོན་སོང་ང་། ཡང་འགྲེལ་བཤད་གཞན་དག་རྒྱབ་ཚུལ་གཞན་དག་ཅིག་ལ། ཨོ་རྡོ་རྗེ་ལྟེ་བའི་ཡབ་ཀྱི་ཨ་ནི་རྡོ་རྗེ་བདུད་སྡེ་མ་ན། ལྟེ་བ་ཟུར་བརྒྱད་དུ་ཡོད་པ་དེ། ཨ་ནི་ནོར་བུའི་དབུས་ཀྱི་རྩ་འདབ་བརྒྱད་མཚོན། ད་དེ་རེད། ད་ཟུར་བརྒྱད་དེ་ག་མཚོན། ཨོ་རྩ་འདབ་བརྒྱད། ཨོ་ད་ངས་དྲི་བ་བཀོད་ཀྱི་ཡིན་ད། སྤྱི་བོ་བདེ་ཆེན་འཁོར་ལོ་ལ་རྩ་འདབ་ག་ཚོད་ཡོད་རེད། 32་རེད། མགྲིན་པ་ལ་ག་ཚོད་ཡོད་རེད། ཨོ་སྙིང་ག་ལ་ག་ཚོད་ཡོད་རེད། ཨ་ནི་མི་གའི་ལྟེ་བ་ལ་ག་ཚོད་ཡོད་རེད། ཨོ་གསང་གནས་ལ་ག་ཚོད་ཡོད་རེད། ཨོ་དེ་རེད། 32་རེད། ད་ནོར་བུའི་དབུས་ལ་ག་ཚོད་ཡོད་རེད། ང་བརྒྱད་རེད། བརྒྱད་རེད། བརྒྱད་རེད། བྱས་ཙང་ད་ཟུར་བརྒྱད་དེ་ག་རེ་མཚོན་གྱི་ཡོད་རེད། ནོར་བུའི་དབུས་ཀྱི་རྩ་འདབ་བརྒྱད། བུད་མེད་དང་སྐྱེས་པ་གཉིས་ཀ་ལ་ཡོད་རེད། མཁྱེན་སོང་ང་། ཨོ་བུད་མེད་ཡིན་ན་བྱ་རོག་གདོང་ལ་ཡོད་རེད་བ། ཨོ་དེ་གི་ད་ཟུར་བརྒྱད་དེ་མཚོན་གྱི་ཡོད་རེད། མཁྱེན་སོང་ང་། ཨོ་ད་ཕན་ཐོགས་འདུག་བ། ཨོ་དེ་རེད། དེའི་བྱས། ད་གང་བྱུང་མང་བྱུང་བཞག་ཐུབ་ས་རེད་པས། ཞེད་སྣང་ཞེ་པོ་ཞིག་འདུག་བ། དངོས་གནས་འདུག་བ། ཞེ་པོ་ཅིག་རྩ་ཆེན་པོ་རེད། ད་རྡོ་རྗེ་དྲིལ་བུ་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་ཞེ་པོ་ཅིག་ད་མི་སོ་སོའི་དངོས་གནས་སྔགས་ཉམས་ལེན་བྱེད་མཁན་ཡིན་ན་རེད་བ། སྔགས་ཉམས་ལེན་ད་ཅིག་དབང་ཞུས་ཚར་ནས་དེ་འདྲ་ཅིག་སོ་སོའི་དམ་ཚིག་གི་རྫས་ལ་ཡིན་གཅིག་མིན་ཉར་གནང་དགོས་རེད། རྩ་ཆེན་པོ་ཞེ་དྲག་རེད་ད། དེ་ང་ཚོའི་བསམ་པ་ད་ག་སྤྲོད་ཡ་རེད་ཅིག་རེད་དྲན་གྱི་འདུག་བ། དེ་ཙམ་མ་རེད། མི་ཞེ་པོ་རྩ་ཆེན་པོ་མཚོན་དོན་ཞེ་པོ་འདུག་བ། དེ་བྱས། ད་དེ་ནས། སྐྲ་མདའ་བརྒྱད་ཟེར། ད་ངས་འདི་འདྲ་ཞིག་ལབ་བྱས་འདི་གུར་ཐག་ནང་ལ་ཡིག་ཆུང་འདི་འདྲ་ཞིག་བྲིས་ཤིང་། དེང་སང་ལྟེ་བ་ཟླུམ་པོ་ཟླུམ་རྐྱང་མ་གཏོགས་ཟུར་བརྒྱད་མི་སྣང་ཡང་། ཟུར་བརྒྱད་ངེས་ཅན་དུ་དགོས། ད་དེ་ངེས་པར་དུ་དགོས་ཀྱི་ཡོད་རེད་ད། ད་ལྟ་ད་རྫོགས་རིམ་ལ་སྦྱར་ན་ད་འདི་འདྲའི་འགྲེལ་བཤད་འདི་འདྲ་རྒྱག་འདུག་བ། རྫོགས་རིམ་ལ་སྦྱར་ན་ད་རྭ་ལྔ་དེ་ག་རེ་མཚོན་པ་རེད། ཡེ་ཤེས་ལྔ། ཨོ་ག་ས་དེ་མེ་ལོང་ལྟ་བུའི་ཡེ་ཤེས་དང་བྱ་གྲུབ་ཡེ་ཤེས་དང་མཉམ་ཉིད་ཡེ་ཤེས་དང་སོར་རྟོག་ཡེ་ཤེས་དང་ཆོས་དབྱིངས་ཡེ་ཤེས་ཟེར་ཡེ་ཤེས་ལྔ་དེ་མཚོན་པ་རེད། ད་འདི་གི་རྭ་གི་གདན་ཅིག་ཡོད་རེད་བ། འོག་ལ་གདན་ཉི་མའི་གདན་ཅིག་ཡོད་རེད། འདི་ག་རེ་མཚོན་དགོས་རེད། གཏུམ་མོ་མཚོན། ད་པད་འདབ་ཅིག་འདུག་བ། པད་འདབ་འདི་ག་རེ་མཚོན་དགོས་རེད། འཁོར་ལོ་བཞི། འཁོར་ལོ་བཞིའམ་འཁོར་ལོ་དྲུག་དེ་མཚོན་རེད། རེད་བ། དེའི་ཕྱིར་ད་ད་ལྟ་རེད་སོང་བ། ཨ་ནི་རྡོ་རྗེ་ལྟེ་བ་གི་ཟུར་བརྒྱད་དེ་གིས་ག་རེ་མཚོན་དགོས་རེད། དགའ་བ་བརྒྱད། ལུགས་འབྱུང་ལྡོག་དགའ་བ་བརྒྱད། ཡང་མིན་ན། ནུ་བོའི་དབུས་ཀྱི་རྩ་འདབ་བརྒྱད། ཨོ་དེ་མཚོན། ད་ལྟ་རེད་སོང་བ། ཨོ་དེ་འདྲའི་བྱས། ད་དེ་ནས་ད་དྲིལ་བུའི་མཚོན་དོན་ལས། ད་རྫོགས་རིམ་ལ་སྦྱར་ནས་རེད་ད། ད་རྫོགས་རིམ་ལ་སྦྱར་ནས་དྲིལ་བུའི་མཚོན་དོན་ག་རེ་རེད་ཟེར་ན། དྲིལ་བུ་ད་ད་གིན་དེ་གི་འོ་རེད། ད་གིན་དེ་གི་ག་རེ་མཚོན་སོང་གོ། རྡོ་རྗེ་གི་རྫོགས་རིམ་ལ་སྦྱར་ན་རྡོ་རྗེ་གི་ག་རེ་མཚོན་སོང་། སྒྲུབ་པ་པོ་རང་ཉིད་སོ་སོ་ད་སོ་སོ་སྐྱེས་པ་ཡིན་ན་སྐྱེས་པ། ཨོ་ད་ང་ར་བ་བྱས་ན་སྐྱེས་པ་ཡིན་ན་ད་དེ་གི་སོ་སོ་མཚོན་དགོས་རེད། མཁྱེན་སོང་ཨ། ཨོ་སོ་སོ་མཚོན་དགོས་རེད། སོ་སོ་དང་སོ་སོ་གི་རྡོ་རྗེ་རྟགས་དེ་མཚོན་དགོས་རེད། ད་ཕོ་ཡི་རྟགས་མཚོན་དགོས་རེད། ད་དྲིལ་བུ་ལས་སོང་ཨ། ད་དྲིལ་བུ་དེ་གི་ཨོ་དེ་ག་དྲིལ་བུ་གི་ག་རེ་མཚོན་དགོས་ཟེར་ན་ཕྱག་རྒྱ་མ་མཚོན་དགོས་རེད། ད་དངོས་གནས་ཞེད་སྣང་འདུག་ག་རེད་བ། ལས་སླ་པོ་མི་འདུག་ག་དྲིལ་བུ་དེ་གི་ཕྱག་རྒྱ་མ་མཚོན་དགོས་རེད། ཨེ་ནི་ཕྱག་རྒྱ་མ་དང་ཨེ་ནི་ཕྱག་རྒྱའི་བྷ་ག་མཚོན་དགོས་རེད། བྷ་ག་བུད་མེད་ཀྱི་མཚན་མ་མཚོན་དགོས་རེད། ད་ཕྱག་རྒྱ་མའི་མཚན་མ། མཁྱེན་སོང་ཨ། འོ་དེ་འདྲ་རེད་ད། འོ་འདུག་བྱས། ད་དེའི་བྱས། བྷ་ག་མཚོན། བྷ་ག་གཉིས་ཀ་མཚོན་ཟེར། ད་དྲིལ་བུའི་ཡུ་བ་གི། དྲིལ་བུའི་ཡུ་བ་གི་རྭ་དང་། ཨ་ནི་བདག་ཉིད་པདྨ་སོགས་ཀྱི་མཚོན་དོན་ནི་རྡོ་རྗེ་དང་འདྲ་ཟེར། ད་འདི་དྲིལ་བུའི་ཡུ་བ་ཟེར་གྱི་རེད་བ། ད་འདི་ལ། རེད་བ་དེ། འདི་ལ་ཡང་དྲིལ་བུའི་ཡུ་བ་ཟེར་གྱི་རེད། ད་ད་ཁོ་ད་ད་ཡུ་བ་རང་རེད་བ། འོ་འདི་ཨ་ནི་རྡོ་རྗེ་འདི་འགྲེལ་བཤད་འདི་རྡོ་རྗེ་དང་གཅིག་པ་རེད། རེད་བ། རྡོ་རྗེ་དང་གཅིག་པ་རེད། འདི་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་བྱས། ད་དེ་རེད་སོང་། ད་རྡོ་རྗེའི་ལྕེ་ཡིས་མར་དྲིལ་བུའི་ལྕེ་ཡིས་ཡུམ་གྱི་གསང་གནས་མཁའ་འགྲོ་གདོང་ངམ། འོ་ད་ད་དེ་གཅིག་ལབ་ཤག་ངས་དཔེ་ཆ་ནང་གསལ་པོ་བྲིས་ཤག་འདི་ཁ་ནས་ལབ་རྒྱུ་མེད་པ་འདུག་འོ་ད་དྲིལ་བུ་གི་དྲིལ་ལྕེ་ཞིག་འདུག་བ། དེ་དྲིལ་ལྕེ་ཞིག་འདུག་བ། དྲིལ་བུའི་ལྕེ་ཟེར་བ། དྲིལ་ལྕེ་ཟེར་འདི་ལ། འདི་གི་མཁའ་འགྲོ་གདོང་མཚོན། འོ་བུད་མེད་ཀྱི་མཚན་མ་མཁའ་འགྲོ་གདོང་། ཨིན་ཇི་ནང་ལ་ཁི་ལི་ཊོ་རི་སི་ཟེར་གྱི་འདུག་བ། འོ་ད་འདི་མཚོན་དགོས་པ་འདི། མཁྱེན་སོང་ཨ། འདི་མཚོན་དགོས་པ་རེད། འོ་འདི་གི་ཨ་ནི་དྲིལ་བུའི་ལྕེ་ཡིས་ཡུམ་གྱི་གསང་གནས་མཁའ་འགྲོ་གདོང་། འོ་ད་མཁའ་འགྲོ་གདོང་མཚོན་ཟེར། ངས་དེ་གསལ་པོ་བྲིས་བཞག་ད་འདི་ལབ་མི་དགོས་པ་བྱས། ཚིག་མཛོད་ནང་གསལ་པོ་བྲིས་བཞག་གཞུག་མ་ཟེར་གྱི་ཡིན་ན་དོགས་པ་ཟ་གི་འདུག་ན། འོ་འདི་བྱས། དྲིལ་ལྕེ་ཟུར་བརྒྱད་དུ་ཡོད་པ། ད་དྲིལ་བུའི་ལྕེ་དེ་ལ་ཡང་ཟུར་བརྒྱད་ཡོད་དགོས་པ་ད། ཟུར་བརྒྱད་ཡོད་དགོས། ད་དེ་བ་ཟུར་བརྒྱད་མི་འདུག་བ། དྲིལ་བུའི་ལྕེ་དེ་ལ་ག་ཚོད། དྲིལ་བུའི་ལྕེ་དེ་ལ་དྲིལ་ལྕེ་ལ་ཟུར་བརྒྱད་ཡོད་དགོས་རེད། ཡིན་གཅིག་མིན་གཅིག་ད་གིན་རྡོ་རྗེ་ལ་འདུག་བ། རྡོ་རྗེ་ལྟེ་བ་ལ་ཟུར་བརྒྱད་ཨ་འདུག་འོ་རྡོ་རྗེ་ལྟེ་བའི་ཟུར་བརྒྱད་དེ་གི་མཚོན་དོན་གཉིས་པ་དེ་ག་རེ་ཡིན་གོ། རྩ་འདབ་བརྒྱད་དེ་ཡིན་པ། ནུ་བོའི་རྩ་འདབ་བརྒྱད་ཡིན་པ། འོ་དེ་ལ་གཅིག་པ་རེད་ད། དེ་སྟེ་ཨ། ཁ་ཚ་དྲིལ་ལྕེ་ཟུར་བརྒྱད་དུ་ནང་གི་རྩ་འདབ་བརྒྱད་མཚོན་ཏག་ཏག་རེད་ད། ད་མི་གི་བུད་མེད་ཡིན་ན་ད་བུད་མེད་ལ་རེད་བ། བུད་མེད་ཡིན་ཙང་ད་འདི་དྲིལ་ལྕེ་གི་ག་རེ་མཚོན་ས། དྲིལ་བུའི་ལྕེ་གི་བྱ་རོག་གདོང་། བྱ་རོག་གདོང་མཚོན། ད་འོ་ན་འདི་ལ་ཟུར་བརྒྱད་འདུག་བ། དེ་ག་རེ་མཚོན་དགོས་ཟེར་ན། མི་གི་རྩ་འདབ་བརྒྱད། བྱ་རོག་གདོང་ལ་རྩ་འདབ་བརྒྱད་ཡོད་རེད་བ། ཨོ། ནུ་བོའི་དབུས་ཀྱི་ད་ཕོ་ཡིན་ན་ནུ་བོ་ཟེར་གྱི་རེད་བ། ཕོ་རྟགས་ལ་ནུ་བོ་ཟེར་གྱི་རེད་བ། ནུ་བོའི་དབུས་ཀྱི་རྩ་འདབ་ཟེར། བུད་མེད་ལ་ནི་བྱ་རོག་གདོང་གི་རྩ་འདབ་རེད་ད། བྱ་རོག་གདོང་ལ་རྩ་འདབ་བརྒྱད་ཡོད་རེད་ད། རེད་བ། ཨོ་བྱ་རོག་གདོང་གི་རྩ་འདབ་བརྒྱད་དེ་མཚོན་དགོས་པ་ཤེས་སོང་ཨ། དེ་མི་འདུག་བ། དེང་སང་དེ་ཟུར་བརྒྱད་མི་འདུག་བ། དེ་ཡིན་གཅིག་མིན་གཅིག་དགོས་རེད། ཁོ་དེ་མི་མཚོན་དོན་ཚང་གི་ཡོད་མ་དེ་མེད་ན། དེའི་ཕྱིར། ད། དེའི་ཕྱིར། ད་དེ་ནས། ད་དྲིལ་བུའི་སྟེང་དུ། དྲིལ་བུའི་སྟེང་དུ་ཟེར། དྲིལ་བུ་འདི་རེད་བ། དེའི་སྒང་ལ་ཡ། དྲིལ་བུའི་སྟེང་དུ། ཨ་ནི་ག་ས་རྡོ་རྗེ་ཕྱེད་པས་མཚན་པ་ནི། ད་རྡོ་རྗེ་ཕྱེད་པ་དེ་གིས་ཨ་ནི་འདི་སྒང་ལ་ཡ་མཚན་འདུག་བ། ཁོ་འདི་སྒང་ལ་རྡོ་རྗེ་ཕྱེད་པ་དེ་གིས་བརྒྱན་བསྡད་འདུག་བ། ཨོ་རྡོ་རྗེ་ཕྱེད་པ་དེ་གིས་བརྒྱན་པ། ག་ས། རྡོ་རྗེ་ཕྱེད་པས་མཚན་པ་ནི། བརྒྱན་པ་ནི། ག་རེ་མཚོན་དགོས་ཟེར་ན། ཡབ་ཡུམ་སྙོམས་པར་འཇུག་པ་མཚོན་ཟེར་ད། ཡབ་ཡུམ་སྙོམས་པར་འཇུག་པ། ད་ད་གིན་ཡིན་པ་རྡོ་རྗེ་གིས་ཡབ་ཀྱི་རྟགས་མཚོན་དགོས་རེད་བ། དྲིལ་བུ་གིས་ག་རེ་མཚོན་དགོས་རེད། ཡུམ་གྱི་བྷ་ག་ཡུམ་གྱི་བྷ་ག་མཚོན་དགོས་རེད། བྱས་ཙང་ད་རྡོ་རྗེ་དང་ཨ་ནི་ག་ས་རྡོ་རྗེ་དང་བྷ་ག་གཉིས་འཕྲད་པ་རེད་ད། སྦྱར་བ་མཉམ་པར་སྦྱར་བ་དེ་བསྟན་གྱི་ཡོད་ད་འདི། རེད་བ། འོ་འདིར་ད་མཚོན་དོན་ཞེ་དྲག་ཡོད་རེད། མཚོན་དོན་ཞེ་དྲག་ཡོད་རེད། ད་འདི་ཚོ་དངོས་གནས་ཧང་སང་ཡ། ད་འདི་ཚོ་དངོས་གནས་གང་བྱུང་མང་བྱུང་བྱེད་ཡ་ཁྱོན་ནས་རེད་མི་འདུག་བ། འོ་འདི་འདྲ་རེད། དེའི་ཆེད། དེ་འདུག་བ། དྲིལ་བུའི་སྟེང་དུ་རྡོ་རྗེ་ཕྱེད་པས་མཚན་པ་ནི་ཡབ་ཡུམ་སྙོམས་པར་འཇུག་པ་མཚོན། ཡབ་དང་ཡུམ་སྙོམས་པར་འཇུག་པ། རྡོ་རྗེ་དང་པདྨ་འཕྲད་པ་དེ་མཚོན་དགོས་རེད། མཁྱེན་སོང་ཨ། དེ་བྱས། མདོར་ན། རྡོ་རྗེ་ཕྱོགས་བརྒྱད་དུ་གསོར་ཞིང་། རེད་བ། དྲིལ་བུ་ཕྱོགས་བརྒྱད་དུ་བསྐྱོད་ནས། དཀྲོལ་བས་སྒྲུབ་པ་པོའི་རྡོ་རྗེ་ནོར་བུས། རྡོ་རྗེ་ནོར་བུས་ཕྱག་རྒྱའི་བདུད་འདུལ་མ་ན་ཁ་བཅད་དེ་ནང་གི་རྩ་འདབ་བརྒྱད་བསྐྱོད་པ་དེ་མཚོན་པར་བྱེད་དོ། ད། རྡོ་རྗེ། ད་ཁ་སོ་རྡོ་རྗེ་གསོར་ཟེར་དུས་འདི་འདྲའི་རབ་ཅིག་རེད་བ། ད་འདི་འདྲའི་རབ་ཅིག་གནང་གི་འདུག་བ། རྡོ་རྗེ་གསོར་སྟངས་དེ་ལ་ངས་ཁ་སང་ཞུས་སོང་བ། ཁག་མི་འདྲ་བ་གཉིས་སུ་འདུག་བ། འདི་འདྲའི་བྱེད་ཡ་ད་ཕལ་ཆེར་འདི་འདྲའི་ཡིན་ན་འདུག་སེ་བྱས་ནས་འཕྲེད་ལ་བྱེད་ཡ་ཅིག་དང་འདུག་སེ་བྱས་ད་ནམ་རྒྱུན་ཡོངས་གྲགས་ལ་རྡོ་རྗེ་གསོར་ཟེར་འདི་རེད་བ། ཕྱོགས་བརྒྱད་ལ་གསོར་དགོས་རེད་ཟེར་ད། རེད་བ། ཕྱོགས་བརྒྱད་ལ་གསོར་ད་འདི་འདྲའི་གནང་གི་མ་རེད། ཕྱག་བཞེས་ལ་འདི་འདྲའི་རང་གནང་གི་མ་རེད། ཡིན་ནའི་སོ་སོའི་གིས་གནང་ན་འགྲིག་རེད་བ། ཨ་ནི་དྲིལ་བུ་འདི་དཀྲོལ་དུས་སྒང་ལ་ཡང་། དྲིལ་བུ་དཀྲོལ་དུས་སྒང་ལ་ཡང་ཕྱོགས་བརྒྱད་ལ་དཀྲོལ་ཡོད་ཟེར་ད་དེ་དཀྲོལ་ཐུབ་ཀྱི་མ་རེད། དྲང་པོ་བཤད་པ་རེད་བ། ཕྱོགས་བརྒྱད་ལ་དཀྲོལ་ཐུབ་ཀྱི་མ་རེད། ད་དཀྲོལ་བའི་མོས་པ་གནང་འགྲིག་རེད་བ། ཨོ་དྲིལ་བུ་དཀྲོལ་དུས་སྒང་ལ་རྡོ་རྗེ་དེ་འདུག་བྱས་ནས་གསོར། ཕྱོགས་བརྒྱད་ལ་གསོར། གསོར་འདུག་བྱས་ནས་རྡོ་རྗེ་གསོར་ཟེར་གྱི་རེད་བ། དྲིལ་བུ་དཀྲོལ་དུས་སྒང་ལ་ཨ་ནི་ཁ་སོ་ད་ཅིག་དྲིལ་བུ་དེ་ཕྱོགས་བརྒྱད་ལ་ཕར་བསྐོར། ཕྱོགས་བརྒྱད་ལ་ཨ་ནི་དཀྲོལ་བ་ཡིན་བསམ་ས་ཅིག་གནང་དགོས་པ་རེད། མཁྱེན་སོང་ཨ། དེས་ག་རེ་མཚོན་དགོས་པ་རེད་ཟེར་ན། དེ་གཉིས་ག་རེ་མཚོན་དགོས་རེད་ཟེར་ན། དེ་འདུག་བ། མདོར་ན། རྡོ་རྗེ་ཕྱོགས་བརྒྱད་དུ་གསོར་ཞིང་། དྲིལ་བུ་ཕྱོགས་བརྒྱད་དུ་བསྐྱོད་ནས་དཀྲོལ་བས། སྒྲུབ་པ་པོའི་རྡོ་རྗེ་ནོར་བུས། ད། ཕོ་མོ་མཉམ་པར་སྦྱོར་དུས་སྒྲུབ་པ་པོ་གི་རྡོ་རྗེ་སྦྱོར་བ་དེ་གིས་ཨ་ནི་བུད་མེད་ཀྱི་ཨ་ནི་ག་སོ་རེད། བྷ་གའི་དྷཱུ་ཏི་དབུས་ཀྱི་མ་ན། མི་གི་བྱ་རོག་གདོང་གི་མ་ན་སྦྱོར་བ་དེ་ཁ་བཅད་ནས་རྩ་ཁ་བཅད་ནས་རེད་བ། ད་ཕོ་མོ་སྙོམས་འཇུག་བྱེད་དུས་ཨ་ནི། ཆགས་པ་རྒྱས་བྱས་ཨ་ནི་ག་སོ་ད་རྩ་ཁ་བཅད་ཕྱེ་ཡོང་གི་རེད་བ། ཕྱེ་ནས་ཨ་ནི་ག་ས། ཕྱེ་སྟེ་ནང་གི་རྩ་འདབ་བརྒྱད་བསྐྱོད་པ། ད་ནང་གི་རྩ་འདབ་བརྒྱད་དེ་སད་ཡོང་གི་རེད་ད། ནང་གི་རྩ་འདབ་བརྒྱད་སད་པ་མཚོན་གྱི་རེད། མཁྱེན་སོང་ཨ། འོ་ད་ལས་སླ་པོ་མི་འདུག་དེ་གང་བྱུང་མང་བྱུང་མི་ལ་བཤད་ཡས་ཉན་གི་མ་རེད་ད། རེད་བ། འོ་དེ་འདྲ་ཞིག་དབང་ཐོབ་ད་དུས་འཁོར་དབང་ཆེན་ཐོབ་ན་འགྲིག་པ་ཆགས་ཤག་རེད་ངས། འོ་དེ་འདྲ་བཤད། གཞན་དག་ཉན་ཆོག་མ་རེད། ཁྱོན་ནས་ཉན་ཡ་ཡོད་མ་རེད། བཤད་མཁན་ལ་ཞེ་པོ་ཉེས་པ་ཆེན་པོ་རེད། ཉན་མཁན་ལ་དཔེ་མི་སྲིད་ཉེས་པ་ཆེན་པོ་རེད། འོ་དེ་བྱས། ཡ་ཡ་དེ་འདྲས་བྱས་ད་རེད་སོང་ཨ། ད་རྫོགས་རིམ་ལ་སྦྱར་ན་གཏིང་ཟབ་པོ་ཞིག་འགྲོ་གི་མི་འདུག་གས། འདུག་ག་དཔེ་གཏིང་ཟབ་པོ་འགྲོ་གི་འདུག་ག་དེ་བྱས། ད་དེ་ནས་ད་རྡོ་རྗེ་དང་ཨ་ནི། འོ་རེད། ད་དེ་འདྲས་རེད་བྱས་ད་ངས་སྡོམ་རྒྱག་དགོས་རེད་བ། སྡོམ་རྒྱག་པ་ཡིན་ན་ད་དེ་བསྐྱེད་རིམ་ཞིབ་ཚགས་འགྲོ་ཡིན་ན་བསྐྱེད་རིམ་ལ་སྦྱར་ཡ་འདུག་རྫོགས་རིམ་ལ་སྦྱར་ཡ་འདུག་ག་རེ་ན་སྦྱར་ཡ་འདུག་བ། ད་སྡོམ་རྒྱག་པ་ཡིན་ན་ད་སྤྱི་བཏང་བྱས་པ་ཡིན་ན་དེ་གང་ག་དྲན་ཐུབ་ཀྱི་མ་རེད་བ་ང་ཚོས། ད་སྤྱི་བཏང་ག་དྲན་སོང་ན་རྡོ་རྗེ་ནི་ཐབས་དང་། ཐབས་བདེ་བ་ཆེན་པོའི་ཡེ་ཤེས། རྡོ་རྗེ་འདུག་སེ་ལག་པ་ཟིན་ཡོང་དུས་ལམ་སང་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཟེར་དྲན་ཡོང་གི་རེད། མཁྱེན་སོང་ཨ། ཨ་ནི་དྲིལ་བུ་དེ་འདུག་སེ་ལག་གཏད་པ་དང་དྲིལ་བུ་དེ་དཀྲོལ་བ་ཙམ་གྱིས་ཨ་ནི་སྟོང་པ་ཉིད་རྟོགས་པའི་ཨ་ནི་ཡེ་ཤེས་དེ་དྲན་གནང་། སྟོང་པ་ཉིད་རྟོགས་པའི། མཁྱེན་སོང་ཨ། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་དྲན་དགོས་པ་རེད། སྟོང་ཉིད་རྟོགས་པའི་ལྟ་བ་དེ། བྱས་ཙང་འདི་གི་རྡོ་རྗེ་ག་མཚོན་གྱི་རེད། ཐབས་བདེ་བ་ཆེན་པོའི་ཡེ་ཤེས། དྲིལ་བུ་གིས་སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་འདུག་བ། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། དེ་ཡང་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ནོ། དོན་དམ་པའི་བྱང་ཆུབ་སེམས་ཀྱི་རང་བཞིན་ཟེར་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ལ་དོན་དམ་པའི་བྱང་ཆུབ་སེམས། ད་བདེ་བ་དང་སྟོང་པ་ཉིད། འོ། དབྱེར་མེད་པ་དེ་ལ། ཨ་ནི་སྔགས་ལུགས་ལ། ཨ་ནི་དོན་དམ་སེམས་བསྐྱེད་ཟེར་གྱི་འདུག་བ། འོ་འདི་ཡིན་ཟེར་གྱི་ད། འོ་འདི་འདྲའི་རབ་བྱེད། ད་ངས་འདུག་ཟེར་གྱི་ད། ད་རྡོ་རྗེ་དྲིལ་བུ་ལེན་སྟངས་དེ་ངས་ལབ་ཀྱི་ཡིན་ད་རེད་བ། རྡོ་རྗེ་དྲིལ་བུ་ལེན་དུས་སྒང་ལ་ག་འདྲས་སེ་ལེན་དགོས་རེད་ཟེར་བ། ད་རྡོ་རྗེ་དྲིལ་བུ་ལེན་དུས་སྒང་ལ། ད་ཕར་ལྟ་ད་དཔེ་ཞབས་འདྲེན་ཞུ་གི་རེད། ཉི་མ་ང་ཅི་ད་ཁྱོན་ནས་ད་ཤེས་ཀྱི་ཡོད་མ་རེད་བ། ང་ཆོ་ག་ཆ་ནས་ཁྱོན་ནས་རང་ཤེས་ཀྱི་མ་རེད། དཔེ་ཆ་སྦྱང་ད་ལག་པ་བརྡབ་བསྡད་རེད་བ། ཡིན་ནའི་ད་ངས་རྒྱུད་སྟོད་འགྲོ་དུས་ནི་ངས་ད་དཔེ་སྤུས་དག་ཞིག་སྦྱངས་རེད། ད་ང་ད་བརྗེད་ཚར་ཤག་ཤེས་ངས་དེབ་བྲིས་ཡོད་རེད་བ། ད་རྡོ་རྗེ་དྲིལ་བུ་ལེན་སྟངས་དང་བཅས་པ། རྡོ་རྗེ་སྤྲོད་ག་ས་དྲིལ་བུ་སྤྲོད་ཤེས་ཀྱི་མ་རེད། ད་རུང་ད་དེ་ཡང་ག་བ་སྤྲོད་ཤེས། ད་རུང་སྤྲོད་དུས་དྲིལ་བུ་སྤྲོད་རོགས་མ་བྱེད་ཅེས་སྤྲོད་རོགས་མ་བྱེད་ད་དཀའ་ལས་ཞེ་པོ་བྱེད་པ། འོ་དེ་རེད། དེ་ཡིན་དུས་ད། འོ་ད་རྡོ་རྗེ་དྲིལ་བུ་ག་འདྲས་སེ་ལེན་དགོས་རེད་བ། ད་ཚོགས་བདག་ཞེ་པོ་ལུས་ད་འགའ་ཤས་ཀྱི་ལམ་སང་འདི་འདྲ་བྱེད་ཀྱི་འདུག་བ། འདུག་བྱས་འདུག་བྱེད་ཀྱི་འདུག་བ། དེ་ཁྱོན་ནས་བྱེད་ཉན་གནང་ཉན་མ་རེད། མཁྱེན་སོང་ཨ། རྡོ་རྗེ་དྲིལ་བུ་ལེན་དུས་སྒང་ལ་ལག་པ་གཡས་པ་གཅིག་པོ་བེད་སྤྱོད་གཏང་དགོས་རེད། དམིགས་བསལ་ཡོད་རེད། དམིགས་བསལ་ད་དེ་རིང་ལས་ཀྱི་རེད། ངས་དེ་དུས་འགྲེལ་བཤད་རྒྱག་དགོས་རེད་བ། དམིགས་བསལ་མ་གཏོགས་པ་དམིགས་བསལ་གྱི་སྐབས་རེ་གཉིས་མ་གཏོགས་པ། གཞན། ལག་པ་རྡོ་རྗེ་ལག་པ་གཅིག་ལག་པ་གཡས་པ་གཅིག་པོ་བེད་སྤྱོད་གཏང་དགོས། ལག་པ་གཡས་ཀྱི་དང་པོ་རྡོ་རྗེ་དེ་ལེན་དགོས་རེད། མཁྱེན་སོང་ཨ། འདུག་སེ་བྱས་ནས། རྡོ་རྗེ་དེ་ལེན། དེ་ནས་ལག་པ་གཡོན་པ་དེ་གི་དྲིལ་བུ་དེ་ལེན་དགོས་རེད། འདུག་སེ་བྱས་ནས། མཁྱེན་སོང་ཨ། ལག་པ་གཡོན་པའི་དྲིལ་བུ་ལེན། ཨེ་ནི་དྲིལ་བུ་ལག་པ་གཡོན་པའི་དྲིལ་བུ་དེ་གི་ལག་པ་གཡས་པའི་དྲིལ་བུ་དེ་གི་གཡོན་པ་ལ་ཚུར་གཏད་དགོས་རེད། འདུག་སེ། མཁྱེན་སོང་ཨ། ཨེ་ཕར་བཞག་དུས་ད་ག་རེད། འདུག་སེ་ནས་ཕར་བཞག་དགོས་རེད། ལག་པ་གཡས་པ་ལ་གཏད། ཨེ་ཕར་བཞག་དྲིལ་བུ་དེ་སྔོན་ལ་བཞག་ རྡོ་རྗེ་འདུག་བཞག་དགོས་རེད། ཡ་སོང་ཨ། དང་པོ་ག་རེ་ལེན་དགོས་རེད། རྡོ་རྗེ་དེ་ལེན། ལག་པ་གཡས་པ་དེ། ཨེ་ནི་ག་རེ་ལེན་དགོས་རེད། དྲིལ་བུ་དེ་ལེན། ད་གཡོན་པ་ལ་ཚུར་གཏད། རེད་བ། ཨེ་ནི་དྲིལ་བུ་སྤྲོད། རེད་བ། དེ་ནི་དེ་དུས་ཕར་བཞག་དུས། ཡང་གཡོན། གཡས་པ་ལ་ཕར་གཏད། ཨེ་ནི་དྲིལ་བུ་དེ་སྔོན་ལ་བཞག་ཨེ་ནི་ག་རེ་བཞག་པ་རེད། རྡོ་རྗེ་དེ་བཞག་འོ་འདི་ར། གཞུག་མ་ནས་སྐུ་ཞབས་འདི་ཚོ་དང་འདི་ཚོ་གི་ཞེ་དྲག་རང་གྲོང་ཆོག་འགྲོ་ངན་སོ་ར་འདི་ཚོའི་ལམ་སང་དེ་ནི་ལོ་ཕར་ཐག་ཞུ་ཆོག་ད་དངོས་གནས་ཚོགས་པོ་ཞུ་ཆོག་ད་ང་དང་པོ་ད་ང་རང་ཧ་གོ་གི་མ་རེད། ད་གཞུག་ལ་ད་འདི་ད་ལ་གའི་འདི་འདྲའི་དང་ད་འདྲ་མི་འདྲ་འདི་ལམ་སང་འདུག་བྱེད་ཀྱི་འདུག་དྲིལ་བུ་ལམ་སང་ད་འདི་ཚོར་བ་ཞུ་ཞིག་འདུག་ད་འདི་ཨ་མ་ངོ་ཡ་ཚ་ངེ་ར་ཅིག་འདུག་བ་ཅིག་ལ་ཨེ་ཙི་ཀོ་ལ་ར་ཅིག་ཚ་ངེ་བྱེད་ཀྱི་འདུག་དངོས་གནས་འདུག་དང་པོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་འདི་ཚོགས་པོ་ཞུ་ཆོག་རེད། རྒྱུད་གྲྭ་སྟོད་སྨད་ཀྱི་དེ་ཚོ་གཟིགས་དང་ཨ་མ་མ་མ། བླ་མ་ད་རྒྱལ་བ་རིན་པོ་ཆེ་གཞུག་མ་ད་ཡག་པོ་ཅིག་ཐུགས་བཞེད་གནང་དང་། ཨ་ནི་ལམ་སང་གཟིགས་ཀྱི་རེད། གཞན་ནམ་རྒྱུན་ང་ཚོ་དོ་སྣང་ཡོད་མ་རེད། ལམ་སང་དུ་རྡོ་རྗེ་དྲིལ་བུ་ལམ་སང་དྲིལ་བུ་ལེན་ལག་པ་ཅིག་གཡོན་པ་དེ་གི་དྲིལ་བུ་ལེན་གཡས་པ་དེ་རྡོ་རྗེ་ལེན་བྱེད་ཀྱི་འདུག་བ། འོ་ད་དེ་དཔེ་ཕར་ད་རེད་ད་དངོས་གནས་རེད། འོ་ད་དེ་འོ་འདུག་ཟེར་འདི་ཚོ་ཡིན་ཅེས་ནི་ཤེས་མཁྱེན་དགོས་རེད་ད། མཁྱེན་སོང་ཨ། ད་རེད་སོང་ཨ། དང་པོ་ག་རེ་ལེན་ས། རྡོ་རྗེ་ལེན། ཨ་ནི་དྲིལ་བུ་ལེན། ཨ་ནི་ལག་པ་གཡས་པ་གཡོན་པ་ལ་ཚུར་གཏད། ཨ་ནི་སྤྲོད། ཨ་ནི་དེ་དུས་སུ་ལག་པ་གཡས་པ་ལ་ཚུར་གཏད། དྲིལ་བུ་དེ་སྔོན་ལ་བཞག་ཨ་ནི་རྡོ་རྗེ་བཞག་འོ་ད་ངས་ཁ་སང་རྡོ་རྗེ་དྲིལ་བུ་བཞག་སྟངས་ནི་ཅེས་པ་ངས་ཞུས་ཚར་སོང་ཨ། འོ་དེ་འདྲ་ཅིག་ད་བར་གསེང་བཞག་ཞུ། ད་ང་ཚོ་ག་པར་སླེབས་ཡོད་ཟེར་ན་འདི་ནང་ཚུར་སླེབས་ཡོད། ད་ང་ཚོ་བདག་བསྐྱེད་ནང་ཚུར་སླེབས། གསང་བ་འདུས་པའི་བདག་བསྐྱེད་ནང་ཚུར་སླེབས་ཡོད། ད་གསང་བ་འདུས་པའི་བདག་བསྐྱེད་ཚིག་འདི་འདི་རེད། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། ད་ལམ་སང་ཚིག་འདི་ཚུལ་འདི་གསུངས་ཡོང་དུས་སོ་སོ་གིས་གསུངས་ཡོང་དུས་རྡོ་རྗེ་ནི་ཐབས་དང་དེ་ཚིག་འདི་ལམ་སང་དྲན་གསོ་བཏང་གི་འདུག་བ། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། དེ་གཉིས་ཀ་ཡང་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ནོ་ཟེར་དུས་བདེ་སྟོང་དབྱེར་མེད་དེ། འོ་དེ་དོན་ལམ་སང་བདེ་སྟོང་དབྱེར་མེད་དྲན་དགོས་ཀྱི་འདུག་ཡག་པོ་ཞུ་ཅི་མི་འདུག་བས། འོ་དེ་བྱས། འདུག་བཞག་བཞག་ཡ། ད་ཁོ་རྡོ་རྗེ་དྲིལ་བུ་ལེན་གྱི་མ་རེད། ད་བཞག་བཞག་ཡ། ད་དེ་ནས་ཨེ་ནས་འདི་ཞུ་དེ་ལ་ད་གཞུག་མ། བདུན་ཕྲག་རྗེས་མ་དེ་མ་འདི་རྗེས་མ་དེ་ལ་སྔགས་ཁྲིད་དུས་རྣམ་པ་ཚོ་འདི་བསྣམས་ཡོང་ན་ཡག་པོ་རེད། ག་ས་འདི་ད་དྲིལ་བུ་དགོས་མ་རེད། རྡོ་རྗེ་དྲིལ་བུ་དགོས་མ་རེད། ད་བྱུང་ན་འདི་བསྣམས་ཤོག་ག་ས། བདུན་ཕྲག་རྗེས་མ་དེ་ལ་ཡ། ཌ་མ་རུ་བསྣམས་ཤོག་ཌ་མ་རུ། ཌ་མ་རུ་འདི་འགྲེལ་བཤད་ཅིག་རྒྱག་འོང་ངས། རེད་བ། ཌ་མ་རུ་འགྲེལ་བཤད་ཅིག་རྒྱག་འོང་། འདི་བྱས། ཨེ་ནི། བདུན་ཕྲག་རྗེས་མ་མ་རེད་ད། འདིའི་རྗེས་མ་དེ་ལ། བདུན་ཕྲག་རྗེས་མ་ལམ་རིམ་རེད་བ། དེའི་རྗེས་ད་རྗེས་མ་དེ་ལ་ཡ་སྔགས་གཉིས་པ་ཐེངས་གཉིས་པ་ཁྲིད་དུས་འདི་ཌ་མ་རུ་བྱས། ཌ་རུ་དེ་བྱས། ཨེ་ནི་བདག་བསྐྱེད་ཅིག་བདག་བསྐྱེད་ཀྱི་དེབ་དེ། བདག་བསྐྱེད་ཡོད་ན། ཨེ་ནི་ཀམ་པུ་ཊར་ནང་ལ་ཡོད་རེད། ཨེ་ནི་ད་མེད་ན་བྱེད་ཡ་མི་འདུག་དངོས་གནས་བྱས་ན་ངས་བྱུང་ན་ད་ངས་དེ་འདྲའི་ཁ་ཤས་ཅིག་ཁ་སོ་དེ་མི་གང་ག་ལ་བྱུང་ན་བསམ་ས་དྲན་དེ་ཁྱི་ཐུག་གི་ཡོད་མ་རེད་བ། ཨེ་ནི་སྙིང་རྗེ་ཨེ་ནི་ཁ་ཤས་ཅིག་ལ་ཕུལ་བ་ཡིན། ད་ག་ཟེར་ན། ད་རྟག་པར་རེ་ཞིག་ཟ་ལས་ངོ་བའི་ཚ་གི་འདུག་ད་གཅིག་ཆུང་ཆུང་ལག་རྟགས་ཆུང་ཆུང་ཞིག་དེ་འདྲ་ངས་གཅིག་གཉིས་སྤྲད་ཡིན་ཡང་ཆ་ཚང་ལ་ནི་ཕུལ་ཐུབ་ཀྱི་མི་འདུག་ག་ཟེར་ཁོ་ཁྱོ་བ་ཁྱོ་གི་མ་རེད་མི་རེད་བ། འོ་དེ་འདྲ་ཡིན་ཙང་ཡོད་ངེས་དེ་ཚོ་ཡིན་ན་བདག་བསྐྱེད་ཀྱི་ཕྱག་དཔེ་དེ་བསྣམས་ཤོག་བདག་བསྐྱེད་ད་ཀམ་པུ་ཊར་ནང་ལ་ནི་ག་བ་གཟིགས་གཟིགས་ཡོད་རེད་བ། ག་ཚོད་དགོས་ཀྱི་ཡོད་རེད། གཞུག་མ་ཨི་མེལ་བཏང་ཤོག་དང་ངེད་ཀྱིས་ཕུལ། དེ་བྱས། ད་དེ་མོ་ངས་བདག་བསྐྱེད་ཀྱི་དེ་ད་ངས་མཆན་བྲིས་བསྡད་ཀྱི་ཡོད་རེད་བ། བདག་བསྐྱེད་ཀྱི་མཆན། གསང་བ་འདུས་པའི་བདག་བསྐྱེད་ཀྱི་མཆན་བྲིས་ཀྱི་ཡོད། བྱས་ཙང་ད་གཞུག་མ་དགོས་ན་ངས་ཕུལ་ཆོག་ད་དེ་ང་ཚོ་བདག་བསྐྱེད་ག་བ་སླེབས་ཡོད་ཟེར་ན་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། ད་རྡོར་དྲིལ་བྱིན་རླབས་སྒང་སླེབས་བསྡད་ཡོད་བ། རྡོ་རྗེ་དང་དྲིལ་བུ་བྱིན་གྱིས་བརླབས་པ། ད་བྱིན་གྱིས་བརླབས་ཟེར་དུས་སྒང་ལ་ག་རེ་ཟེར་གྱི་ཡོད་ཟེར་ན། རྡོ་རྗེ་དང་དྲིལ་བུ་གི་མཚོན་དོན་དེ་དྲན་ཐུབ་པ་ཡིན་ན་ད་རྡོ་རྗེ་དང་དྲིལ་བུ་བྱིན་གྱིས་བརླབས་པ་རེད། མཁྱེན་སོང་ཨ། འོ་རྡོ་རྗེ་ལྷ་ལ་བསྐྱེད་ཡ་གཅིག་དང་རྡོར་དྲིལ་ལྷ་ལ་བསྐྱེད་ནས་བྱིན་གྱིས་བརླབས་ཡ་གཅིག་དང་རྡོར་དྲིལ་གྱི་མཚོན་དོན་དྲན་པའི་སྒོ་ནས་བྱིན་གྱིས་བརླབས་སྟངས་གཉིས་འདུག་བ། འོ་རྡོར་དྲིལ་ལྷ་ལ་བསྐྱེད་ནས་བྱིན་གྱིས་བརླབས་སྟངས་དེ་ཨེ་ནི་དུས་འཁོར་ནས་གསུངས་པ་དེ་རེད། མཁྱེན་སོང་བ། དུས་འཁོར་ནས་གསུངས་དུས་དུས་འཁོར་ནས་རྡོར་དྲིལ་དེ་བྱིན་གྱིས་བརླབས་ཡོང་དུས་རྡོར་དྲིལ་དེ་ལྷ་ལ་བསྐྱེད་ཀྱི་ཡོད་ཟེར་བ། འོ། ལྷ་ག་རེ་ཡིན་ན་དེ་ལ་དུས་འཁོར་ལ་བསྐྱེད་ཀྱི་ཡོད་ཟེར་བ། ད་གསང་བ་འདུས་པའི་སྐབས་ལ་རྡོར་དྲིལ་བྱིན་རླབས་ཟེར་དུས། འོ་ད་རྡོ་རྗེ་དང་དྲིལ་བུ་གི་མཚོན་དོན་དེ་དྲན་ཐུབ་པ་ཡིན་ན་ད་རྡོར་དྲིལ་བྱིན་གྱིས་བརླབས་པ་རེད། མཁྱེན་སོང་ཨ། དེའི་ཆེད། འདི་འདྲའི་ཆེད། ད་དེ་ནས་ཨེ་ནི་ཚིག་གཉིས་པ་དེ་ག་བ་སླེབས་ཀྱི་རེད་ཟེར་ན་འདི་རེད། ཨོཾ་བཛྲ་ས་དྷུ་ཟེར་དེ་སླེབས་ཀྱི་ད། རོ། ཨོཾ་བཛྲ་མ་ཨོཾ་བཛྲ་སརྦ་ཏ་ཐཱ་ག་ཏ་དགོངས་དག་ཨོཾ་སརྦ་ཏ་ཐཱ་ག་བཛྲ་ས་དྷུ་མ་ད་དགོངས་དག་ཨོཾ་སརྦ་ཏ་ཐཱ་ག་ཏ་ཨེ་ནི། སིདྡྷི་བཛྲ་ས་མ་ཡེ་ཏིཥྛ་ཨེ་ཤ་སྟཾ་དྷཱ་ར་ཡ་མི་བཛྲ་ས་དྷུ་ཧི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 ། ཨེ་ནི་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཟེར་དེ་ད། འོ་འདི་ཚིག་འདི་རེད་ད། སྔགས་འདི་དེ་རེད། མཁྱེན་སོང་ཨ། འོ་ད་དེའི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ད་ཨོཾ་ཟེར་ཡ་དེ་ད་འགྲེལ་བཤད་དེ་མང་པོ་མ་དགོས་པ་བྱས། ཨོཾ་ཟེར་ཡ་དེ་ད་མདོར་བསྡུས་ལབ་ན། ཨོཾ་དེ་ལ་ཡི་གེ་གསུམ་འདུས་འདུག་བ། གསུམ་འདུས་ཡོད་རེད་བ། འོ་དེ་འདྲ་ཡིན་ཙང་། ཨ་ཨུ་མ་གསུམ་རེད་བ། འོ་འདི་གསུམ་འདི་གིས་ཨ་ནི་རྒྱལ་བའི་སྐུ་གསུང་ཐུགས་གསུམ་མཚོན་གྱི་འདུག་བ། རྡོ་རྗེ་གསུམ་མཚོན་གྱི་འདུག་བ། རྡོ་རྗེ་གསུམ་ཟེར་ན་ག་རེ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དེ་ལ་ག་རེ་ཟེར་གྱི་རེད། རྡོ་རྗེ་གསུམ་ཟེར་གྱི་རེད། རྡོ་རྗེ་ཨོཾ་ཨོཾ་ཟེར་དུས་ཚིག་དེ་ཨོཾ་ཟེར་ལབ་དུས་དེ་ལ་ཡི་གེ་གསུམ་འདུས་བསྡད་ཡོད་རེད། ཁྱེད་སོང་ཨ། ཨ་ཨུ་མ་གསུམ་འདུས་བསྡད་ཡོད་རེད། བྱས་ཙང་འདི་གི་གསུམ་དེ་རྡོ་རྗེ་གསུམ་མཚོན་གྱི་ཡོད་རེད། ཨ་ནི་ད་སརྦ་ཏ་ཐཱ་ག་ཏ་ཟེར་ན། ད་དེ་ཟེར་ཨ། ཨོཾ་སརྦ་ད་དེ་ཚིག་འདི་ཚིག་འདི་སླེབས་དུས་ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་པྲ་ས་མ་ཡེ་ད་ཏིཥྛ། ད་ཡང་འདི་འདོན་སྟངས་ཏོག་ཙམ་ཁག་ཁག་རེད། ད་ངའི་འདོན་སྟངས་འདི་ཏོག་ཙམ་དག་པ་ཡིན་པའི་སྐད་ཆ་རེད། ཡིན་ན་དག་གི་མ་རེད་ཞེ་དྲག་ད་ནམ་རྒྱུན་འདོན་སྟངས་འདི་ད་ཏོག་ཙམ་འདྲ་གི་མ། ནམ་རྒྱུན་ཡང་ཨེ་ཀ་ཏམ་དེ་འདྲ་གསུང་གི་འདུག་བ། ད་དེ་ཚོ་ཏོག་ཙམ་མ་དག་རེད་འདུག་བ། ནམ་རྒྱུན་འདོན་དུས་ག་རེ་ཟེར། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་པྲ་ས་མ་ཡ་ཏིཥྛ་ཨེ་ཀ་ཏམ་དྷཱ་ར་ཡ་མི་བཛྲ་ས་ཏྭ་ཧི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 ་ཧཱུྃ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཟེར་དེ་འདྲ་འདོན་གི་འདུག་བ། ད་དེ་ཏོག་ཙམ་དག་པ་རེད། འདོན་ག་བྱས་ན་ད་ང་རང་དག་གི་མ་རེད་ད། ཨོཾ་ཟེར་དག་གི་ཟེར་བྱས་སྐུ་གསུང་ཐུགས་གསུམ་ཟེར། སརྦ་ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད་ཟེར་བ་རེད། ད་ལས་འགྲེལ་བཤད་དེ་རྒྱབ་ཡོད་ན། སརྦ་ཟེར་ན་ཐམས་ཅད་རེད་བ། ཏ་ཐཱ་ག་ཏ་ཟེར་ན་ག་རེ། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཐམས་ཅད། ཨོཾ་སརྦ་ཏ་ཐཱ་ག་ཏ། སིདྡྷི་ཟེར་ན་གྲུབ་པ། བཛྲ་ས་མ་ཡེ་ཟེར་ན་རྡོ་རྗེ་དམ་ཚིག་ཏིཥྛ་ཟེར་ན་བརྟན་པའམ་ཉེ་བར་གནས་ཤིག་ལེན་ཤོག་ཟེར་ཡ་དེ་རེད། ལོངས་ཤིག་ཟེར་ཡ་རེད། ཏིཥྛ་ཟེར་ན་བརྟན་པའམ་ཉེ་བར་གནས་ཤིག་ད་ངས་ཡིག་ཆུང་རྒྱབ་འདུག་བ། མཆན་འགྲེལ་བྲིས་བསྡད་ཡོད་བ། ཨ་ནི་ད་ང་ཚོས་ནམ་རྒྱུན་འདོན་དུས་ག་རེ་འདོན་དགོས་ཟེར་ན་ཨེ་ཀ་ཏམ་ཟེར་གི་རེད། ད་དེ་ཏོག་ཙམ་དག་མི་འདུག་བ། ཨེ་ཤ་ཟེར་རེད་དོ། ཨེ་ཤ། ཤ་ལོག་ཤ་རེད། ཤ་ལོག་ཁ་མ་རེད་དེ། རྒྱ་གར་ངས་ཁ་སང་སྔོན་མ་མང་པོ་ཞུས་ཡིན་པ། ད་རྒྱ་ཞུས་ཚར་རྒྱུ་རེད། ངས་རྟག་པར་ལ་མཚམས་མཚམས་མང་དྲགས་འགྲོ་བྱེད་ཀྱི་འདུག་དགོངས་དག་ཨེ་ཤ་ཟེར་ན་འདི་རེད་དོ། ཨེ་ཤ་ལབ་པ་ཨེ་ཁ་མ་རེད། ཨེ་ཤ་ཟེར་ན་འདི་རེད་དོ། ཨེ་ཤ་ཟེར་ན་དངོས་གནས་བྱས་ན་འདི་ཟེར་ཡ་རེད་ཅེས་རེད་དོ། ད་གང་ཅི། སྟམ་ཟེར་དེ་སྟམ་རེད། སྟམ་སྟམ་ཟེར་བྱས་པ། སྟམ། ཨེ་ཤ་སྟམ་རེད། མི་འདའ་བ་ཟེར་བྱས་དོན་དག་འདི་རྡོག་རྡོག་ལབ་ན། ཚིག་ཁོ་རང་རང་ད་དེ་ག་སླེབས་ཀྱི་མི་འདུག་འདི་ལྟར་ཟེར་ཡ་འདྲ་བོ་ཞིག་སླེབས་ཀྱི་འདུག་བ། ཨེ་ཤ་སྟམ། ཨེ་ཤ་ཟེར་ན་འདི་རེད་དོ། འདི། རྒྱ་ལེགས་སྦྱར་གྱི་ཨེ་ཤ་ཟེར་ན་འདི་རེད་དོ། ད་ཨེ་ཤ་སྟམ་ཟེར་དུས་འདི་ལྟར་ཟེར་ཡ་རེད་ཅེས་གོ་དགོས་ས་རེད་བ། ད་ཡིན་ན་ཡང་དོན་དག་ལ་མི་འདའ་བ་ཟེར། དེ་ལས་མི་འདའ་བ་ཟེར། ཨེ་ཤ་སྟམ་ཟེར་ན་མི་འདའ་བ། དྷཱ་ར་ཡ་མི་ཟེར་ན་གཟུང་བར་བགྱིའོ་ཟེར། རེད་བ། གཟུང་བར་བགྱིའོ། ཟུངས་ཤིག་ཟེར་གྱི་རེད་བ། གཟུང་བར་བགྱིའོ་ཟེར། བཛྲ་ས་ཏྭ་ཟེར་ན་རྡོ་རྗེ་སེམས་དཔའ། ཧི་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 ཟེར་ན་ཧི་ལྔ་འདུག་བ། ཧི་ཧི་ཧི་ཧི། ཧི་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 ལྔ་འདུག་བ། དེ་ཡེ་ཤེས་ལྔ་མཚོན་གྱི་འདུག་བ། ཡེ་ཤེས་ལྔ་དེ། ད་ཡེ་ཤེས་ལྔ་དེ་ད་ལྟ་འགྲེལ་བཤད་རྒྱག་གི་ཡིན། ད་དུས་ཚོད་རག་སོང་ན། ཡེ་ཤེས་ལྔ་བྱས། ཧཱུྃ་ཧཱུྃ་ཧཱུྃ་གསུམ་འདུག་བ། དེ་གི་ག་སོང་རྡོ་རྗེ་གསུམ་མཚོན་གྱི་རེད་ཡང་། ད་རྡོ་རྗེ་གསུམ་ཐེངས་མ་གཉིས་མཚོན་ཚོགས་བྱེད་ཀྱི་འདུག་ད། དེ་འདྲ་བྱས། ད་རེད་སོང་ཨ། ད་དེའི་དོན་དག་དེ་ཚུར་རུག་རུག་བཟོས་པ་ཡིན་ན། ད་ལྟ་ག་སོང་། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་པྲ་ས་མ་ཡེ་ཏིཥྛ་ཨེ་ཤ་སྟམ་དྷཱ་ར་ཡ་མི་བཛྲ་ས་ཏྭ་ཧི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 ། མ་རེད། ཧི་ཧི་ཧི། མ་རེད། ཧི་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 ཧི། ཧཱུྃ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཟེར་ཡ་དེ་ཚིག་དེའི་དོན་དག་དེ་ག་རེ་ཟེར་ན། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གྲུབ་པའི་དམ་ཚིག་གི་རྡོ་རྗེ་ཉེ་བར་བླངས་ཏེ། ཐབས་ཤེས་ལས་མི་འདའ་བར་མཚོན་དོན་དྲན་པའི་སྒོ་ནས་ཟུངས་ཤིག་ཟེར་ཏེ་དོན་དག་འདི་རེད་ཤག་ད་རྡོག་རྡོག་ལབ་ན་མཚོན་དོན་དེ་ཡག་པོ་ཅིག་རྡོ་རྗེ་དེ་བྲིས་པའི་མཚོན་དོན་ཡག་པོ་ཤེས་པའི་སྒོ་ནས་ནི་ཁྱེད་རང་ཟིན་དགོས་རེད་ད། རྡོ་རྗེ་འཛིན་དགོས་རེད་ད། འདི་གསུང་གི་འདུག་བ། དོན་དག་རྡོག་རྡོག་འདི་རེད་ད། མང་པོ་ལབ་ན་མ་ལབ་ན་རེད་བ། ནོ་འདི་རེད། ད་དེ་དེ་དོ། ངས་དེ་ཡིག་ཆུང་རྒྱག་ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་ཞེས་སོགས་ཀྱི་ཚིག་བྱུང་བ་དང་ལག་པ་གཡས་པའི་རྡོ་རྗེ་བླངས་ནས། ལག་པ་གཡས་པའི་མཐེབ་སྲིན་གྱིས། འོ་ད་འདི་རེད། ད་ཚིག་འདི་སླེབས་ཀྱི་རེད། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི། ཨ་ནི་ལམ་སང་རྡོ་རྗེ་འདི་འདི་ལེན་དགོས་རེད། ཡར་ལེན། རེད་བ། ད་བདག་བསྐྱེད་འདོན་དུས་འདི་ལེན། ཨ་ནི་མཐེབ་སྲིན་ཟེར་ན་མཁྱེན་གྱི་འདུག་བ། མཐེབ་སྲིན་ཟེར་ན་ག་རེ། མཐེ་བོང་དང་སྲིན་མཛུབ། འོ་འདི་གི་འཇུ་དགོས་བ། འདི་གི་འདུག་དང་པོ་ཡར་ལེན། འདི་གི་འདུག་ད་ཆ་ཚང་དུ་ཡོང་བ་ད་འདི་འདྲའི་བཞིན་འགྲིག་རེད་བ། དེ་སྙིང་ག་འདུག་ཟིན་དགོས་བ་ད། མཚོན་དོན་ཞུ་གཅིག་འདུག་ཨ། ངོ་ལ་ཏོག་ཙམ་ཚ་ལོག་ལོག་ར་བྱེད་ཀྱི་མི་འདུག་ཨ། ཚ་སིང་སིང་བྱེད་ཀྱི་འདུག་ངོ་ལ་འདི་རྡོ་རྗེ་འདུག་སེམས་པ། འོ་དེ་སོ་སོའི་སྙིང་ག་ཁ་ཐུག་འདུག་བཞག་བ་ད། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་པྲ་ས་མ་ཡེ་ཏིཥྛ་ཨེ་ཤ་སྟམ་དྷཱ་ར་ཡ་མི་བཛྲ་ས་ཏྭ་ཧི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 ། མ་རེད། ཧི་ཧི་ཧི། མ་རེད། ཧི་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 ཧི། ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཟེར་འདུག་སྙིང་། འོ་དེ་སྔགས་དེ་འགོ་བཙུགས་དུས་དེ་འདུག་ཟིན་དགོས་རེད། མཁྱེན་སོང་ཨ། སྙིང་ག་ལ་འདུག་ཟིན་དགོས་རེད། དེ་ཟིན། ཨོཾ་བཛྲ་གནྡྷ་ཧོ། ད་ཏག་ཏག་རེད། ད་དེ་དམིགས་བསལ་འདི་རེད། ད་འདི་ལག་པ་ལ་འདུག་ལག་གཡས་པས་འདུག་ཟིན་བསྡད་ཡོད་རེད་བ། ཟིན་བསྡད་དུས་ད་འདི་ཁོ་ང་ཚོ་མ་ཟད་མི་གཅིག་གིས་ལས་ཀ་གཉིས་བྱེད་ཐུབ་མ་རེད་བ། ད་འདི་དམིགས་བསལ་རེད། ད་འདི་དམིགས་བསལ་འདི་ལག་པ་གཡོན་མས་ལེན་ཆོག་ག་ད་ཨོཾ་བཛྲ་གནྡྷ་ཧོ་ཟེར་དུས་འདི་ཁ་ཐུག་ལེན་འོང་ད། ཟེར་ངས་ད་གིན་ཞུས་སོང་བ། དམིགས་བསལ་ཁ་ད་དུང་གཅིག་གཉིས་ཅིག་ཡོད་རེད། ད་ང་ཡག་པོ་དྲན་གྱི་མི་འདུག་སྔས་མ་ངའི་སློབ་དཔོན་ཅིག་དེ་བྱས་ཚར། ད་རྒྱུད་སྟོད་ལ་བླ་མ་དབུ་མཛད་ཚབ་བྱས་ཚར་རེད། ཁ་བདེ་དགེ་བཤེས་ཟེར་ཡ་དེ། ད་ད་ལྟ་བརྗེད་ཚར་འདུག་བྱས་ཙང་ད་རྡོ་རྗེ་དྲིལ་བུ་ལེན་དུས་སྒང་ལ་ནམ་རྒྱུན་འདུག་སེ་ད་གིན་ཞུས་སོང་ང་། འདི་རེད་བ། ད་ག་རང་རེད་ད། ད་དམིགས་བསལ་གྱི་སྐབས་སུ་དེ་ད་ད་ལྟ་རེད། རྡོར་དྲིལ་བྱིན་རླབས་བྱེད་དུས་སྒང་ལ། ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་དེའི་ཚིག་དེ་བྱུང་བ་དང་། བྱུང་བ་དང་ལམ་སང་ཡར་འདུག་བྱས་ནས་ལེན། རྡོ་རྗེ་ལེན། སྙིང་ག་ལ་བཟུང་། ཨེ་ནི་སྔགས་དེ་ཚར་ཚར་བར་དུ་འདུག་སེ་བསྡད་པ་རེད། ཨེ་ནི་ཨོཾ་བཛྲ་གནྡྷ་ཧོ་ཟེར་གྱི་བ། ཨོཾ་བཛྲ་གནྡྷ་ཧཱུྃ་ཟེར་བ། གནྡྷ་ཟེར་ན་འདི་རེད་བ། རྒྱ་གར་སྐད་ལ་གནྡྷི་ཟེར་ན་དྲིལ་བུ་རེད་བ། ཨོ་གནྡྷ་ཟེར་འདི་རེད་ད། ཨེ་ནི་དེ་དུས་ལམ་སང་ལག་པ་གཡོན་མ་ད་ག་རང་གིས་ལེན་དགོས། ད་འདི་དམིགས་བསལ་རེད། འདི་ལག་པ་གཡས་པས་ལེན་དགོས་མ་རེད། ག་རེ་ཟེར་ན་ཁོ་ལག་པ་གཡས་པ་འདི་དེ་ཨིན་ཇི་སྐད་ཆ་མ་ནི་ཨོ་ཀུ་པའིཌ་ཆགས་ཚར་བ། ཁོ་བྲེལ་བ་ཡོད་རེད་དེ་རེད་བ། འདི་ཡིན་ཚུལ་དུས་ཡང་འདི་བྱས་ན་ཁྱད་མཚར་ཞིག་འདུག་བ། འདི་དེ་གལ་ཆེན་པོ་རེད་རེད་བ། འདུག་བྱས། ཨེ་ནི་འདི་ཁ་ཐུག་དེ་ལ་ད་དེ་ལེན་དུས་ཨེ་ནི་ཁ་ཐུག་ཁོ་རང་ལག་པ་གཡོན་མས་ལེན་དགོས་ད། ཁ་ཐུག་ལག་པ་གཡོན་མས་ལེན། འདུག་བྱས། ཨེ་ནི་དྲིལ་བུ་དཀྲོལ་ཡ་ད་དེ་ཟེར་འདུག་སེ། ཨོ་ལག་པ་དཀུ་གཡོན་པ་ལ་བརྟེན་དགོས་ད། འདི་ད་ག་བྱས། འདུག་བྱས་ནས་དཀུ་གཡོན་པ་ཟེར་ན་དེ་དཀུ་ཟེར་ན་དཔྱི་མགོ་རེད་བ། དཔྱི་མགོ་ལ་དྲིལ་བུ་དེ་ཕར་འདུག་སེ་ཁ་བསྟན་བྱས་འདུག་སེ་དགོས། མཁྱེན་སོང་ང་། འདི་འདུག་བྱས། ཨོཾ་བཛྲ་གནྡྷ་ཧོ་ཟེར། ཞེས་པའི་སྐབས་སུ་ད་དེ་ཡིག་ཆུང་རྒྱབ་དང་ངས། ཞེས་པའི་སྐབས་དྲིལ་བུ་ལག་པ་གཡོན་པས་བླངས་ཏེ་མཐེབ་སྲིན་གྱིས་དཀུར་བརྟེན་ཟེར་བ། ད་ཡིན་རྒྱུ་མཐེ་བོང་དེ་འདི་ཡིན་གྱི་མ་རེད། ད་གཡུག་ཞིག་འདུག་བྱས་ན་འགྲིག་གི་རེད། དེ་གང་ག་ཡང་དཔེ་ཇི་མ་ཇི་བཞིན་ང་ཚོ་ཁག་པོ་འདུག་བ། མཐེབ་སྲིན་གྱིས་དཀུར་བརྟེན། ལག་པ་གཡོན་པས་དྲིལ་བུ་ལེན་པ་འདི་དམིགས་བསལ་ཡིན་གསུངས་འདུག་བ། དེ་རེད་བ། འདི་རེད། རྒྱུད་སྟོད་ལ་དེ་ག་རེད། དམིགས་བསལ་རེད། སྐབས་གཞན་ཕལ་ཆེར་དུ་ལག་པ་གཡས་པས་དྲིལ་བུ་བླངས་ནས་གཡོན་པར་གཏད་པ་ལས་ཐད་ཀར་ལག་པ་གཡོན་པས་དྲིལ་བུ་ལེན་པ་མི་མཛེས་པའི་སྐྱོན་ཡོད་པས་སྤང་བར་བྱའོ། རེད་བ། དེ་འདི་འདྲ་ཞིག་འདུག་བ། ངས་ཨོ་འདི་བྱས། ད་ཨོཾ་བཛྲ་གནྡྷ་ཟེར་ད་འདི་རེད་བ། ཨོཾ་ད་ཨོཾ་འདི་འགྲེལ་བཤད་དེ་གཅིག་པ་ཅིག་རྡོ་རྗེ་གསུམ་བྱས། བཛྲ་གནྡྷ་ཟེར་ན་རྡོ་རྗེ་དྲིལ་བུ་བྱས་རེད་བ། ཧོ་ཟེར་དེ་མཉེས་པར་བྱས་པ་རེད་དོ། ཧོ་ཟེར་དེ་མཉེས་པར་བྱས་པ་རེད་བ། ང་ཚོ་ཅིག་སྐྱིད་པོ་རེ་བྱས་ན་ཧོ་ཧོ་ཟེར་ཞིག་འདུག་བ། ང་ཚོ་ད་འདི་འདྲ་བ་མིན་འགྲོ། ཨོ། མཉེས་པར་བྱས་པ། དེ་འདྲ་བའི་ངེས་དོན་གྱི་རྡོར་དྲིལ་གཉིས་པོ་དེས། ད་ངེས་དོན་གྱི་རྡོར་དྲིལ། ད་ད་ལྟ་འདི་ག་རེ། དཔེ་ཡི་རྡོར་དྲིལ། འདི་རྡོ་རྗེ་དང་དྲིལ་བུ་འདི་ག་རེ། དཔེ་ཡི་རྡོ་རྗེ། དཔེ་ཡི་རྡོར་དྲིལ། ངེས་དོན་གྱི་རྡོར་དྲིལ་འདི་ག་རེ། བདེ་བ་ཆེན་པོའི་ཡེ་ཤེས་འདི་ངེས་དོན་གྱི་དྲིལ་བུ། རྡོ་རྗེ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་ངེས་དོན་གྱི་ག་རེ། དྲིལ་བུ། ཨོ་ངེས་དོན་གྱི་རྡོར་དྲིལ་ད་མཁྱེན་སོང་ཨ། ཨོ་ད་དངོས་གནས་བྱས་ན་དཔེ་ཡི་རྡོར་དྲིལ་འདི་ག་རེ་ཟེར་ན་མཚོན་བྱེད་རེད་བ། མཚོན་བྱེད། མཚོན་བྱེད་ཡིན་དུས་ཁོ་མཚོན་དགོས་རེད། ག་རེ་མཚོན་དགོས་རེད་ཟེར་ན། ངེས་དོན་གྱི་རྡོར་དྲིལ་གཉིས་མཚོན་དགོས་རེད། ངེས་དོན་གྱི་རྡོ་རྗེ་ག་རེ་རེད། བདེ་བ་ཆེན་པོའི་ཡེ་ཤེས། ཨ་ནི་ངེས་དོན་གྱི་དྲིལ་བུ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ། ཨོ་འདི་གཉིས་ད་འདི་རེད་གཉིས་དེ་ས། བཛྲ་གནྡྷ་ཟེར། ཨོ་བཛྲ་གནྡྷ་ཟེར་ན་རྡོ་རྗེ་དྲིལ་བུ་བྱས། ཧོ་ནི་མཉེས་པར་བྱ་བ། དེ་འདྲའི་ངེས་དོན་གྱི་རྡོར་དྲིལ་གཉིས་པོ་དེས། རྡོ་རྗེ་སེམས་དཔའ་དེ་རྡོ་རྗེ་འཆང་ད་རྡོ་རྗེ་སེམས་དཔའ་ཟེར་ན་རྡོ་རྗེ་འཆང་རེད། རྡོ་རྗེ་སེམས་དཔའ་ལ་སོགས་པ་རྣམས་མཉེས་པར་བྱའོ་ཟེར་ཚིག་འདི་འདྲས་བརྗོད་རེད། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཧཱུྃ། ངེས་དོན་གྱི་རྡོར་དྲིལ་གཉིས་རྡོ་རྗེ་དང་དྲིལ་བུ་གཉིས་ཀྱི་བྱེད་ལས་དེ་ག་རེ་ཟེར། ཨིན་ཇི་སྐད་ཆ་ནང་ཕང་ཤན་ག་རེ་ཟེར་ན་ངེས་དོན་གྱི་རྡོར་དྲིལ་རེད་ད། དཔེ་ཡི་རྡོར་དྲིལ་མ་རེད། ཧཱུྃ། ད་ངེས་དོན་གྱི་རྡོ་རྗེ་དང་དྲིལ་བུ་གཉིས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད། བྱེད་ལས་ག་རེ་རེད་ཟེར་ན། ཧཱུྃ་ཟེར་བ། ཟེར་ན། ཧཱུྃ་གིས་ངེས་པའི། ག་ས་ངེས་པའི་རྡོ་རྗེ་མཚོན། ཧཱུྃ་ཟེར་ཚིག་དེ་གིས་ཧཱུྃ་སེམས་ཅན་རྨོངས་དང་བྲལ་བ་ཡི་ཟེར་ཧཱུྃ་ཟེར་ཚིག་བརྗོད་རེད། དེ་གིས་ཨ་ནི་ངེས་དོན་གྱི་རྡོ་རྗེ་མཚོན་གྱི་འདུག་བ། ངེས་དོན་རྡོ་རྗེ་མཚོན། སེམས་ཅན་རྨོངས་དང་བྲལ་བ་ཡི་ད་དེ་ཚིག་འགྲེལ་ད། སེམས་ཅན་རྨོངས་པ་མ་རིག་པ་དང་བྲལ་བ་ཡི་ཆེད་དུ། ངེས་དོན་གྱི་རྡོ་རྗེ་དྲན་བཞིན་དུ་མཚོན་བྱེད་དཔེ་ཡི་རྡོ་རྗེ་གསོལ་བ་ནི་མཛེས་པའམ་བཟང་པོ་ཡིན་ཏེ། ད་མཚོན་དོན་དྲན་ནས་རེད་བ། ད་ད་ལྟ་རྡོ་རྗེ་གི་མཚོན་དོན་དེ་དྲན་ནས། ངེས་དོན་གྱི་རྡོ་རྗེ་དེ་དྲན་ནས། ཨ་ནི། དྲན་ནས་ད་འདི་ག་རེ་རེད། རྩ་ཆེན་པོ་ཞེ་པོ་ཅིག་རེད་པས་ཟེར་ན་རེད། ག་རེ་ཟེར་ན་སེམས་ཅན་རྨོངས་པ་མ་རིག་པ་དང་བྲལ་བའི་ཆེད་དུ། ཨ་ནི་ངེད་ཀྱིས་ད། རེད་བ། སེམས་ཅན་དེ་ཚོ་ར། མཐའ་ཡས་པའི་སེམས་ཅན་ཐམས་ཅད་རྨོངས་པ་མ་རིག་པ་དང་བྲལ་བའི་ཆེད་དུ་ཨ་ནི་ངས་ངེས་དོན་གྱི་རྡོ་རྗེ་དེ་ཨ་ནི་ངས་དྲན་ནས་ཟེར་ར། དྲན་ནས་ཨ་ནི་མཚོན་བྱེད་དཔེ་ཡི་རྡོ་རྗེ་དེ་ཨ་ནི་ངས་གསོལ་གྱི་ཡིན་ཟེར་དུ་གསོལ་ཟེར་འདུག་ཟེར་བ། ད་དོན་དག་རྡོག་རྡོག་ལབ་ན། པའི་སེམས་ཅན་ཐམས་ཅད་རྨོངས་པ་མ་རིག་པ་དང་བྲལ་བའི་ཆེད་དུ་ངས་རྡོ་རྗེ་གསོལ་གྱི་ཡོད་ད། མཁྱེན་སོང་ཨ། ཨོ་དེ་རེད། ད་ངས་ཚིག་དེ་ཡང་བསྐྱར་ཞིག་སྐྱོར་བ་དེ། ཡིག་ཆུང་རྒྱག་ད། ཧཱུྃ་སེམས་ཅན་རྨོངས་དང་བྲལ་བ་ཡི། རྡོ་རྗེ་གསོལ་བར་མཛད་པ་ཡི། ཨ་ནི་རྣམ་ཐར་ཆོས་ཀྱི་བྱ་བ་དེ། སྤྲོ་དང་བཅས་པའི་རྡོ་རྗེ་བཟུང་། དེ་འདྲའི་ཚིག་ཅིག་ཡོད། མཁྱེན་སོང་ཨ། ད་དེ་ཚིག་དེ་ག་རེ་ཚིག་ཡོད་ཟེར་ན། མཆན་འགྲེལ་ངས་དེ་འདྲ་རྒྱག་ཀྱང་། ཧཱུྃ་གིས་ངེས་དོན་གྱི་རྡོ་རྗེ་མཚོན། སེམས་ཅན་རྨོངས་པ་མ་རིག་པ་དང་བྲལ་བ་ཡི་ཆེད་དུ། ངེས་དོན་གྱི་རྡོ་རྗེ་དྲན་བཞིན་དུ་མཚོན་བྱེད་དཔེ་ཡི་རྡོ་རྗེ་གསོལ་བ་ན། གསོལ་བ་ནི་མཛེས་པའམ་བཟང་པོ་ཡིན་ཏེ། དེས་སེམས་ཅན་འཁོར་བ་ལས་རྣམ་པར་ཐར་བའི་བྱ་བ་བྱེད་པའི་ཕྱིར་ཟེར་ད། ཨོ། སེམས་ཅན་འཁོར་བ་ལས་ཐར་བར་བྱེད་ཀྱི་འདུག་ཟེར། ངེས་དོན་གྱི་རྡོ་རྗེ་དེ་གིས། ཨ་ནི། དེའི་ཕྱིར་མཚོན་དོན་དྲན་བཞིན་དུ་ཡིད་སྤྲོ་བ་དང་བཅས་པས་རྡོ་རྗེ་གཟུང་བར་བྱའོ། དེ་འདྲ་ཡིན་ཙང་ད་རྡོ་རྗེ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་སེམས་སྤྲོ་བ་དང་བཅས་པའི་སྒོ་ནས་ནི་རྡོ་རྗེ་དེ་གཟུང་དགོས་རེད་ད། ལག་པ་ལ་བཟུང་དུས་སྒང་ལ་དཔེ་ངུ་ཆོག་ཆོག་དེ་འདྲ་མ་བྱེད་ཟེར་བ་ད། དགའ་སྣང་དང་བཅས་པའི་སྒོ་ནས་གཟུང་དགོས་རེད་ཟེར། ཧཱུྃ་ཧཱུྃ་ཧོ་ཟེར། ད་ཧཱུྃ་ཧཱུྃ་གསུམ་དེ་རྡོ་རྗེ་གསུམ་རེད་ཤག་ཧོ་ཧོ་གསུམ་དེ་འགྲོ་བ་རབ་འབྲིང་ཐ་གསུམ་རེད་ཤག་འགྲོ་བ་འདི་ལ་ཡང་རབ་འབྲིང་ཐ་གསུམ་ཡོང་གི་རེད་བ། ཁ་ཤས་རྟོགས་པ་ཁྱོན་ནས་མེད་པ་བྱས། ཁ་ཤས་རྟོགས་པ་ཏོག་ཙམ་ཡོད། ཁ་ཤས་རྟོགས་པ་དེ་ལས་ཏོག་ཙམ་དྲག་དེ་འདྲ་མིན་འགྲོ། དེའི་ཕྱིར། ད་གོང་གི་ཚིགས་བཅད་ཀྱི། དེ་ངས་འདི་འདྲ་ཅིག་ལབ་ཤག་གོང་གི་ཚིགས་བཅད་ཀྱི་དོན་ཕལ་སྐད་ཀྱི་ལམ་ནས་བཤད་ན། སེམས་ཅན་རྨོངས་པ་མ་རིག་པ་དང་བྲལ་བའི་ཆེད་དུ་རྡོ་རྗེ་གསོར་བའམ་འཕྱར་བ་ནི་ཤིན་ཏུ་མཛེས་པའང་བཟང་པོ་རེད་ཟེར་བ་ད། གང་ལགས་ཤེ་ན། དེས་སེམས་ཅན་འཁོར་བ་ལས་རྣམ་པར་ཐར་བའི་བྱ་བ་བྱེད་པའི་ཕྱིར་རོ། ད་རྡོ་རྗེ་དེ་གིས་སེམས་ཅན་དེ་ཚོ་འཁོར་བ་ལས་ཐར་བར་བྱེད་ཀྱི་འདུག་རེད་བ། རེད་བ། དངོས་གནས་རེད་བ། ད་བདེ་བ་ཆེན་པོའི་ཡེ་ཤེས་དེ་སོ་སོ་ལ་སྐྱེས་པ་ཡིན་ན། ཨ་ནི་དེ་གིས་ཨ་ནི་རྦད་དེ་རླུང་གང་ག་བསྡུས་རེད་བ། རླུང་གང་ག་བསྡུས་ནས་ཨ་ནི་རྦད་དེ་སྟོང་པ་ཉིད་འོད་གསལ་འཆར་གྱི་ཡོད་རེད་བ། འོད་གསལ་འཆར་ནས་ཨ་ནི་སྟོང་ཉིད་ཀྱི་གོ་བ་ཡོད་ན་འོད་གསལ་དེ་ལ་མཉམ་པར་བཞག་ཡིན་དུས། ཨ་ནི་དེ་ལ་བརྟེན་ནས་དཔེ་སེམས་ཅན་གང་ག་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་རེད་བ། དེ་རྩ་ཆེན་པོ་རེད་འདུག་བ། དེ་རེད། ཨོ་ག་ས། གང་ལགས་ཤེ་ན། དེས་སེམས་ཅན་འཁོར་བ་ལས་རྣམ་པར་ཐར་བའི་བྱ་བ་བྱེད་པའི་ཕྱིར་རོ། རྒྱུ་མཚན་དེའི་ཕྱིར་ཟེར། རྒྱུ་མཚན་དེའི་ཕྱིར་ཨ་ནི་སྤྲོ་བ་དང་བཅས་ཏེ་རྡོ་རྗེ་གཟུང་བར་བགྱིའོ། རྡོ་རྗེ་བཟུང་དུས་སྒང་ལ་དཔེ་སེམས་དགའ་བའི་ངང་ནས་དགའ་བའི་ངང་ནས་ཟིན་དགོས་རེད། ཨོ་ག་རེ་ཟེར་ན་ཁོ་རྩ་ཆེན་པོ་རེད། དེ་བྱས། ད་ཨོཾ་བཛྲ་དྷརྨ་ར་ཎི་ཏ་ཞེས་སོགས་ནས་ཧོ་ཧོ་ཧོ་སྭཱ་ཧཱ་ཞེས་པའི་བར་རྡོ་རྗེ་གསོར་བ་དང་བཅས་ཏེ་དྲིལ་བུ་གསིལ། ད་ཨོཾ་བཛྲ་དྷརྨ་ར་ཎི་ཏ་པཱ་ར་ཎི་ཏ་སམ་པཱ་ར་ཎི་ཏ་ད་དྲིལ་བུ་དཀྲོལ་བ་མཁྱེན་པ། ད་རྡོ་རྗེ་གསོར་ཟེར་དུས་ག་ལ་འདི་འདྲའི་བྱས་ནས་འདི་འདྲའི་བྱེད་དགོས་མ་རེད། དུས་ལག་པ་དེ་ག་ཕྱག་འདི་འདྲའི་རང་བསྡད་ཀྱི་རེད། འདི་དྲིལ་བུ་དཀྲོལ་གྱི་རེད་མཁྱེན་སོང་། ཨོཾ་སེམས་ཅན་རྨོངས་དང་བྲལ་བ་ཡི། མ་རེད། ཨོཾ་བཛྲ་དྷརྨ་ར་ཎི་ཏ་པཱ་ར་ཎི་ཏ་སམ་པཱ་ར་ཎི་ཏ་ཟེར་དེ་རེད། ད་ངས་འདི་མ་འགྲེལ་བཤད་རྒྱག་གི་ཡིན་ད། ད་ཨོཾ་དེ་གཅིག་པ་བྱས་རེད་བ། ཨོཾ་དེ་གཅིག་པ་བྱས། ད་ཨོཾ་བཛྲ་དྷརྨ་ར་ཎི་ཏ་ཟེར་བ་ཟེར་ན་རྡོ་རྗེའི་ཆོས་སྒྲོག་པ། བཛྲ་ཟེར་ན་ནི་བཛྲ་ཟེར་ན་ད་ཚིག་དག་པོ་ལ་ནི་བཛྲ་རེད་བ། བཛྲ་ཟེར་ན་རྡོ་རྗེ་བྱས། དྷརྨ་ར་ཎི་ཏ་ཟེར་ན་ནི་ད་ཆོས་སྒྲོག་པ། ཆོས་སྒྲོག་པ། ཆོས་མ་བཤད་པ། ག་རེ་གི་ཆོས་བཤད་པ་ཟེར་ན། རྡོ་རྗེའི་ཆོས་བཤད་པ། རྡོ་རྗེའི་ཆོས་ཟེར་དེ་འདི་རེད་དོ། སྟོང་ཉིད་རྟོགས་པའི་ཡེ་ཤེས། སྟོང་ཉིད་རྟོགས་པའི་ཆོས་དང་སྟོང་ཉིད་ཀྱི་ཆོས་བཤད་པ་ཟེར་དེ་རེད་དོ། ཨོཾ་བཛྲ་དྷརྨ་ར་ཎི་ཏ་པཱ་ར་ཎི་ཏ་ཟེར་ན། པཱ་ར་ཟེར་ན་ནི་རབ་ཏུ་རེད་བ། རབ་ཏུ་སྒྲོག་པ། ད་རྡོ་རྗེ་དེ་ཨ་ནི་ཁ་སོ། དྲིལ་བུ་གི་སྒྲ་དེ་རེད་བ། དྲིལ་བུ་གི་སྒྲ་དེ། དྲིལ་བུ་གི་སྒྲ་དེ་རབ་ཏུ་སྒྲོག་པ། པཱ་ར་ཎི་ཏ། སམ་པཱ་ར་ཎི་ཏ་ཟེར་ན་ཤིན་ཏུ་རབ་ཏུ་སྒྲོག་པ། སམ་ཟེར་དེ་ཡག་པོ་དང་། ཤིན་ཏུ་དང་། མང་པོ་ལ་གོ་བ། བཟང་པོ་མང་པོ་གོ་བ་ཡོད་བ། ད་ད་ལྟ་དེ་སྐབས་དུ་ཤིན་ཏུ་རེད་དོ། དྲིལ་བུ་དེ་དཀྲོལ་བ་མ་ཟད། ཤུགས་དྲག་པོ་དཀྲོལ་བ་རེད། རེད་བ། པཱ་ར་ཎི་ཏ། སམ་པཱ་ར་ཎི་ཏ་ཟེར་ན་ཤིན་ཏུ་རབ་ཏུ་དྲག་པོ་དཀྲོལ་བ་རེད། སརྦ་བྷུ་ཏ་ཟེར་ན། སརྦ་ཟེར་ན་ཐམས་ཅད་དེ་རེད་བ། ད་སརྦ་བྷུ་ཏ་ཟེར་ན་སངས་རྒྱས་ཐམས་ཅད། ཁྱེ་ཏྲ་ཟེར་ན། ཁྱེ་ཏྲ་ཟེར་ན་ཞིང་རེད་དོ། ཁྱེ་ཏྲ། ཁྱེ་ཏྲ། ཁྱེ་ཏྲ་པྲ་ཙ་ལི་ནི་ཟེར་བ། པྲ་ཙ་ལི་ནི་ཟེར་ན་གཡོ་བ་རེད་ཤག་རེད་བ། པྲ་ཙ་ལི་ནི། ད་ཅ་ལི་ཟེར་བ། ང་ཚོ་ཅ་ལི་ཟེར་དུས་སྒང་ལ་ནམ་རྒྱུན་འགྲོ་བ་རེད་བ། བྱས་ཙང་འགྲོ་བ་དང་གཡོ་བ་སྐད་ཆ་བཤད་ཀྱི་འདུག་བ། བསྐྱོད་པ་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་འགྲོ་བ་ལ་བོད་སྐད་ལ་བསྐྱོད་པ་ཟེར་གྱི་འདུག་བ། ཡི་གེ་རྒྱབ་དུས་བསྐྱོད་པ་ཟེར་དུས་གོ་ཡ་གཉིས་འདུག་བ། འགྲོ་བ་དང་འགུལ་སྐྱོད་རྒྱག་པ་ལ་གོ་གི་རེད་བ། ཨོ། བྱས་ཙང་གཡོ་བ། ད་གཡོ་བ་གཅིག་པ་རེད་བ། ཨོ། བྱས་ཙང་ཁྱེ་ཏྲ་པྲ་ཙ་ལི་ནི། པྲ་ཙ་ལི་ནི་ཟེར་ན། ཨོ། ཞིང་རབ་ཏུ་གཡོ་བ་ཟེར་བ། ད་དྲིལ་བུ་དེ་དཀྲོལ་དུས་སྒང་ལ་དཔེ་ཞིང་ཁམས་དེ་ཚོ་ཅི་ད་དཔེ་རབ་ཏུ་གཡོ་བ་དེ་འདྲ་དཀྲོལ་ཟེར་ད། རེད་བ། ད་དེ་འདྲའི་དཀྲོལ་ག་བྱས་ན་དྲིལ་བུ་ཆག་ཡོང་ད། ཨེ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་བ། ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཨེ་ནི་ནཱ་ད་ཟེར་ན་སྒྲ་རེད། ད་ནཱ་ད་ཟེར་གྱི་འདུག་བ། བྱས་ཙང་ང་ཚོ་ཡོད་བ། ནཱ་ད་ཟེར་ན། ཨོ་འདུག་ཟེར་ན་འཁྱོག་གསུམ་བྱས་པ་བྱས་པ། དེ་ལ་ནཱ་ད་ཟེར་གྱི་རེད་བ། དེ་ནཱ་ད་ཟེར་ཡ་དེ་ཡིན་རྒྱུ། སྒྲ་ཟེར་གྱི་རེད། སྒྲ། སྒྲ། ཨ་མཆོག་གོ་ཡ་སྒྲ་འདུག་བ། སྒྲ་དེ་དེ་ག་ཟེར་སྒྲ་མ་ཡིན་པ་བྱས། ང་ཚོའི་ཨ་མཆོག་གིས་གོ་མ་ཐུབ་པའི་སྒྲ་ཕྲ་མོ་བྱས་ས་རེད་བ། ཨོ་དེ་ལ་ནཱ་ད་ཟེར་གྱི་འདུག་བ། ནཱ་ད་བྱས། སྭ་བྷཱ་ཝེ་ཟེར་ན་རང་བཞིན་རེད་ཤག་བཛྲ་ས་ཏྭ་ཧྲྀ་ད་ཡ་ཟེར་ན་ང་ཚོ་ཧྲྀ་ད་ཟེར་དུས་ཧྲྀ་ད་ཟེར་ཏོག་ཙམ་འགྲིག་ཡོད་ས་མ་རེད། ཧྲྀ་ད་རེད་བ། ཧྲྀ་ད། སྙིང་ཟེར་དང་སྙིང་པོ་རེད་བ། བཛྲ་ཧྲྀ་ད་ཡ་ཟེར་ན་རྡོ་རྗེ་སེམས་དཔའི་ཐུགས། ད་དེ་ཨ་ནི་ག་རེ་ས་མདོ་ཁ་ཟེར་རེད་བ། ང་ཚོ་ནམ་རྒྱུན་ས་མདོ་ཁ་ཟེར་འདུག་བ། ས་མདོ་ཁ་མ་རེད་ཡ། ད་དེ་ང་རང་ཚོ་ཧ་གོ་གི་རེད་བ། རྒྱ་གར་སྐད་ཧ་གོ་མ་རེད་བས། རྒྱ་གར་ག་ཟེར་རེད། ས་མདོ་ཤ་རེད། ས་མདོ་ཤ་ཟེར་གི་མི་འདུག་བས། རེད་བ། སན་ཏོ་ཤ་ཟེར་ན་དགའ་བ་དང་ཨ་ནི་སེམས་ཞེ་དྲག་འདི་དགའ་དགའ་སྤྲོ་སྤྲོ་བྱས་ཏེ་སན་ཏོ་ཤ་ཟེར་རེད་བ། རེད་བ། དེ་རེད་བ། བྱས་ཙང་སན་ཏོ་ཤ་རེད། སན་ཏོ་ཤ་རེད་བ། སན་ཏོ་ཤ་ནི། སན་ཏོ་ཤ་ནི་ཟེར་གྱི་འདུག་བ། འགའ་ཤས་ན་ནི་མི་འདུག་འགའ་ཤས་ན་ནི་འདུག་བ། ད་ནམ་རྒྱུན་ལབ་དུས་ནི་དེ་སླེབས་ཡོང་གི་འདུག་སན་ཏོ་ཤ་ནི། དེ་བྱས། ཨ་ནི་ཧུ་ཧུ་ཧུ་ཧོ་ཧོ་ཧོ་ཟེར་བ། སྭཱ་ཧཱ་ཟེར། སྭཱ་ཧཱ་ཟེར་ན་དབུགས་འབྱིན་པ་རེད། དབུགས་འབྱིན་པ། ད་ལས་འགྲེལ་བཤད་ཆ་ཚང་མ་གོ་བ་བྱས། ད་དེ་དོན་དག་དེ་ཚུར་བསྡུས་པ་ཡིན་ན་རེད་བ། ཨ་ལ་གོ་བ། དེ་ག་རེ་ཟ། ཨོཾ་བཛྲ་དྷརྨ་ར་ཎི་ཏ་པཱ་ར་ཎི་ཏ་སམ་པཱ་ར་ཎི་ཏ་སརྦ་བུདྡྷ། ཁྱེ་ཏྲ་པྲ་ཙ་ལི་ནི་པྲཛྙཱ་པཱ་ར་མི་ཏ། ཨ་ནི་ག་ཟ། མི་ཏ། སྭ་བྷཱ་ཝེ་བཛྲ་ཧྲྀ་ད་ཡ། མ་རེད། ནཱ་ད་སྭ་བྷཱ་ཝེ་བཛྲ་ཧྲྀ་ད་ཡ། བཛྲ་ཧྲྀ་ད་ཡ། ཨ་ནི་སན་ཏོ་ཤ་ནི་ཧུ་ཧུ་ཧུ་ཧོ་ཧོ་ཧོ་སྭཱ་ཧཱ་ཟེར་ནི་རེད་བ། ད་འདི་གི་དོན་དག་འདི་ཚུར་རྡོག་རྡོག་ལབ་པ་ཡིན་ན། འདི་ཚུར་བསྒྱུར་བ་ཡིན་ན་རེད་བ། བསྒྱུར་བ་ཡིན་ན་འདི་འདྲ་རེད་ཤག་དྲིལ་བུ་དེས། ད་དྲིལ་བུ་དཀྲོལ་གྱི་ཡོད་རེད་བ། དྲིལ་བུ་དཀྲོལ་དུས་རེད་བ། དྲིལ་བུ་དེས། སྟོང་པ་ཉིད་ཀྱི་ཆོས་ཀྱི་སྒྲ་རབ་ཏུ་སྒྲོགས། མ། སྟོང་པ་ཉིད་ཀྱི་སྒྲ་སྒྲོགས་ཟེར་བ། ག་ས། ད་གི་རྩ་དེ་ཚིག་དེ་ག་ས། ཨོཾ་སརྦ་ཏ། ཨོཾ་དྷརྨ་ར་ཎི་ཏ། རོ། དྷརྨ་ར་ཎི་ཏ། དྷརྨ་ར་ཎི་ཏ་ཟེར་འདི་རེད་བ། དྷརྨ་ར་ཎི་ཏ་ཟེར། ཨོ། དྲིལ་བུ་དེས་སྟོང་པ་ཉིད་ཀྱི་ཆོས་ཀྱི་སྒྲ་རབ་ཏུ་སྒྲོགས། མ། སྒྲ་སྒྲོགས། ཨ་ནི་པཱ་ར་ཎི་ཏ་ཟེར་རབ་ཏུ་སྒྲོགས། ཨོ། རབ་ཏུ་སྒྲོགས། ཀུན་ཏུ་རབ་ཏུ་སྒྲོགས་པས། ཀུན་ཏུ་རབ་ཏུ་སྒྲོགས་པས། ད་དྲིལ་བུ་དཀྲོལ་ནས་དཔེ་ཤུགས་ཆེན་པོ་དཀྲོལ་ནས། ཨ་ནི་སངས་རྒྱས་ཀྱི་ཞིང་ཐམས་ཅད་གཡོ་བར་བྱེད་པའོ། ད་སངས་རྒྱས་ཀྱི་ཞིང་ཅིག་ལ་དཔེ་འགུལ་སྐྱོད་བྱ་ཡ་དེ་འདྲའི་དྲིལ་བུ་དཀྲོལ་བྱས་ད། གང་གིས་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲ་ཡི་རང་བཞིན་གྱིས་སོ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲ་ཡི་རང་བཞིན། ད་སྟོང་ཉིད་རྟོགས་པའི་སྒྲ་ཡི་རང་བཞིན། ཨོ་དེ། ད་དྲིལ་བུ་དཀྲོལ་དུས་སྟོང་ཉིད་དེ་ལམ་སང་དྲན་དགོས་འདུག་ལྷང་ལྷང་དྲན་དགོས་རེད། དེ་བྱས་རང་བཞིན་གྱིས་སོ། དགོས་པ་ཅིའི་ཕྱིར་ཟེར་ན། དགོས་པ་ག་རེ་ཆེད་དུ་དཀྲོལ་བ་དེ་འདྲའི་ནི་མི། དཔེ་གྲོང་པ་ཁྱིམ་མཚེས་དེ་ཚོ་གང་ག་ཡ་གཉིད་དཀྲོག་ཡ་དང་མི་ས་གཞི་ཅིག་ལ་དཔེ་གཡོ་བ་དེ་འདྲའི་དྲིལ་བུ་དཀྲོལ་ནི་ད། ད་འོ་ན་ཁྱེད་རང་དོན་དག་ག་རེ་བྱས་ནས་བྱེད་ཀྱི་ཡིན་པ་ཟེར་ན། དགོས་པ་ཅིའི་ཕྱིར་ཟེར་ན། རྡོ་རྗེ་སེམས་དཔའི་ཐུགས་མཉེས་པར་བྱ་བའི་ཆེད་དུ། ཐུགས་དགྱེས་པར་བྱ་བའི་ཆེད་དུ་ཡིན། རེད་བ། རྡོ་རྗེ་སེམས་དཔའི་ཐུགས་དགྱེས་པར་བྱ་བའི་ཆེད་དུ། ཆེད་དུའོ། ཞེས་པའི་དོན་ནོ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་ལྟར་རོ། ད་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་འདི་འདྲ་ཞིག་འགྲེལ་བ་བསྐྱོན་འདུག་བ། ཨོ་འདི་བྱས། ད་འདིའི་ཤུལ་ལ་ད་ང་ཚོ། ཨོ་རེད། ད་འདིའི་ཤུལ་ལ་འདི་ལས་ཀྱི་ད་གཞུག་མ་བདུན་ཕྲག་འདི་ལ་ཡ། ག་ས། ད་རུ་འདི་ག་སོ་རེད། ཌ་མ་རུ་དེ། ཌ་མ་རུ་འགྲེལ་བཤད་བྱས། ཅང་ཏེའུ་ཟེར་ན་ད་ཌ་མ་རུ་ཟེར་ན། ཨོ་འདི་འགྲེལ་བཤད་ཡ་བྱས། དེ་བྱས། ད་དེ་རེད། ད་འདི་རྡོར་དྲིལ་བྱིན་རླབས་ཚར་བ་རེད། ཁྱེད་སོང་ཨ། རྡོར་དྲིལ་བྱིན་རླབས་ཚར་རེད། ད་ལམ་སང་ཉན་གི་མ་རེད་དེ། ཡང་མང་པོ་ཞེ་པོ་ཅིག་འགྲོ་བྱས་ན། ཨུ་ཚུགས་རྒྱག་དེ་ནི་ཆོ་མི་འདུག་ད་མར་ག་ལེར་འགྲོ། ཨེ་ནི་གཞུག་མ་འདི་གསན་དགོས་རེད་ད། གསན། ཡང་ཡང་གསན། ཡང་ཡང་གསན་ན་ཨེ་ནི་བློ་ལ་འཇགས་ཡོང་གི་རེད། ཁྱེད་སོང་ཨ། ཡང་ངས་འདུག་ལྟ་དུས་མཚམས་མཚམས་ལ་ངས་མང་པོ་ཞེ་པོ་ལབ་རྒྱུ་ཞེ་པོ་བརྒྱབ་ཤག་དེ་ཡག་པོ་ད་རེད་ཤག་མི་ཕན་གྱི་ཡོད་རེད་བ། དེ་ནས་ད་མི་ཁ་ཤས་ཉོབ་འགྲོ་གི་རེད་བ། ད་ལབ་རྒྱུ་དེ་འདྲ་མང་པོ་ཞེ་པོ་བྱས་ན་ཆོ་ག་རེ་ཉོབ་ཐག་ཆོད་ཅིག་གཞུག་མ་མ་ལྟ་ཡ་དེ་འདྲ་ཆགས་ཡ་ཉེན་ཁ་འདུག་དེ་ཡིན་ཙང་སྤྲེལ་ཟླ་ཡིན་ན་ལབ་རྒྱུ་ཞེ་དྲག་རང་རྒྱག་དགོས་ཡ་མི་འདུག་ད་ང་ཚོ་དེ་མི་དངོས་སུ་ཡོད་དུས་ལབ་རྒྱུ་མ་རྒྱག་ན་ཡག་པོ་མི་འདུག་བ། ད་ང་ཚོ་ག་རེ་ཚར་ཟིན། རྡོར་དྲིལ་བྱིན་རླབས་ཚར་རེད། མཁྱེན་སོང་ཨ། ད་རྡོར་དྲིལ་བྱིན་རླབས་ལ་ཨ་ལས་དེ་ཆོས་ཐུན་གཉིས་གསུམ་འགོར་གི་འདུག་བ། རེད་བ། ལས་སླ་པོ་མི་འདུག་བ། ད་འདིའི་རྗེས་ལ་ཡ། ད་དངོས་གནས་བྱས་ན་ནང་མཆོད་བྱིན་རླབས་སླེབས་ཡོད་རེད་ད། ད་ནང་མཆོད་བྱིན་རླབས་དེ་ཚོ་གཅིག་ཤེས་སོང་ན་ཨ་ནི་གཞུག་མ་ནང་མཆོད་དེ་དངོས་གནས་དྲང་གནས་ག་འདྲའི་རྩ་ཆེན་པོ་རེད་དོ། ནང་མཆོད་ཟེར་དེ་ག་འདྲའི་གི་མཆོད་པ་རྩ་ཆེན་པོ་ཅིག་རེད་དོ། འདི་མཁྱེན་ཡོང་གི་རེད་ད། མཁྱེན་སོང་ཨ། ཨ་ནི་ཡི་གེ་བླ་མའི་ནང་མཆོད་དེ་ཚོ་མཇལ་ཡིན་ད། ད་དངོས་གནས་རྩ་ཆེན་པོ་ཞེ་པོ་རེད་ཤག་བསམ་ཏག་ཏག་མཁྱེན་གི་རེད། མཁྱེན་སོང་ཨ། དེ་བྱས་དངོས་གནས་བྱས་ན་ནང་མཆོད་བྱིན་རླབས་སླེབས་ཡོད་རེད། ད་དེའི་བར་དུ་དེ་ལ་ངས་ཌ་མ་རུ་གི་འགྲེལ་བཤད་དེ་བྱས། དེ་གཅིག་བརྒྱབ་ན་བསམ་སོང་། དེ་བྱས། ད་ངས་དེ་ཅིག་འགྲོ་བ། ད་ངས་ཡེ་ཤེས་ལྔ། ད་གིན་ཡེ་ཤེས་ལྔ་ཡིན་པ། ཨོ། ཡེ་ཤེས་ལྔ་མཚོན་གྱི་ཡོད་པ། ད་ཡེ་ཤེས་ལྔ་ཟེར་ན། ད་དེ་ཡོད། ཡེ་ཤེས་ལྔ་དེ། ཡ་ད་ཡེ་ཤེས་ལྔ་དེ་ངེས་པར་བྱེད་ཀྱི་ཡིན་ད། དང་པོ་དེ་ག་ས། མེ་ལོང་ལྟ་བུའི་ཡེ་ཤེས། གཉིས་པ་དེ་མཉམ་ཉིད་ཡེ་ཤེས། གསུམ་པ་སོར་རྟོག་ཡེ་ཤེས། བཞི་པ་བྱ་གྲུབ་ཡེ་ཤེས། ལྔ་པ་ཆོས་དབྱིངས་ཡེ་ཤེས། ཡ་ད་ང་ཚོ་གཅིག་གསུངས་ད། བག་ཆགས་བཞག་ན་ཡག་པོ། འདི་ག་བ་ཡིན་ན་མདོ་དང་སྔགས་གཉིས་ཀ་སླེབས་ཀྱི་རེད། ཡ། དང་པོ་ག་རེ་ཟ། མེ་ལོང་ལྟ་བུའི་ཡེ་ཤེས། གཉིས་པ་དེ་མཉམ་ཉིད་ཡེ་ཤེས། གསུམ་པ་དེ་སོར་རྟོག་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས་ཟེར། སོར་རྟོག་ཡེ་ཤེས། བཞི་པ་དེ་བྱ་གྲུབ་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས། ལྔ་པ་དེ་ཆོས་དབྱིངས་ཡེ་ཤེས། ད་ཡེ་ཤེས་ལྔ་རེད་སོང་ཨ། ད་ཡི་འདི་འདྲའི་ང་ཚོ་རྟག་པར་གོ་བསྡད་ཀྱི་འདུག་བ། ཡེ་ཤེས་ལྔ། ཡེ་ཤེས་ལྔ། ད་དེ་དོན་དག་དེ་ག་རེ་རེད་ཟེར་ན་གོ་བདེ་པོ་ཞུས་པ་ཡིན་ན་ད་ངས་འདི་འདྲ་ཞིག་བྲིས་བཞག་དེ་གཟིགས་ཨ། འདི་སློབ་དཔོན་འཕགས་པ་ལྷ་གི་གཞུང་ལ་ངས་ཁུངས་གཏུགས་ནས་བྲིས་བཞག་ད་དང་པོ་མེ་ལོང་ལྟ་བུའི་ཡེ་ཤེས། མེ་ལོང་ལྟ་བུའི་ཡེ་ཤེས་ནི་མཁྱེན་གྱི་འདུག་བ། མེ་ལོང་ནང་བཞིན་གྱི་ཡེ་ཤེས། ད་མེ་ལོང་གིས་ག་རེ་བྱེད་ཀྱི་རེད། འདི་མཁྱེན་དགོས་རེད་བ། ཨོ་འདི་ཏེ་མེ་ལོང་དང་ཁོ་གཉིས་འབྲེལ་བ་འདུག་བ། ད་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། ཆོས་ཐམས་ཅད་མེ་ལོང་ལ་གཟུགས་བརྙན་འཆར་བ་བཞིན་དུ་ཅིག་ཅར་དུ་གསལ་བར་མཁྱེན་པའི་སངས་རྒྱས་ཀྱི་ཡེ་ཤེས་དེ་ལ། སངས་རྒྱས་ཀྱི་མཁྱེན་པ་དེ་ཚོ་གང་ག་དོན་དག་དོན་གཅིག་རེད་བ། ཡིན་ནའི་ཁོ་ལ་ཁ་སོ་ད་ལྡོག་པས་ཕྱེ་ན་ཁོ་ལ་ཁ་ཁ་ཁ་ཕྱེ་ཡ་འདུག་མིང་མ་འདྲ་འདུག་བ། ལྡོག་པ་ཟེར་ན་མིང་རེད། མིང་མ་འདྲ་མ་འདྲ་འདུག་བ། མིང་མ་འདྲ་ད་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ན་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་མེ་ལོང་ལྟ་བུའི་ཡེ་ཤེས་ཟེར་དེ་ག་འདྲ་ཞིག་ཡོད་རེད་ཟེར་ན། མེ་ལོང་ལ་ང་ཚོ་ཤེལ་སྒོ་རེད་བ། ད་མེ་ལོང་ཟེར་ན་ཤེལ་སྒོ་རེད་བ། འོ་ཤེལ་སྒོ་ལ་ང་ཚོ་གཟུགས་བརྙན་འདུག་འཆར་ཡོང་དུས་སྒང་ལ་འདུག་འཆར་ཡོང་ན་ཁོ་ཅིག་ཅར་དུ་འཆར་གི་རེད་བ། དཔེར་ན་མི་100གི་འདི་གཟུགས་བརྙན་དེ་འཆར་དུས་ཅིག་ཅར་དུ་འཆར་གི་རེད་མ་གཏོགས་མི་རེ་རེ་བྱས་འཆར་བསྡད་གི་མ་རེད་བ། འོ་འདི་ཟེར་གི་རེད། འོ་མེ་ལོང་ནང་ལ་གཟུགས་བརྙན་འཆར་ཡོང་དུས་སྒང་ལ་ཅིག་ཅར་དུ་འཆར་གི་འདུག་བ། དེ་ནང་བཞིན་ཆོས་ཐམས་ཅད་ཅིག་ཅར་དུ་གཟིགས་ཀྱི་རེད། མཁྱེན་པའི་ཡེ་ཤེས། དེ་ལ་ག་ཟེར་རེད། མེ་ལོང་ལྟ་བུའི་ཡེ་ཤེས། འོ་ད་བྱས་ཙང་ད་གོ་བ་དེ་སླེབས་སོང་བ། མེ་ལོང་ནང་ལ་གཟུགས་བརྙན་འཆར་དུས་སྒང་ལ། མི་100གི་གཟུགས་བརྙན་འཆར་བ་ཡིན་ན། མི་100དེ་ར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 ེ་བྱས་ནས་འཆར་ནས་ག་ལེ་ག་ལེ་སྐར་མ་5་ཞིག་ལ་ནི་གང་ག་ཡ་རྫོགས་པ་འཆར་དེ་འདྲ་མ་རེད་བ། ཧོབ་ཏེ་འཆར་གི་འདུག་བ། དེ་ནང་བཞིན་ཆོས་ཐམས་ཅད་ནི། འོ་མེ་ལོང་ལྟ་བུའི་ཡེ་ཤེས་སངས་རྒྱས་ཀྱི་མཁྱེན་པ་དེ་གིས་དཔེ་ཆོས་ཐམས་ཅད་ཅིག་ཅར་དུ་གཟིགས་ཀྱི་རེད། མེ་ལོང་ནང་ལ་གཟུགས་བརྙན་འཆར་བ་ནང་བཞིན། རེད་བ། འོ་དེ་ཡིན་ཙང་དེ་ལ་ག་ཟེར་གི་རེད། མེ་ལོང་ལྟ་བུའི་ཡེ་ཤེས། འོ་དེ་བྱས། ད་མཉམ་ཉིད་ཟེར་དོ། མཉམ་པ་ཉིད་ཟེར། ད་མཉམ་ཉིད་དེ་ག་ཚད་ང་ཚོས་དབུ་མ་འཇུག་པ་ཁྲིད་དུས་ཏོག་ཙམ་གོ་མྱོང་མྱོང་ཡོད་རེད། ད་མཉམ་ཉིད་10ཁྲིད་ཡིན་པ། དེ་དང་འདྲ་བ། མཉམ་ཉིད་དེ་ག་རེ་ཟེར་ཟེར་ན། མཉམ་ཉིད་ཟེར་དུས་ག་རེ་གོ་དགོས། མཉམ་ཟེར་དུས་འདྲ་བ་རེད་བ། ཁོ་གཉིས་གཉིས་མཉམ་པ་ཟེར། ཁོ་གཉིས་འདི་གཉིས་གཉིས་མཉམ་པ་རེད་ཟེར། འདི་གཉིས་འདྲ་བོ་རེད་ཟེར་འདི་རེད་བ། ད་མཉམ་པ་ཟེར་འདྲ་བའི་དོན་རེད་བ། ད་མཉམ་ཉིད་ཡེ་ཤེས་ཟེར་ན་ག་རེ་ཟེར་ན། སངས་རྒྱས་དང་སེམས་ཅན་གཉིས་བདག་མེད་པ་མཉམ་པ་ཉིད་དུ་རྟོགས་པའི་ཡེ་ཤེས། ད་སངས་རྒྱས་དང་སེམས་ཅན་གཉིས་མཉམ་གྱི་རེད་པས་ཅིག་ད། མཉམ་གྱི་མ་རེད་བ། ཅིག་ག་བ་མཉམ་རེད་བ། ད་དུང་ང་ཚོ་དོགས་པ་ཏོག་ཙམ་ཟ་གི་ཡོད་ས་རེད་ད། ང་སངས་རྒྱས་མིན་འགྲོ། སྔོན་མ་ང་ཚོ་རྒན་རྡོ་རྗེ་བཀྲ་ཤིས་ཀྱི་དགེ་ཕྲུག་ཅིག་ཡོད་ཡིན་ས་རེད་བ། སྐྱབས་སུ་མཆི། རྒན་གྱི་ཨ་ནི་རྒན་ཅག་ཅག་ཚ་བོ་བཞུགས་ཟེར་བ། རྒན་གྱི་དགེ་ཕྲུག་དེ་ལ། ཁོ་ཏོག་ཙམ་ལྐུགས་སོ་ཟེར་ར་ཅིག་མེད་འགྲོ། དགེ་ཕྲུག་དེ་ནམ་རྒྱུན་ཆོབ་ཚ་པོ་ར་ཅིག་ཡོད་རེད། ཁོ་ལ་དྲིས་དང་། ཁྱོད་ཨ་རོགས་ཟེར་ལབ་རེད། ཁྱོད་ཉན་ཐོས་དགྲ་བཅོམ་པ་ཡིན་ས་རེད། ཁྱོད་རང་རྒྱལ་དགྲ་བཅོམ་པ་ཡིན་ས་རེད་ལབ་ཟེར་བ་ཁོ་ལ། ད་ཁོ་ཉན་ཐོས་དང་རང་རྒྱལ་གོ་ཡོད་རེད་བ། ད་ཉན་ཐོས་དེ་ཏོག་ཙམ་དམའ་བ་བྱས། རང་རྒྱལ་དེ་ཏོག་ཙམ་མཐོ་བ་རེད་བ། རྟོགས་པ་མཐོ་བ་རེད་བ། ད་རང་རྒྱལ་ལ་སླེབས་འགྲོ་གི་ཡོད་ས་མ་རེད། འོ་རེད། བྱང་ཆུབ་སེམས། འོ་རེད། བྱང་ཆུབ་སེམས་དཔའ་ད་ཁ་སོ་བྱང་ཆུབ་སེམས་དཔའ་འོ་དེ་གསུམ་ལབ་མེད་འགྲོ། ཡོད་རེད་མ་རེད། ཉན་ཐོས་དགྲ་བཅོམ་པ་རེད་དོ། རང་རྒྱལ་དགྲ་བཅོམ་པ་ཡིན་པ་གསུངས་འདུག་བ། ད་གི་རང་རྒྱལ་དེ་ཏོག་ཙམ་མཐོན་པོ་རེད་ཤག་དེ་ལས་ཉན་ཐོས་དེ་ཏོག་ཙམ་དམའ་གི་རེད། ཉན་ཐོས་དགྲ་བཅོམ་པ་ཡིན་ན་འདུག་བ་གི། དེ་ནང་བཞིན་སངས་རྒྱས་དང་སེམས་ཅན་མཉམ་གི་མ་རེད་བ། ག་བ་མཉམ་གི་རེད་བ། ང་དོགས་པ་ཁོ་རང་མེད་པ་རེད་བ། དེ་མཉམ་གི་མ་རེད། དེ་ཡིན་ན་ཡང་མཉམ་ཡག་གཅིག་ཡོད་རེད། ག་རེ་ཟེར་ན་སངས་རྒྱས་དང་སེམས་ཅན་གཉིས་བདེན་པར་མེད་པ་མཉམ་པ་རེད། གཅིག་པ་རེད་བྱས། བྱས་ཙང་སངས་རྒྱས་ཀྱི་མཁྱེན་པ་དེ་གིས་སངས་རྒྱས་དང་སེམས་ཅན་གཉིས་མཉམ་པ་ཉིད་དུ་གཟིགས་པ། གཅིག་པ་ཡིན་པ་གཟིགས་པ། ག་རེ་གཅིག་པ་ཡིན་པ་གཟིགས་པ་ཟེར་ན། བདེན་པར་མེད་པ་གཅིག་པ། རེད་བ། བདེན་པར་མེད་པ་གཅིག་པ་རེད། སངས་རྒྱས་ཡང་བདེན་པར་མེད་པ་རེད། སེམས་ཅན་ཡང་བདེན་པར་མེད་པ་རེད། གཅིག་པ་རེད་བ། འོ་དེ་ཟེར། མཉམ་ཉིད་མཁྱེན་སོང་བ། ད་མཉམ་ཉིད་ཡེ་ཤེས་མཁྱེན་སོང་བ། སངས་རྒྱས་དང་སེམས་ཅན་གཉིས་པོ་དེ་བདེན་པར་མེད་པ་མཉམ་པ་ཉིད་དུ། འོ་གཟིགས་པའི་ཡེ་ཤེས་དེ་ལ་ག་ཟེར་རེད། མཉམ་ཉིད་ཡེ་ཤེས། འོ་དེ་ཟེར། ད་སོར་རྟོག་ཡེ་ཤེས་ཟེར་དོ། སོར་རྟོག་སོ་སོར་རྟོག་པ་ཟེར་ན་ག་རེ། བརྟག་དཔྱད་བྱས་ནས་ཁ་ཁ་དེ་དབྱེ་བ་ཕྱེ་དེ་རེད་བ། དེ་འདི་རེད་འདི་རེད། སོ་སོར་ཟེར་ན་ཁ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 ་ཟེར་རེད་བ། རྟོག་པ་ཟེར་ན་བརྟག་དཔྱད་བྱས་པའི་སྐད་ཆ་རེད་བ། སོ་སོར་རྟོག་པ། ད་སོར་རྟོག་ཡེ་ཤེས་ཟེར་དེ་ག་རེ་རེད་དོ་ཟེར་ན། ཆོས་ཐམས་ཅད་པདྨའི་འདབ་མ་ལྟར་མ་འདྲེས་པར་མཁྱེན་པའི་ཡེ་ཤེས། འོ་ད་སོ་སོར་རྟོག་པ་ཟེར་དེ་དངོས་གནས་དཔེ་དེ། ང་ཚོ་ཡིན་ན། མཚམས་མཚམས་དཔེ་དེ། དཔེ་ཆ་དང་ག་རེ་ཡིན་ན་བསམ་བློ་དེ་དཔེ་དེ་གང་ག་སྤྲོ་སྤྲོ་སྤྲེལ་བཏང་ཡོང་གི་འདུག་བ། ཡག་པོ་ཞིག་རྟོགས་ཐུབ་མི་འདུག་དབྱིན་ཇིའི་གཏམ་རྟོགས་ཐུབ་མི་འདུག་བ། སངས་རྒྱས་ཀྱི་པདྨའི་འདབ་མ་ནང་བཞིན་པདྨའི་འདབ་མ་དེ་ཚོ་དཔེ་འབྱར་བསྡད་མི་འདུག་བ། པདྨའི་འདབ་མ་དེ་ཚོ་ཅིག་འབྱར་ཡོད་མ་རེད་བ། འོ་ད་དཔེ་ཁ་ཁ་བྱས་བསྡད་འདུག་བ། དེ་ནང་བཞིན་བྱས་ནས་དཔེ་ཆོས་དེ་ཚོ་དཔེ་སོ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 ་ཁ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 ་བྱས་ནས་འདི་གི་རྣམ་དབྱེ་དེ་ཚོ་དཔེ་ཞིབ་ཚགས་མཁྱེན་གྱི་རེད་ཟེར། མཁྱེན་སོང་ཨ། དེ་ལ་ག་ཟེར། སོར་རྟོག་ཡེ་ཤེས། ཆོས་ཐམས་ཅད་པདྨའི་འདབ་མ་ལྟར་མ་འདྲེས་པར། འདྲེས་ནས་མགོ་འཁྲུག་བསྡད་པ་དེ་འདྲ་མ་ཡིན་པ། མ་འདྲེས་པར་མཁྱེན་པའི་ཡེ་ཤེས། སངས་རྒྱས་ཀྱི་ཡེ་ཤེས་དེ་ལ་ག་ཟེར། སོ་སོར་རྟོག་པའི་ཡེ་ཤེས། སོར་རྟོག་ཡེ་ཤེས། ད་བྱ་བ་སྒྲུབ་པའི་ཡེ་ཤེས་ཟེར་བ། བྱ་བ་སྒྲུབ་པའི་ཡེ་ཤེས། ད་བྱ་བ་སྒྲུབ་པའི་ཡེ་ཤེས་ཟེར་དེ་ག་བྱ་སྒྲུབ་ཡེ་ཤེས་ཟེར་ན་ག་རེ་ཟེར་ན། བདག་གཞན་གྱི་སྒོ་གསུམ་གྱི་བྱ་བ་རྣམས། ད་འདི་ལ་འགྲེལ་ཚུལ་གཉིས་འདུག་བདག་གཞན་གྱི་སྒོ་གསུམ་གྱི་བྱ་བ་རྣམས་རྫོགས་པར་མཁྱེན་པའི་ཡེ་ཤེས་ལ་སངས་རྒྱས་ཀྱི་ཡེ་ཤེས་ལ་ཟེར། ད་སོ་སོ་དང་། ར་སངས་རྒྱས་ཀྱིས་ནི་སོ་སོ་དང་སོ་སོའི་གི་སྒོ་གསུམ་གྱི་བྱ་བ། སྒོ་གསུམ་ཟེར་ན་ག་རེ། འོ་ལུས་ངག་ཡིད་གསུམ་གྱི་བྱ་བ། ང་ཚོའི་ལུས་ངག་ཡིད་གསུམ་བྱ་བ་དེ་ཡག་པོ་རང་ཧ་གོ་མི་འདུག་བ། རེད་བ། རེད་བ། མཚམས་མཚམས། ལུས་ཀྱི་བྱ་བ་དེ། ལུས་བྱ་བ་ནོར་བ་ཅིག་མི་ལ་འབུད་རྒྱག་རྒྱག་ཡ་དེ་འདྲ་ཡོང་གི་འདུག་བ། འོ་བྱས་ཙང་དེ་བྱས་ཙང་ལུས་ངག་ཡིད་གསུམ་བྱ་བ་དེ་སོ་སོ་རྟོགས་ཐུབ་ཀྱི་ཡོད་མ་རེད་ང་ཚོས། བྱས་ཙང་ད་སངས་རྒྱས་ཀྱིས་བདག་དང་སོ་སོ་ཨ་ཅང་ཅང་ཅིག་གཞན་དག་དང་བདག་གཞན་གྱི་སྒོ་གསུམ་གྱི་བྱ་བ་རྣམས་རྫོགས་པར་མཁྱེན། དཔེ་ཞིབ་ཚགས་པོ་ཞིག་མཁྱེན་གྱི་ཡོད་རེད། ག་རེ་བྱེད་ཀྱི་འདུག་ཁོས་ག་རེ་བྱེད་ཀྱི་འདུག་རེད་བ། བསམ་བློ་ག་རེ་འཁོར་གྱི་འདུག་ཨོ། ཁོས་མི་དེ་གི་བསམ་བློ་ག་རེ་འཁོར་གྱི་འདུག་མི་དེ་གི་ལས་ཨ་ནི་ངག་ནས་སྐད་ཆ་ག་རེ་བཤད་ཀྱི་འདུག་མི་དེ་གི་ཨ་ནི་ལུས་ཀྱི་བྱ་བ་ག་རེ་བྱེད་ཀྱི་འདུག་འདི་གང་ག་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ག་ཟེར། བདག་གཞན་གྱི་སྒོ་གསུམ་གྱི་བྱ་བ་ཐམས་ཅད་རྫོགས་པར་མཁྱེན་པའི་ཡེ་ཤེས་དེ་ལ་ག་ཟེར། བྱ་གྲུབ་ཡེ་ཤེས། བྱ་བ་སྐད་ཞིག་འདུག་བྱ་བ་སྒོ་གསུམ་གྱི་བྱ་བ། དེ་བྱས་ད་ཡང་ན། ཡང་ན་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་འདུག་ཡང་ན། ཨ་ནི། དཀོན་མཆོག་གསུམ་གྱི་བསྟོད་པའི་འགྲེལ་པ་རྒྱ་གར་གྱི་སློབ་དཔོན་རྒྱལ་བའི་སྲས་ཀྱིས་མཛད་པ་ལས་བཤད་པ་ལྟར། འགྲོ་བ་རྣམས་འདུལ་བའི་བྱ་བ་གང་ཡིན་པ་མ་ལུས་པ་མཁྱེན་པའི་ཡེ་ཤེས་དེ་ལྟའི་ཟབ་པ་འདུག་བ། རེད་བ། འགྲོ་བ་རྣམས། འགྲོ་བ་སེམས་ཅན་དེ་ཚོ་ཨ་ནི་ག་ས། འགྲོ་བ་རྣམས་འདུལ་བའི་བྱ་བ། ད་སེམས་ཅན་དེ་ཚོ་འདུལ་སྟངས་ང་ཚོ་མཁས་ལོས་ཏོག་ཙམ་འདུག་བ། རེད་བ། དཔེ་ཆ་ཡག་ལོས་གཅིག་པ་ཡིན་ན་ཡང་མཁས་པ་ཡང་གདུལ་བྱ་ལ་མར་བཤད་དུས་ཏོག་ཙམ་ཡང་གོ་བདེ་པོ་འདུག་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ཁོ་དེ་ཡང་ཏོག་ཙམ་ཁོ་ལས་ཅིག་ཡིན་ས་རེད་བ། དངོས་གནས་ཡིན་ས་རེད། བྱས་ཙང་འོ་དེ་ནང་བཞིན་གྱི་ཨ་ནི་འགྲོ་བ་རྣམས་འདུལ་བའི་བྱ་བ་གང་ཡིན་པ་མ་ལུས་པ་མཁྱེན་པའི་ཡེ་ཤེས་དེ་ལ་ག་ཟེར་རེད། བྱ་གྲུབ་ཡེ་ཤེས། འོ་སྒོ་གསུམ་གྱི་བྱ་བ་དེ་ཚོ་གང་ག་མཁྱེན་པ་དེ་ལ་བྱ་གྲུབ་ཡེ་ཤེས་བྱས། ད་ཡང་གཉིས་པ་དེ་ལ། ད་རེད་བ། སེམས་ཅན་ཅིག་འདུལ་དགོས་ཀྱི་ཡོད་ན། སེམས་ཅན་ཅིག་བཏུལ་དགོས་ཀྱི་ཡོད་ན། བཏུལ་དགོས་ཀྱི་ཡོད་ན། དེ་བཏུལ་སྟངས་ཀྱི་ད་ཐབས་ཤེས་ཅིག་ཡོད་རེད་བ། ཐབས་ཤེས་ཀྱི་བྱ་བ་ཅིག་ཡོད་རེད་བ། དེ་གང་ག་རྫོགས་པར་མཁྱེན་པ་དེ་ལ་ག་ཟེར་རེད། བྱ་གྲུབ་ཡེ་ཤེས། དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་འདུག་བ། ག་ས། འགྲོ་བ་རྣམས་འདུལ་བའི་བྱ་བ་གང་ཡིན་པ་མ་ལུས་པ་མཁྱེན་པར། མ་ལུས་པ་མཛད་པར་མཁྱེན་པའི་ཡེ་ཤེས་ལ་ཟེར། བྱ་གྲུབ་ཡེ་ཤེས་བྱས། ད་ཆོས་དབྱིངས་ཡེ་ཤེས་ཟེར་ལས་སླ་པོ་རེད། སེམས་ཅན་གྱི་རྒྱུད་ཀྱི་ཨ་ནི་ཆོས་དབྱིངས་རྟོགས་པའི་ཡེ་ཤེས་དེ་ལ། ཡེ་ཤེས་དེ་ཉིད་དྲི་མ་དང་བྲལ་བ་ནི་ཆོས་དབྱིངས་ཡེ་ཤེས། ད་ང་རང་ཚོའི་རྒྱུད་ཀྱི་སེམས་ཅིག་ཡོད་རེད་བ། སེམས་ཀྱི་ཆོས་ཉིད་ཅིག་ཡོད་རེད་བ། སྟོང་ཉིད་ཅིག་འདུག་བ། སེམས་རྒྱུད་ལ་སྟོང་ཉིད་ཅིག་ཡོད་རེད་བ། འདི་ཨ་ནི་ག་ལེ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 ་བྱས་ནས་ཨ་ནི་དྲི་མ་དེ་དག་འགྲོ་དུས། སྒྲིབ་པ་དེ་དག་འགྲོ་དུས་ཨ་ནི་ག་རེ་ཟེར་ཆགས་འགྲོ་རེད། ཆོས་དབྱིངས་ཡེ་ཤེས། ཨོ་ང་རང་ཚོའི་གི་སེམས་ཀྱི་ཆོས་ཉིད་དེ། སེམས་ཀྱི་ཆོས་ཉིད་དེ། ཨོ་ད་དྲི་མ་དེ་དག་འགྲོ་དུས་ཟེར་བ། དག་པ་ན་དྲི་མ་དང་བྲལ་བ་ན་ཆོས་དབྱིངས་ཡེ་ཤེས་ཟེར་ད། ད་འདི་ཏོག་ཙམ་ག་འདྲ་ཡིན་ནའང་ད་ཏོག་ཙམ་ནོར་བ་མེད་ནོར་ཡིན་ན་མི་ཤེས་ད། ཏོག་ཙམ་ནོར་བའི་སོར་ཞིག་མེད་འགྲོ་དྲན་སོང་། ད་གང་ཅི་དེ་འདྲའི་དོན་དག་འདི་འདི་ཡོད་མཁྱེན་སོང་ཨ། དངོས་གནས་བྱས་ན་དྲི་མ་དང་བྲལ་བའི། འདི་ལ་ཏོག་ཙམ་ལྟ་ཡ་འདུག་དྲི་མ་དང་ད་ཆོས་དབྱིངས་ཟེར་དེ་སྟོང་ཉིད་རེད་བ། ད་ཡང་མེད་ན་རེད་བ། ཆོས་དབྱིངས་དེ་དང་ཨ་ནི། རེད་རེད། ད་ད་ག་ཡིན་པ་འདྲ་ཡ་ཡོད། ད་དེ་ཡིན་གྱི་ཞེས་ད་དེ་ཏོག་ཙམ་ནོར་མེད་འགྲོ་ཟེར་ང་དོགས་པ་ཞིག་འདུག་ཡིན་ན། ཆོས་དབྱིངས་ཟེར་དུས་སྒང་ལ་འདི་རེད་བ། སྟོང་ཉིད་རེད་བ། སྟོང་ཉིད་དེ་སོ་སོའི་སེམས་ཀྱི་ཆོས་ཉིད་སྟོང་ཉིད་རེད་བ། སྟོང་ཉིད་དེ་ཡ་དྲི་མ་དང་བྲལ་འགྲོ་དུས་སྒང་ལ་ཁོ་ཡེ་ཤེས་ཆགས་ཀྱི་མ་རེད་བ། མ་རེད་བ། དེ་དེ་འདྲ་ཞིག་བྲིས་ཤག་ད་དེ་དཔེ་ཆ་ནང་དེ་ཡོད་ཡིན་ས་རེད། དེ་ངས་འཕགས་པ་ལགས་ཀྱིས་འདི་ནང་གསུངས་འདུག་བ། ཆོས་དབྱིངས་ཆགས་ཀྱི་རེད། ད་དེ་ཨ་བ་རེད། ད་དེ་ཨ་གོང་དེ་དེ་སྣོན་པ་དེ་རྒྱག་དགོས་འདུག་དེ་ཏོག་ཙམ་སྣོན་པ་རྒྱག་དགོས་འདུག་ད་ང་རང་ཚོའི་སེམས་ཀྱི་ཆོས་ཉིད་སྦྱོར་བ་དེ་དཔེ་ད་སྒྲིབ་པ་དང་དག་འགྲོ་དུས་སྒང་ལ་ཆོས་དབྱིངས་ཆགས་འགྲོ། སངས་རྒྱས་འཕགས་པའི་གི་ཡིན་ནི་རེད་བ། སངས་རྒྱས་ཀྱི་རྒྱུད་ཀྱི་ཆོས་དབྱིངས་ད་ཆོས་ཀྱི་དབྱིངས་ཁ་སོ་ད་དྲི་མ་དང་བྲལ་བའི་ཆོས་ཀྱི་དབྱིངས་ཆགས་འགྲོ་རེད་བ། འོ་དེ་འདྲའི་གི་ཆོས་དབྱིངས་དེ་རྟོགས་པའི་ཡེ་ཤེས་དེ་ལ་ཨ་ནི་ག་ཟེར་རེད། ཆོས་དབྱིངས་ཡེ་ཤེས་ད་འདི་སྦྱར་བ་དང་། དེ་མ་གཏོགས་ཅིག་ཡང་ཏོག་ཙམ་འགྲིག་མི་འདུག་རྟག་པ་དང་མི་རྟག་པ་གཉིས་མཉམ་དུ་སྤྲེལ་སྤྲེལ་བཏང་འགྲོ་བྱེད་ཀྱི་འདུག་བ། ཨོ་དེ་འདྲས་རེད་ཅི་རེད་ཤག་ད་ཡེ་ཤེས་ལྔ་དེ་དེ་རེད་སོང་ཨ། ད་ཡེ་ཤེས་དང་པོ་དེ་ག་རེ་ཟེར། མེ་ལོང་ལྟ་བུའི་ཡེ་ཤེས། གཉིས་པ་དེ། མཉམ་ཉིད་ཡེ་ཤེས། གསུམ་པ་དེ། སོར་རྟོག་ཡེ་ཤེས། བཞི་པ། བྱ་གྲུབ་ཡེ་ཤེས། ལྔ་པ། ཆོས་དབྱིངས་ཡེ་ཤེས། ཨོ་ད་འགྲིག་ཤག་ད། ད་དེ་ད་ག་བཞག་ད་དེ་རིང་ད་ག་བཞག་ཤག་ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། འབྱུང་བའི་གནས་གྱུར་གསོལ་བ་འདེབས་སོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་ནད་དང་། སེམས་དཔའ་གང་ན་སུ་བཞུགས་དེ་དག་ཀུན་གྱི་མང་འགྲོ་གྱུར་ཅིག་མ་ལོང་ལོག་པའི་འགྱུར་བའི་བདེན་པ། འཁོར་བའི་ནག་ཕྱོགས་སུ་སྐྱེས་སུ་ངེས་ཏེ། བསམ་སྦྱོར་ངན་པའི་སྤྱོད་པ་མ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག